ཤེས་ཀྱི་ཚོགས་རྫོགས་སོ། འཆི་བ་ཆོས་སྐུར་སྐྱེལ་བ་ལམ་ཁྱེར། འདི་ལྟར་བསྒོམས་པས། ད་སྦྱང་གཞི་སྦྱོང་བྱེད་དེ་ངོ་སྤྲོད་འདྲ་གི་བྱུང་ན་འདུག་བ། འདི་ལྟར་བསྒོམས་པས་སྦྱང་གཞི་ལ། གཞི་ནས་འཆི་བ་ལ་འོད་གསལ་མངོན་དུ་བྱས་པ་དེ་ཕུང་སོགས་རིམ་གྱིས་ཐིམ་ཞིང་ཟེར། ས་ཆུ་ལ་སོགས་པ་རིམ་པ་བཞིན་དུ་ཐིམ་ཞིང་། ལུས་ཀྱི་རླུང་དང་དྲོད་སོགས་སྟོད་སྨད་དུ་རིམ་གྱིས་བསྡུས་ནས་སྙིང་གའི་མི་ཤིགས་པ་ལ་ཐིམ་ཞིང་། སྣང་མཆེད་ཐོབ་གསུམ་རིམ་གྱིས་བརྒྱུད་ནས་ཉེར་ཐོབ་རྒྱལ་བའི་ས་ལ་ཐིམ་ནས་ཐིམ་པའི་འོད་གསལ་མངོན་དུ་བྱས་པ་ལ་ཆོས་མཐུན་ཟེར། ད་གཞི་ལམ་འབྲས་གསུམ་རྣམ་པ་མཐུན་པར་སྦྱོང་བ་ཡིན་ཙང་། གཞི་ལ་འདི་ནི་ཐ་མལ་པ་རིམ་གྱིས་འཆི་བ་དང་འདི་ཉིད་ད་ལྟའི་འདི་དམིགས་པ་བྱས་པ་ནི་མཐུན་པ་རེད། དེ་ནི་འདྲ་བ་འདྲ་བ། ལམ་གྱི་དུས་སུ་ཕྱིའི་རྐྱེན་ཕྱག་རྒྱ་དང་མཉམ་པར་སྦྱར་བ་དང་ནང་གི་རྐྱེན་སྙིང་གའི་སྡུད་རིམ་ཁྱད་པར་ཅན་ལ་སོགས་བསྟེན་ནས། རླུང་ཐམས་ཅད་གོང་ཐོབ་ཀྱི་སྙིང་གའི་མི་ཤིགས་པ་ལ་བསྡུས་ནས་ཟེར། སེམས་དཔའི་འོད་གསལ་མཐར་ཐུག་གི་སྐབས་སུ། ཕྱི་ལུས་ཇི་ལྟ་བ་བཞིན་རླུང་མ་ལུས་པའི་སྙིང་གའི་མི་ཤིགས་པ་ལ་བསྡུས་ནས། ལྷན་སྐྱེས་ཀྱི་བདེ་བས་སྟོང་ཉིད་རྒྱུན་ཆད་དུ་རྟོགས་པ་དཔེ་ཡི་འོད་གསལ་གྱི་སྐབས་སུ། སེམས་དཔའི་འོད་གསལ་སྐབས་སུ་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་བ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་བཞག་གི་དུས་རིམ་པ་བཞིན་དོན་གྱི་འོད་གསལ་ག་མ་གཏོགས་ཡོང་མ་རེད། དེ་ནི་བདེ་བས་སྟོང་ཉིད་རྒྱུན་ཆད་དུ་རྟོགས་པའི་སེམས་དཔའི་འོད་གསལ་མཐར་ཐུག་གི་སྐབས་སུ། ནམ་མཁའ་ཙམ་གྱི་གཉིས་སྣང་ཡོད་པ་ཡང་དག་ནང་ལྟའི་སྣང་བ་དེ་ཡང་དུས་ནས་ནང་དག་ནས་དེ་ནི། དག་ནས། དག་ནས། དག་ནས་དག་ནས་འདི་བྱེད་པ་དང་། དོན་གྱི་འོད་གསལ་གྱི་སྐབས་སུ། སེམས་དཔའི་འོད་གསལ་གྱི་ནང་ལྟའི་གཉིས་སྣང་འདུས་པ་ཡང་དག་ནས། དཔེ་དེ་ནི་དོན་གྱི་ཚུལ་ལྟ་བུའི་འོད་གསལ་དེ་དང་། དོན་གྱི་འོད་གསལ་གྱི་སྐབས་སུ་སྟོང་ཉིད་ལ་གཉིས་སྣང་ནུབ་པ་དང་ཆོས་མཐུན་ཞིང་དེ་དག་སྐྱེ་བའི་དགེ་རྩ་སྨིན། ད་ལམ་དུས་ཀྱི་སེམས་དཔའི་འོད་གསལ་དང་རིམ་པ་བཞིན་དོན་གྱི་འོད་གསལ་རྒྱུད་ལ་སྐྱེ་བའི་དགེ་རྩ་སྨིན་པར་བྱས། འབྲས་དུས་ཀྱི་གཉིས་སྣང་མཐའ་དག་དང་བྲལ་བའི་བདེ་བའི་ཚུལ་ཆོས་སྐུ་དང་རྣམ་པར་མཐུན་ཞིང་དེ་ལ་ང་རྒྱལ་ཞེན་ནས་བསྒོམས་པས། ད་དེ་ཆོས་དངོས་དེ་ངོ་བོ་ཉིད་མ་ང་རྒྱལ་བསྒོམས་པས་འབྲས་བུ་ལམ་བྱེད་དུ་འགྱུར། དེ་ལྟར་སྣང་བ་དེ་དག་ཆོས་སྐུ་ལམ། འཆི་བ་ཆོས་སྐུ་ལམ་ཡིན། ད་དེ་ནས་ལོངས་སྐུ་བྱ་བ་དེ་ནི་དེ་ནས་གཟུགས་སྐུའི་ངང་དུ་བསྡད་ན། ད་གིན་ང་ནི་ཁ་སང་ཞུས་ཡིན་པ། མཉམ་བཞག་རུ་མ་བྱས་གོང་ལ། དེ་ཆོས་སྐུར་མཉམ་ཆོས་སྐུར་འབད། ཆོས་སྐུ་བདེ་བ་ཆེན་པོའི་དབྱིངས་སུ་ཞུགས། དེ་ནས་ཆོས་སྐུ་ལ་གཟུགས་སྐུ་ལ་ཆོས་སྐུ་ལ་གཟུགས་སྐུར་ལྡང་བར་བྱ་བ་ནི་འཕེན་པ་དེ་སྔོན་བཏང་སྟེ། ནས་ཞོགས་ཀས་སྔ་པོ་ལངས་དགོས་ཟེར་འཕེན་པ་སྔོན་བཏང་བ་དེ་དཔེ་ཞུས་ཡིན་པ་དེ་ནང་བཞིན་རེད། ད་ང་ཚོ་ལ་མཉམ་བཞག་བརྟན་པོ་གི་མེད་པ་ཡིན་ཙང་ཁུ་ཚུར་དང་བསམ་བཏང་ན་འགྲིག་གི་མ་རེད། དངོས་གནས་བོད་མཉམ་པར་བཞག་མཁན་ཅིག་ན། མཉམ་བཞག་བརྟན་པོ་ཡོད་མཁན་ཅིག་ན་མཉམ་པར་མ་བཞག་གོང་ལ་དོན་དུ་མཉམ་པར་ཆོས་སྐུ་ལ་མཉམ་པར་བཞག་དེ་ལས་འོད་གསལ་ལ་དང་གཟུགས་སྐུ་དང་ཅིག་འཕེན་པ་དེ་སྔོན་བཏང་། དེ་ལྟར་ན་ད་འཕེན་པ་བཏང་ནས་དེ་གཟུགས་སྐུ་དང་ཅིག་འཕེན་པ་བཏང་ནས། ཆོས་སྐུ་ལ་བསྡད་ན། སངས་རྒྱས་ཀྱི་ཡེ་ཤེས་ཆོས་སྐུས་སེམས་ཅན་གྱི་དོན་མཛད་དང་མཛད་ཀྱི་རེད། སེམས་ཅན་དོན་དངོས་སུ་བྱ་ཐུབ་མ་རེད་བ། གཞི་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་སྒང་ལ་ཆོས་སྐུ་གཟུགས་སྐུ་བསྒྲུབ་བྱ་གཙོ་བོ་རེད་བ། གཟུགས་སྐུ་བསྒྲུབ་བྱ་གཙོ་བོར་མ་བྱས་ཆོས་སྐུ། གཙོ་བོ་ཆོས་གཟུགས་སྐུ་གཉིས་ཀྱི་ནང་གཟུགས་སྐུ་བསྒྲུབ་བྱ་གཙོ་བོ་རེད། འདི་གང་ཡིན་ཟེར་ན། སེམས་ཅན་དོན་མཛད་མཁན་གཟུགས་སྐུས་མཛད་པ་རེད་བ། ཆོས་སྐུས་བརྒྱུད་ནས་མ་གཏོགས་ཅིག་དངོས་མཛད་ཡོད་མ་རེད། དངོས་སུ་དོན་མཛད་མཁན་གཟུགས་སྐུས་མཛད་པ་ཡིན་ཙང་། གཟུགས་སྐུ་བསྒྲུབ་བྱ་གཙོ་བོ་རེད། སོ་ཐར་སྔགས་ཀྱི་སྐབས་སུ་གཟུགས་སྐུ་བསྒྲུབ་བྱ་གཙོ་བོ་བྱས་ནས། ག་ཅི་ཞུ་ན། གལ་ཏེ་སྟོང་པ་ཐབས་ནི་དེ་ཚེ་སངས་རྒྱས་ཉིད་མི་འགྱུར་ཟེར་ནས། སྟོང་པ་རྐྱང་རྐྱང་སྒོམ་པ་དེ་ཚེ་གི་གཟུགས་སྐུ་འགྱུར་ཐུབ་མ་ཡང་འགྲུབ་མི་ཐུབ་པ་ཡིན་ཙང་འགྲིག་གི་ཡོད་མ་རེད། ད་དེ་ལྟར་སྣང་བ་དེ་གཟུགས་སྐུ་དང་མཉམ་འཕེན་པ་དང་ནི་དེ་ལྟར་སྣང་བ་ཐམས་ཅད་འོད་གསལ་སྟོང་པ་ཉིད་དེའི་ངང་ལས། ཡང་རང་གི་སེམས་སྐད་ཅིག་གིས་པའི་ནམ་མཁའ་སྤྲིན་མེད་ལ་གློ་བུར་དུ་པའི་སྤྲིན་གློ་བུར་དུ་ཐོལ་གྱིས་བྱུང་བ་ནང་བཞིན་བྱས་ནས། ངོ་བོ་རང་གསལ་བདེ་སྟོང་གཉིས་སུ་མེད་པའི་ཆོས་ཀྱི་སྐུ་དེ་ཉིད་ཡིན་པ་ལ། རྣམ་པ་པའི་ནམ་མཁའ་དཀར་ལམ་མེ་ལ་མདངས་ཅན་ཤིན་ཏུ་ཕྲ་བ་སྤུ་རྩེ་བྲིས་པ་ལྟ་བུ་ཞིག་པའི་ནམ་མཁའ་ལ་ཐུར་དུ་དཀར་ལ་པའི་བྱུང་སོང་བསམ་མེད་པ་ཞིག་ནི་མེད་པ་ཞིག་དེ་ལ་འབྲས་དུས་ཀྱི་རླུང་སེམས་ཙམ་ལ་གྲུབ་པའི་ལོངས་སྤྱོད་རྫོགས་པ་ངེས་པ་ལྔ་ལྡན་གྱི་ལོངས་སྤྱོད་རྫོགས་པའི་སྐུ་དངོས་དེ་ངའོ་སྙམ་པའི་ལོངས་སྐུའི་ང་རྒྱལ་དུ་བྱུང་། དང་བར་དོ་ལོངས་སྐུ་རྒྱལ་ལམ་ཁྱེར་རུ། འདིའི་ནང་ད་གཞི་ལམ་འབྲས་གསུམ་དེ་སྦྱོང་བརྡར་ད་ག་ནང་ལས་བདག་བསྐྱེད་ནང་ལ་འདུག་ག་འདི་དེ་འདྲའི་བར་དོ་དེ་གཞི་ལ་ཟིན་འདི་དུ་ཟིན་འདི་ཁ་སང་ངས་ད་ཆུ་ཚོད་ཞུ་ཚར་མ་རེད། ནང་ད་ཤིན་ཏུ་ཕྲ་བ་ནི་གཞི་ལ་བར་དོའི་ལུས་ངག་བར་དོའི་ལུས་གང་ལས་གྲུབ་པའི་གཞི་སྲོག་འཛིན་ཤིན་ཏུ་ཕྲ་བ་དང་། བར་དོ་དེ་ལ་རགས་པ་ལུས་ཡོད་མ་རེད་བ། རགས་པ་ལུས་ཡོད་མ་རེད། ཕྲ་བའི་ལུས། སྲོག་ཤིན་ཏུ་ཕྲ་བའི་སྲོག་འཛིན་གྱི་རླུང་དེ་ཡིད་ལུས་ཙམ་ཞིག་མ་གཏོགས་ཡོད་མ་རེད། ཡིད་ལུས་ཙམ་ཞིག་མ་གཏོགས་བར་དོའི་ལུས་ལུས་རགས་པ་ཡོད་མ་རེད། དེ་ཙམ་ནང་ད་ཤིན་ཏུ་ཕྲ་བ་དེ། གཞི་དུས་ད་གཞི་ཡི་བར་དོ་བྱས། ལམ་གྱི་གཞི་ཡི་བར་དོ་བྱས། ལམ་གྱི་སྒྱུ་ལུས་བྱས། འབྲས་བུའི་ལོངས་སྐུ་བྱས། དེ་གསུམ་པོ་དེ་གཞི་ལམ་འབྲས་གསུམ་ཚུགས་ཟེར། སྦྱང་གཞི་གཞི་ཡི་སྦྱང་གཞི་དེ་གཞི་ཡི་བར་དོ་དེ་རེད། དེ་ན་གཞི་དང་འབྲས་ལམ་དང་འབྲས་བུ་གཉིས་རྣམ་པ་མཐུན་པ་དང་གཞི་ལ་བར་ཐ་མལ་པའི་བར་དོ་གྲུབ་པའི་སྒང་ལ། ལུས་པའི་རླུང་སེམས་རགས་པ་ཐམས་ཅད་འགགས་ནས། ཤིན་ཏུ་ཕྲ་བའི་སྲོག་འཛིན་གྱི་རླུང་ཙམ་ལ་བརྟེན་ནས་ཡིད་ལུས་ཙམ་ཞིག་འགྲོ་བ་མ་གཏོགས་ཡོད་མ་རེད། ཁོ་རང་ལ་ད་ཅི་འབྱུང་བཞི་འབྱུང་བཞི་ནང་བཞིན་ཡོད་རྒྱུ་ཡོད་རེད། དེ་ནི། ཐ་མལ་གྱི་ལུས་རགས་པ་དེ་ཡོད་མ་རེད། ཡིད་ལུས་ཙམ་ཞིག་མ་གཏོགས་མེད་པ་ཡིན་ཙང་བར་དོའི་ལུས་གང་ལས་གྲུབ་པའི་གཞི་སྲོག་འཛིན་ཤིན་ཏུ་ཕྲ་བ་དེས་མཚོན། ནང་ད་ཤིན་ཏུ་ཕྲ་བ་དེ་བར་དོའི་ལུས་ཤིན་ཏུ་ཕྲ་བ་དེས་མཚོན། བར་དོའི་ལུས་རགས་པ་བར་དོ་བ་དེ་ལ་ལུས་རགས་པ་མེད་པ་ཕྲ་བའི་ལུས་ཡིན་པ་དེས་མཚོན། ཡིད་ལུས་ཙམ་ཡིན་པ་དེས་མཚོན། ལམ་དང་འབྲས་བུའི། ལམ་དང་འབྲས་བུའི་ལོངས་སྐུ་གྲུབ་བྱེད་སྲོག་འཛིན་ལ་མཚོན་ཟེར། ལམ་གྱི་དུས་སུ། སྒྱུ་ལུས་གང་ལ་ལྡང་ཡང་ལྡང་ཡག་གི་སྒྲུབ་གཞི། སྒྱུ་མའི་སྐུར་འགྲོ་ཡག་གི་སྒྲུབ་གཞི་སྲོག་འཛིན་རླུང་འོད་ཟེར་ལྔ་པ་དེས་མཚོན། འབྲས་བུའི་སྐབས་སུ་ཡང་དེ་ནི་འབྲས་བུ་སངས་རྒྱས་སོགས་ལོངས་སྐུ། སངས་རྒྱས་ཀྱི་བའི་སྐུ་ལོངས་སྐུ་སྒྲུབ་གཞི། སྲོག་འཛིན་རླུང་། ད་འདི་རེད་བ། ད་སློབ་པ་དེ་ཡི་དོན་གྱི་འོད་གསལ་ལས། འོད་གསལ་སྐད་ཅིག་གཉིས་པ་དེ་ལ་འོད་གསལ་གྱི་སེམས་ཀྱི་ལྷན་ཅིག་བྱེད་རྐྱེན་དང་འོད་གསལ་གྱི་སེམས་བཞོན་པར་གྱུར་རླུང་གི་ཉེར་ལེན་བྱས་པ་ལ་བརྟེན་ནས། དེ་ནས་ཟུང་འཇུག་མི་སློབ་པའི་ཟུང་འཇུག་སྐོར་ལ་གཞན་ཡང་སྦྱོར་དང་། དེ་འདྲའི་དེ་ནི་སྒྲུབ་གཞི་སྲོག་འཛིན་དུ་མཐུན། ཁ་དོག་དཀར་བ་ནི་བར་དོ་དང་ལམ་འབྲས་ཀྱི་ལོངས་སྐུ་སྒྲུབ་གཞི་སྲོག་འཛིན་རང་དབང་གི་ཁ་དོག་དཀར་བ་མཚོན། རང་དབང་གི་ཁ་དོག་ཟེར་ཏེ་སྲོག་འཛིན་གྱི་རླུང་དེ་ཁ་དོག་དཀར་པོ་ཡོད་རེད། རླུང་སོ་སོ་ལ་འདི་ནི་ཁ་དོག་སོ་སོ་མི་འདྲ་ཡོད་རེད། སྲོག་འཛིན་གྱི་རླུང་དེ་རང་དབང་བ་ཁ་དོག་ཟེར་ཁོ་རང་གི་རང་དབང་བ་ཁ་དོག་ཟེར་ཏེ་ཁོ་རང་གི་རང་མདོག་དེ་ཟེར་རེད། ཁོ་རང་གི་རང་མདོག་དེ་དཀར་པོ་ཡིན་པར་སྟོན། ད་ཁ་དོག་དཀར་བར་བྱེད་པ་དེ་དེ་ནི་ལམ་དང་ལམ་གྱི་དུས་དང་། ལམ་དུས་ཀྱི་སྒྱུ་ལུས་ཀྱི་སྒྲུབ་གཞི་དང་། འབྲས་དུས་ཀྱི་གཟུགས་སྐུ་པའི་དག་པ་སྒྱུ་ལུས་ཀྱི་སྒྲུབ་གཞི། གང་ཟེར་གྱི་ཡིན་པ་དེ་རླུང་དེ་ཁོ་རང་གི་རང་མདོག་དཀར་པོ་ཡིན་པ་དེ་སྟོན། དེ་ནམ་མཁའ་ལ་ཕྱོགས་གསུམ་ཡོད་པ་དེ་གཞི་ལ་བྱས་ན་བར་དོ་བའི་ལུས་ངག་ཡིད་གསུམ་མཚོན། གཞི་དུས་ལ་བྱས་ན་བར་དོ་ལ་ལུས་ངག་ཡིད་གསུམ་ཡོད་དང་། བར་དོ་ལ་ཕྲ་བའི་ལུས་དང་ངག་དང་ཡིད་གསུམ་ཡོད་དང་བར་དོའི་ལུས་ངག་ཡིད་གསུམ་མཚོན། ལམ་ལ་བྱས་ན་ལམ་དུས་ཀྱི་བའི་སྒྱུ་ལུས་པའི་སྐུ་གསུང་ཐུགས་གསུམ་དང་། འབྲས་བུ་ལ་བྱས་ན་ལོངས་སྐུའི་སྐུ་གསུང་ཐུགས་གསུམ། འབྲས་བུ་ལ་ཟུང་འཇུག་དང་པོ་མངོན་ཟུང་འཇུག་དང་པོ་མངོན་པ་དེའི་སྐུ་གསུང་ཐུགས་གསུམ་མཚོན་བྱེད། ནམ་མཁའ་ལ་ཕྱོགས་གསུམ་ཡོད་པ་དེ། ད་བར་དོའི་ལུས་ངག་ཡིད་གསུམ། སྒྱུ་ལུས་པ་དང་ཟུང་འཇུག་པའི་སྐུ་གསུང་ཐུགས་གསུམ་དེ་མཚོན། དམར་བའི་མདངས་ཀྱིས་དཀར་ལ་དམར་མདངས་ཆགས་ཡོད་ལ་དམར་མདངས་དེ་བར་དོ་བ་ཆགས་པས་བཅིངས་པ་དང་ལམ་འབྲས་ཀྱི་ལོངས་སྐུ་གྱི་ཐུགས་རྒྱུད་བདེ་བ་ཅན་པས་བཅིངས་པ་མཚོན་ཞིང་། བར་དོ་བ་ཆགས་པས་བཅིངས་པ་ཟེར་ན་བར་དོ་བའི་སེམས་ཅན་དེ་མངལ་དུ་སྐྱེ་བ་ལེན་པ་གང་ལ་ཕ་ལ་ཆགས་ཤིང་མ་ལ་སྡང་བ་འདྲ་བ། མ་ལ་ཆགས་ཤིང་ཕ་ལ་སྡང་བ་འདྲ་བ་དེ་གི་ཆགས་སྡང་གི་ཀུན་ནས་བསླངས་ཏེ་ཆེ་ཆུང་ཅན་འཇུག་ཡ་ཆོག་ད་ཚོ་སྐྱེ་མི་ཤེས་པ་དང་ཟེར་ནི་ཁྱིམ་གྱི་རེད། དེ་འདྲ་གི་བར་དོ་བ་དང་སྐྱེ་གནས་ཚུལ་ཕྱིན་པ་གང་དེ་ནི། ཕ་མ་མཐོང་བ་གང་དེ་ནི་ཕ་ལ་ཆགས་ཤིང་མ་ལ་སྡང་བ་དང་མ་ལ་ཆགས་ཤིང་ཕ་ལ་སྡང་བ་དང་དེ་འདྲའི་དབང་གིས་བུ་དང་བུ་མོ་སྐྱེ་བ་འགྲོ་ཞེས་དེ་འདྲ་གི་ཆགས་སྡང་གི་དབང་པོ་རགས་པ་ཞིག་གི་དབང་གིས་དེ་ནི་དེའི་རྐྱེན་གྱིས་ཁོང་ཁྲོར་ཟ། དེའི་རྐྱེན་གྱིས་དེ་ནི་ཆེ་ཆུང་ཟེར་བར་དོ་བ་ལ་ཆེ་ཆུང་ཅེས་བྱ་བ་དེ་ནས་འགག་ནས་ལམ་སང་ད་ལུགས་འབྱུང་གི་ཐོབ་བྱེད་སྣང་གསུམ་ལུགས་ལྡོག་གི་ལུགས་འབྱུང་གི་སྣང་མཆེད་ཐོབ་གསུམ་ལུགས་ལྡོག་གི་ཐོབ་བྱེད་སྣང་གསུམ་ཅེས་གོ་རིམ་འདྲ་མི་འདྲ་མང་པོ་ཡོད་དེ་དུ་བཤད་ན་རྙོག་དྲ་རེད། གཞན་མ་དང་ཟེར་ན་ཁྱིམ་གྱི་རེད། ཐ་མལ་པ་འཆི་བའི་སྒང་ལ་མ་བྱས་ན་ལུགས་འབྱུང་གི་སྣང་མཆེད་ཐོབ་གསུམ་མ་ཤར་རོ། དེ་ནས་ཤི་ནས་པའི་འཆི་བ་འོད་གསལ་ལ་ལངས་བྱས་བར་དོ་འགྲོ་དུས་ཡང་ལུགས་ལྡོག་གི་ཐོབ་བྱེད་སྣང་གསུམ་ཅེས་ལུགས་ལྡོག་གི་ཉེར་ཐོབ་གྲུབ་པ་དེ་ཉིད་དུ་བར་དོ་གསང་མཐའི་མཐོ་དམན་བཞིན་དུ་བྱས་ནས་གྲུབ་འགྲོ་རེད། བར་དོ་དུ་པའི་སང་། བར་ལ་དོ་ལ་ལྟོ་ལ་བཀྱག་གམ་དེ་ནས་གཅིག་ལུགས་ན་ཕིག་ལམ་སང་བཀྱག་ཡོང་བར་གསང་མཐའི་མཐོ་དམན་ནང་བཞིན་ལམ་སང་དེ་ནས་པའི་ལུགས་ལྡོག་གི་ཉེར་ཐོབ་གྲུབ་པ་དང་འདྲ་འདྲ་ལ་བར་དོ་དུ་གྲུབ་ཡོང་བ་རེད། བར་དོ་གྲུབ། ལམ་སང་རྣམ་ཤེས་ཕྱི་རོལ་ཐོན་ནས་བར་དོ་གྲུབ་ཡོང་བ་རེད། བར་དོ་གྲུབ། དེ་ནས་ལུགས་ལྡོག་གི་མཆེད་པ་དང་། འདི་ན་སྣང་བ་དེ་ཚོ་ཤར་ཡོང་བ་རེད། ཡང་བར་དོ་བ་དེ་ཕ་མའི་མངལ་དུ་ཉིང་མཚམས་སྦྱར་བྱས་པ་མངལ་དུ་ཞུགས་པ་ན་ཡང་ལུགས་འབྱུང་གི་ཐོབ་བྱེད་སྣང་གསུམ་ན་ཡང་དེ་ནས་ཡང་སྐྱེ་སྲིད་ཉིང་མཚམས་སྐྱེ་མ་ཐག་ཏུ་ཉིང་མཚམས་སྦྱར་མ་ཐག་ཏུ་ལ་ལུགས་ལྡོག་གི་ཐོབ་བྱེད་སྣང་གསུམ་དང་ལྡན་ཏེ་ལུགས་འབྱུང་ལུགས་ལྡོག་ཐོབ་བྱེད་སྣང་གསུམ་བརྗོད་རེད། ད་ཚོད་ཐམས་ཅད་གཞན་མ་ཟེར་ན་རིམ་པས་རིམ་པས་ཟེར་ན་ཁྱིམ་གྱི་རང་འདི་བཤད་ནས་རྙོག་དྲ་རྒྱུ་མ་གཏོགས་ཀྱི་ཡོང་མི་འདུག་བར་དོའི་ལུས་དེ་ཤིན་ཏུ་ཕྲ་བ་རེད་བ། དེ་ནི་སྔོན་དུས་སེམས་ཅན་ཆོས་ཚོགས་ཅི་ནས་འཆི་བའི་སྔོན་འགྲོ་དུ་སྐྱེ་བའི་སྐད་ཅིག་ཕན་ཚུན་དུ་རིང་དུས་ལྷག་མེད་དག་པ་ལས་ཀྱི་རྫུ་འཕྲུལ་ཞིག་ལ་དབང་པོ་ཀུན་དང་ཐོགས་མེད་དུ་མེ་ཏོག་དེ་ནས་དྲི་ཟ་བ་ཟེར་ཟེར་རོ། དེ་མེ་ཏོག་ཟེར་དུས་དུས་མཐའ་འོག་མའི་ལུགས་བཤད་པ་དེ་མ་གཏོགས། དུས་མཐའ་གོང་མའི་ལུགས་ལ་བར་དོ་དེ་ཡང་འདིར་འགྱུར་བ་ཡོད་ཟེར་རོ། ངན་འགྲོའི་བར་དོ་གྲུབ་ནས་ཡང་དགེ་བ་ལ་སོགས་སྟོབས་ཆེན་པའི་ཤུགས་ནི་ལྡན་ངེས་སུ་དགེ་བ་སྟོབས་ཆེན་བྱས་ན་ངན་འགྲོའི་བར་དོ་གྲུབ་ཚར་ཡིན་ན་ཡང་བདེ་འགྲོ་ལ་འགྱུར་ཐུབ་པ་འདྲ་བ་འགྱུར་རྒྱུ་ཡོད་ཟེར། འོ་དེ་དེ་དག་གང་དུ་སྐྱེ་འགྱུར་གྱི་པའི་ཞེས་ཡོད་ཅིང་གང་དུ་སྐྱེ་འགྱུར་གྱི་ཞེས་ཡོད་ཅིང་དབང་པོ་ཀུན་ཚང་བ། ཕ་མའི་མངལ་དང་ལ་སོགས་པ་དེ་འདྲ་དང་མ་གཏོགས་གཞན་གང་ལ་ཐོགས་པ་མེད་པ། འོ་དེ་འདྲ་འདི་རུ། བར་དོ་བ་ནང་ཕན་ཚུན་མ་གཏོགས་འཇིག་དང་། ལྷ་ཡི་མིག་ཐོབ་པ་དེ་མ་གཏོགས་གཞན་སུ་གང་མི་མཐོང་ངེས། འོ་དེ་ནི། དེ། འོ་འདི་ཅི་རེད། རིགས་མཐུན་ལྷ་མིག་དག་པའི་དང་སྦྱར་རོ། ད་དེ་ལས་དེ་འདྲའི་ལམ་དང་འབྲས་བུའི་ད། བར་དོ་ཕྱིའི་བར་དོའི་གནས་ལུགས་ལས་ཀྱི་ཞུ་བ་ཅིག་ད་ག་འདྲ་ཅིག་ཞུ་ད། དེ་ཡིན་ལ་ད། དེ་ཐུགས་རྗེ་བདེ་བ་ཅན་བར་དོ་བ་ཁྱད་པར་ཅན་པ་བཙུན་པ་དང་། ལམ་དང་འབྲས་བུའི་གནས་སྐབས་སུ་དེ་ནི་ལོངས་སྐུ། ལམ་དུས་ཀྱི་ལོངས་སྐུ་དང་འབྲས་དུས་ཀྱི་ལོངས་སྐུ་གཉིས་ལ་ཐུགས་རྒྱུད་བདེ་བ་ཆེན་པོའི་གཤིས་ཀྱིས་གང་མཚོན་བྱེད། བར་དུ་ཁ་དོག་དམར་པོ་བྱས་པ་དེ། དེ་ནི་གཞི་ལ་བར་དོ་ཆགས་པས་བཅིངས་པ་དང་ལམ་དང་འབྲས་བུའི་དུས་སུ་ལོངས་སྐུ་གཉིས་པོ་དེ་ཐུགས་རྒྱུད་བདེ་བ་ཆེན་པོའི་རང་བཞིན་དུ་སོང་བ་གཉིས་པོ་དེ་མཚོན་པར་བྱེད། དེ་ལྟར་གོམས་པས་གཞི་ཡི་བར་དོ་འབྱོངས། ལམ་གྱི་སྒྱུ་ལུས་གྲུབ་པའི་ཞིང་སར་སྨིན། སྦྱང་གཞི་དེ་གཞི་ཡི་བར་དོ་འབྱོངས། སྦྱོང་བྱེད་ལམ་གྱི་ལམ་དུས་ཀྱི་ལོངས་སྐུ་དེ་རེད། ལམ་དུས་ཀྱི་སྒྱུ་ལུས་འགྲུབ་པའི་ཞིང་སར་སྨིན། འབྲས་དུས་ཀྱི་པས་ཀྱང་འབྲས་བུ་མཐར་ཐུག་གི་ལོངས་སྐུ་འབྲས་བུ་ལོངས་སྐུ་འགྲུབ་པའི་ནུས་པ་འབྱུང་། ན་ཇི་ལྟར། བར་དོ་ལོངས་སྐུ་ཅན་ལམ་དུས་དེ་སོང་། ད་དེ་འདི་ཁ་ཚ་བཤད་པའི་རྒྱ་བཤད་ནི་མི་འདུག་གསུམ་པ་འགལ་རྐྱེན་འགོག་པ་སྲུང་མ་འཁོར་ལོ་བསྒོམ་པ་ནི། འོ་འདི་ནི། ཉེ་བར་སྲུང་བའི་འཁོར་ལོ་བསྒོམ་པ་ནི་ད་འདི། ཉེ་བར་སྲུང་བའི་འཁོར་ལོ་བསྒོམ་པ་སྲུང་འཁོར་བསྒོམ་པ་ནི་རང་ཧེ་རུ་ཀ་ང་རྒྱལ་གྱི་སྙིམ་པ་ཐེབས་གསུམ་གྱི་སྲུང་འཁོར་ལྟར་བྱས་རང་ནམ་མཁའ་ནང་ལྟར་ནང་ལྟར་ད་འདི་ད་གིན་བྱུང་ནི་གསལ་པོ་འདུག་པ། རང་ཧེ་རུ་ཀ་ང་རྒྱལ་གྱི་སྙིམ་པ་ཐེབས་སྲིན་ཐུན་ཚུགས་ཀྱི་སེ་གོལ་གཏོགས་ཤིང་རང་ནམ་མཁར་ནང་ལྟའི་རྣམ་པར་གནས་པ་ལས་ཧེ་རུ་ཀ་ཞི་བྱེད་ཕྱག་གཉིས་པའི་རྣམ་པར་ཆད་དེ། དེར་སེ་གོལ་གཏོགས་ཤིང་སྔགས་བརྗོད་པར་བསམ་ལ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བྷྱ། ཤར་དུ་སྔགས་ཀྱི་ཁ་དོག་ཨོཾ་གེ་ཡ་ནི་གེ་ནོ། བྱང་དུ་སྔགས་ཀྱི་ཁ་དོག་ཨོཾ་གེ་ཡ་ནི་གེ་ནོ། ནུབ་ཏུ་སྔགས་ཀྱི་ཁ་དོག་ཨོཾ་ཨ་ན་ཡ་བི་ཡ་ལ་ཧཱུྃ་བྷྱ། ལྷོར་སྔགས་ཀྱི་ཁ་དོག་གསལ་བར་གྱུར། སྔགས་དེ་རྣམས་རང་རང་ཁ་དོག་ཅིག་འོད་ཟེར་སྟེང་དུ་འོད་ཟེར་དུ་འཛིན་པའི་གཟུགས་ཅན། སྔགས་འོད་ཟེར་གྱི་འོད་ཟེར་ཤར་ནས་བྱང་ནས་ནུབ་ནས་ལྷོ་ཟེར་སྣ་ཚོགས་ཇི་ལྟ་བ་དུ་ཐམས་ཅད་པའི་སྲིད་སྲིད་ཐུགས་ལ་ཁྱབ་པར་གྱུར། ར་བ་འགྲོ་ནི་ཧཱུྃ་སྣ་ཚོགས་ལྟ་བ་ཧཱུྃ་ཟེར་ཧཱུྃ་ཟེར་ཟེར་སྲིད་སྲིད་དུ་འོད་ཟེར་སྣ་ཚོགས་ལྡན་ནས་ཤིན་ཏུ་གྱུར། སྣ་ཚོགས་ཀྱི་ཧཱུྃ་ལས་ཕྱིར་ཧཱུྃ་འོད་ཟེར་ལས་ཕྱི་རོལ་དུ་ནི་ལོག་པར་ནི་རྒྱས་པ་རྡོ་རྗེ་དང་རྣམ་པ་ཡི་མདའ་ཡི་དྲ་བ་དེའི་འོག་ཏུ་རྡོ་རྗེ་གུར་ལ་ཀུན་ཀྱང་ར་བ་རྡོ་རྗེ་བླ་རེ་ན་བ་ཚང་མ་ཚོམ་བུ་ཅི་ཕྱི་རོལ་རྡོ་རྗེ་མེ་ཡི་དུས་ཀྱི་མེ་ཏོག་གི་བསྐོར་བར་གྱུར། ཨོཾ་མེ་ནི་མེ་ཏོག་པ་མེ་ཏོག་པ་ན། ཨོཾ་མེ་ཏོག་པ་ཀ་ལ་ཧཱུྃ་པ། ཨོཾ་མེ་ཏོག་པད་ལ་ཧཱུྃ་པ། ཨོཾ་མེ་ཏོག་བི་ཏུ་ལ་ཧཱུྃ་པ། ཨོཾ་མེ་ཏོག་ཙཱ་འདྲ་ཙཱ། ཨོཾ་མེ་ཏོག་ལ་ཛོ་ལ་ཨ་ན་ལ་ཧཱུྃ་ཞེས། དེ་ནས་འོག་གཞི་ནས་མེ་དཔུང་བར་རིམ་པ་བཞིན། ནས་བྱིན་གྱིས་བརླབས་ཡིན་པ་འདྲ་སྟེ་བར་གྱི་ཡིན་དུ་གོ་བ་འདྲ། བརླབས་པར། སྔར་བཞིན་བརླབས་ཡིན་པ་རེད། སྔར་བཞིན་དེ་ཡི་པར་གོ་བདེ་བ་ཡིན། སྔར་བཞིན་སེ་གོལ་བཏབ་ལ། ཨོཾ་སུམྦྷ་ནི་པར་གོ་བ་ཡིན་ན་པར་བྱ་དུས་མ་ཐེབས་ནི་འདི་ན་སྟོང་པ་བཞག་ཞི་མོ་ཚོ་གང་འདྲ་བྱེད་མི་འདུག་དེ་པར་མ་ཐེབས་འདུག་མི་འདུག་གཅིག་པ་རེད། དེ་ནི་ཚོ་ཐིག་རྒྱག་ཞིག་ང་ལ་གཅིག་པ་རེད་འདུག་རེད། དེ་མེ་དཔུང་བར་རིམ་པ་བཞིན་བྱིན་གྱིས་བརླབས་རེད། ད་དེ་གོ་བ་དེ་བྱས་རིམ་པ་བཞིན་བྱིན་གྱིས་བརླབས། སྔར་བཞིན་སེ་གོལ་བཏབ་ལ་བྱ་སྟེ་ཡི་གེ་དེ་གོ་བ་དེ་བྱས་རེད། པར་བཞིན་ན་གོ་བ་འདྲ་རོ། རིམ་པ་བཞིན་བྱིན་གྱིས་བརླབས། སྔར་བཞིན་སེ་གོལ་བཏབ་ལ། ཨོཾ་སུམྦྷ་ནི་སུམྦྷ་ཨོཾ་གེ་ཡ་ན་གེ་ན་ཨོཾ་གེ་ཡ་ན་མེ་ཨོཾ་ཨ་ན་ཡ་བི་ཡ་ཛ་ཧཱུྃ་ཕཊ་ཅེས་བརྗོད་དེ། རྣམ་པ་ཐམས་ཅད་འགྲོ་བ་མེད་པ་དང་བྲལ་བར་གྱུར་ཅེས་སྲུང་འཁོར་བསྒོམ། སྲུང་འཁོར་བརྗོད་དེ་ཡང་སྔོན་པོ་ཟེར་ཏེ་སྔོན་པོ་ཟེར་ཏེ་དེ་ཡིན་འགྲོ་གོ་ཚར་ཡིན། ད་ཨ་རི་ཆོ་གའི་གཞུང་གི་དེ་ཡིན་ཟེར། ད་འདི་ན། ཁ་སང་གི་ལམ་འདི་ལོངས་སྐུ་ལམ་གྱི་ཁུལ་དུ་ལོངས་ཟིན་བྲིས་ཀྱི་རྣམ་རྟོག་ཀྱང་གསུང་གི་ཟིན་བྲིས་ནས་རྟོགས་ཚེ་བློ་གྲོས་ཐལ་ཡིན། སྟོང་པ་ཉིད་རང་བཞིན་སྣང་བ་སྟོང་པ་ཉིད་ཡིན་པས་སྟོང་པ་ཡིན་པར་བསམ། དེ་ཡང་འདི་ན་འདི་ཞེས་དེ་ཁོ་ཉིད་ཕུང་སོགས་དེ་མེད་ཅིང་ལྗང་གུ་སྟོང་པ་ཚུལ་གྱིས་སོ་ཐར་ཏེ་ཟིན་ན་ཞི་ཁྲོ་བྱ། བླ་མའི་སྔགས་དང་སྦྱར་ནས། འདི་ལྟར་ཡིན། ང་འཛིན་ཞབས་ལུགས་ཀྱི་རྟོག་པ་ཕ་དག་ཏུ་ནི་ང་ལ་བཞག་པས་ང་འཛིན་ང་འཛིན་ལ་ང་ཞེས་གསུངས་པ་ལྟ་བུར་མི་རུང་། དེ་ང་ཞེས་པ་སྣང་བ་ནང་དུ་སོང་སྟེ་འདོད་པའི་སྣང་བ་སྟོང་སང་མྱོང་བ་ལས་གཉིས་མེད་པར་ཉོན་ཡུལ་དུ་བདེ་བ་ཆེན་པོ། དེ་ལ་ཆོས་ང་འདི་ཞེས་བྱ་བ་ཚུལ་གྱིས་ཞི་གནས་དགོས། དེ་ནས་ཚིག་མ་ཐོབ་ན་མི་འགྲིག་གསང་སྔགས་འགྲེལ་པ་ལམ་གཅིག་ཡིན་པས་མ་འོངས་པ་ན་ཆོས་སྐུ་ཐོབ་རྒྱུ་དེ་ཐོབ་རྒྱུ་དེ་ཚུར་དྲངས་ནས་དེ་ལ་དངོས་སུ་ཐོབ་སོང་སྙམ་པ་དགོས། རང་ལ་དབུ་སེམས་ཀྱི་ལྟ་བའི་ངེས་པ་གང་ཡིན་རེ་ཞིག་དེ། རང་ལ་དབུ་སེམས་ཀྱི་ལྟ་བ་གང་ཡོད། ལྟ་བའི་ངེས་པ་གང་ཡིན་རེ་ཞིག་དེ་གོམས་པས་ཆོག་སྟེ། སེམས་ཙམ་པ་ཡང་རྫོགས་རིམ་མཐོན་པོའི་བར་ཕེབས་པ་ཡོད། ལྟ་བ་མ་རྙེད་པ་ཡང་སྔར་བཤད་པ་བཞིན་སྣང་བ་སྟོང་སང་གོམས་པ་གོམས་སྐབས་རང་བཞིན་མེད་པའི་སྟོང་པ་ཉིད་བསམ་ན་རེ་ཞིག་དེ་གོ་ཆོད་དེ་རེ་ཞིག་དེ་གོ་ཆོད་ཀྱང་ཕུགས་སུ་དེ་མི་འགྲིག་པས་ འཇམ་མགོན་ཙོང་ཁ་པ་ཞེས་གསུངས་ལྟར་དེ་ཆོས་ཉིད་ཞུ་དོ་ཡང་། བླ་མའི་མན་ངག་དང་སྦྱར་ན་ལྟ་བ་མ་ནོར་བ་ཞིག་ངེས་པར་མཛད་དགོས་པ་དགོངས་ནས་བརྗོད་དུ་རིང་མོ་བཀོད་པ་ཞིག་ཞི་ལ་ཐ་མལ་པའི་འཆི་བ་ཐ་མལ་པ་ལ་འཆི་བ་འབྱུང་བའི་ཚེ། འབྱུང་བ་ཐིམ་ལ་རྣམ་པར་རྟོག་པ་ལོག་ཡེ་ཤེས་ཀྱི་དབང་ལ་ཟོ་ཆུ་ལ་ཐིམ་པའི་རྟགས་སྨིག་རྒྱུ་ལྟ་བུ་སོགས་སྒོམ་ཚུལ་མི་འདྲ་བ་གཉིས་གསུངས་པའི་རྣམ་དབྱེ་ཚུལ་ལ་སྒོམ་ཚུལ་མི་འདྲ་བ་གཉིས་གསུངས་པ་ཟེར་སྤྱན་ཁྱེར་དང་། དྭགས་པོ་གཉིས་རྟོགས་ཚེ་སྙིང་ཐིག་ལ་རྟོགས་མི་འདུག་བྱ་རོགས་སྒོམ་ཚུལ་མི་འདྲ་བ་གཉིས་གསུངས་པའི་རྣམ་དབྱེ་ཚུལ་ལ་ཐིམ་ལ་དྭགས་པོའི་སྐྱེ་བའི་བྱུང་བ་གོང་དུ་སོང་སྟེ་བྱས་ན་འདོན་ཆ་དང་ཐུན་ཐབས་བྱེད། ཇོ་བོ་རྗེ་འདིར་སྟོང་ཉིད་སྒོམ་པ་སྟོང་ཉིད། ཇོ་བོ་རྗེ་འདིར་སྟོང་ཉིད་སྒོམ་པ་ལ་སྟོང་ཉིད་མ་རྟོགས་པ་གསར་དུ་རྟོགས་པ་དང་། རྟོགས་ཟིན་དྲན་པ་སོགས་གནས་པ་བརྟན་པ་གོང་འཕེལ་དུ་འགྱུར་བའི་ཤེས་ཀྱི་ཚོགས་བསགས་པ་དང་དགོས་པ་དྲུག་ཡོད་པར་གསུངས། དེར་མ་ཟད་སྟོང་ཉིད་སྒོམ་པ་ནི་གཟུང་བ་ཤིན་ཏུ་གྱུར་པ་དང་དབང་རྣོན་ཅན་ཡོན་ཏན་དང་ལྡན་པའི་དཀྱིལ་འཁོར་བདེ་སྟོང་གི་རྣམ་གཞག་དང་ཕྲ་བ་དང་། ཐ་མལ་གྱི་སྣང་ཆ་སྦྱང་བ་སོགས་དགོས་པ་དུ་མ་དགོས་པ་མང་དུ་ཡོད། སྟོང་ཉིད་སྒོམ་ལ་དེ་ཡང་དཔེར་ན་ལག་པ་ཟེར་བ་དེ་སྟོང་ཉིད་སྒོམ་པའི་ཚུལ་ཀྱང་དཔེར་ན་ལག་པ་ཟེར་བ་ལ་དྲན་རྟོག་གི་བློས་ཕར་བཏགས་པའི་སྣང་བ་མི་འཆར་བ། ལག་པ་གདགས་གཞི་ཤ་རུས་སོགས་ལ་མ་ལྟོས་པས་ལག་པ་ལག་པ་ཟེར་ཞིག་ལོགས་སུ་ཆགས་ཏེ་དགག་བྱ་སྣང་ཚུལ་ཡིན། དེ་བཞིན་དུ་སྐར་ཁུང་སོགས་ཆོས་ཐམས་ཅད་རིགས་པ་བརྟེན་ནས་བྱ་དགོས། རང་བཞིན་གྱིས་མེད་པའི་ངེས་ཤེས་མེད་པ་ལ་རང་དགར་སྣོད་བཅུད་ཐམས་ཅད་ཅང་མེད་དུ་གོམས་ན། རང་བཞིན་མེད་པའི་ངེས་ཤེས་མེད་པ་ལ་རང་དགར་སྣོད་བཅུད་ཐམས་ཅད་ཅང་མེད་དུ་གོམས་ན་ཆད་ལྟར་ལྷུང་ཉེན་ཡོད། དེ་དག་ལ་མཁས་གྲུབ་ཐམས་ཅད་ཀྱིས་ཁྱད་མེད་ཀྱི་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་དགག་བཞག་ཞིབ་ཏུ་མཛད་ཡོད་པ་དེར་བལྟ་དགོས། ད་ལམ་འདི་ལྟ་བུའི་གནད་འགག་ད་ལམ་འདིར་ལྟ་བའི་གནད་འགག་གསར་དར་ཙམ་ཞུ་བ་མ་གཏོགས་སྟོང་ཉིད་ཀྱི་ལྟ་བ་འཁྲུལ་མེད་ཀྱི་རྙེད་པ་ལ་གོང་དུ་ཞུས་པ་དང་འཇམ་མགོན་བླ་མའི་གསུང་ཁྲིད་ཆེན་རིགས་པ་རྒྱ་མཚོ་འཇུག་སྒྲུབ་དགོངས་པ་རབ་གསལ་ཞལ་སྔ་ལེགས་བཤད་སྙིང་པོ་ལྷག་མའི་ཚིག་ཉུང་སོགས་ལ་ཞིབ་ཏུ་བྲིས་པ་བཅས། ལྟ་བ་མ་ཁྲིད་གོང་ཞིབ་ཏུ་བལྟས་ནས་ལྟ་བ་འདི་ལ་ཐོས་བསམ་སྒོམ་གྱི་བློ་ལེགས་པར་སྦྱང་དགོས། ལྟ་བ་མ་ནོར་བ་ཞིག་དང་སྦྱོར་རྒྱུ་མེད་ན། བསྐྱེད་རིམ་འཁོར་བའི་སྙིང་པོར་མི་འགྲོ། ལྟ་བ་མ་ནོར་བ་ཞིག་དང་སྦྱོར་རྒྱུ་མེད་ན་བསྐྱེད་རིམ་འཁོར་བའི་སྙིང་པོར་མི་འགྲོ། རེད་བ། བདེན་པར་འཛིན་པའི་ལྷ་སྐུ་སྒོམ་བསྡད་པ་གང་གིས་ག་གེ་ཕན་གྱི་མ་རེད་བ། བདེན་པར་གྲུབ་པའི་ལྷ་སྐུ་སྒོམ་བསྡད་པ་གང་ལ། ལྷ་སྐུ་སྣང་རང་བཞིན་མེད་པ་ཟབ་གསལ་གཉིས་མེད་དང་། འདི་ནི་ཟབ་གསལ་གཉིས་མེད་སྦྱར་བ། ཟབ་པ་སྟོང་ཉིད་ལ་དམིགས་པ་དང་རྒྱ་ཆེ་བ་སྣང་ཕྱོགས། ཟབ་པ་སྟོང་ཕྱོགས་ལྷ་ཡི། སྟོང་ཉིད་ལ་དམིགས་པ་དང་རྒྱ་ཆེ་བ་སྣང་ཕྱོགས་ལྷ་ཡི་འཁོར་ལོ་ལ་དམིགས་པ་བྱས་ནས་ཟབ་གསལ་གཉིས་སུ་མེད་པ་ཅིག་ལ་མེད་ན། འཁོར་བའི་སྙིང་པོ་འགྲོ་མ་རེད། དེ་ནི་སྙིང་པོ་མི་འགྲོ། དེ་འགྲོ་ལུགས་ཀྱི་གནད་ནི་སློབ་དཔོན་སངས་རྒྱས་ཀྱི་གྲུབ་མཐའ་ཀུན་བཟང་ལས་ཐ་མལ་རྣམ་རྟོག་རྒྱུད་ལ་ཞེན་པ་ཡིས། སྲིད་པའི་སྡུག་བསྔལ་གཞན་ཅིག་ཡོད་མ་ཡིན། དེ་ལ་རྣམ་སྣང་ལོག་པར་གྱུར་པའི་ཚེ་ནི་དངོས་པོ་ཡིན་ནོ་སྟོན་པ་ཐབས་ཤེས་བྱེད་པ་དེ་ཕྱིར་གང་ཡིན་དེ་ནི་གང་ཡིན་དེ་ནི་ཀུན་བརྟགས་སྣང་བ་ནི་ཞེས་གསུངས་པ་དང་རིམ་པ་དང་པོ་སྐབས་སུ་སྣང་ཕྱོགས་ལྷ་ཡི་འཁོར་ལོ་གཙོ་བོར་བསྒོམ་པ་ཡིན་མོད་ཀྱང་། རིམ་པ་དང་པོ་སྐབས་སུ་སྣང་ཕྱོགས་ལྷ་ཡི་འཁོར་ལོ་གཙོ་བོར་བསྒོམ་པ་ཡིན་མོད་ཀྱང་ཐོག་མར་རང་བཞིན་མེད་པའི་དོན་ལ་ངེས་པ་ཤུགས་དྲག་དྲངས་ནས་སྒྱུ་མ་ལྟ་བུར་འཆར་བ་ལ་བསླབ། ལྷ་ཡི་འཁོར་ལོ་བསྒོམ་པའི་འོག་ཏུ་དམིགས་པ་ལྷ་ལ་དམིགས་ནས་རྣམ་པ་རང་བཞིན་མེད་པར་ངེས་པའི་བློ་དེ། མི་རྟག་སྟོང་ཉིད་ལ་ཞུགས་ཤིང་སྣང་ཕྱོགས་སུ་ནང་རྟེན་དང་བརྟེན་པའི་ལྷ་ཡི་རྣམ་པར་ཤེས་པ་ཟབ་གསལ་གཉིས་མེད་ལ་བསླབ་དགོས། དེ་ཡང་དཔེར་ན་ཁམ་བུ་སྟར་ཀ་ཀུ་ཅོ་ཙམ་གྱི་ས་བོན་དུས་གཅིག་ཏུ་བཙུགས་ན་མཐར་འབྲས་བུ་འབྱུང་བ་དུས་མཉམ་དུ་སྨིན་ཏེ་གསུམ་ཀ་མཉམ་དུ་ལོངས་སྤྱོད་རྒྱུ་བ་བཞིན་དུ་ང་རང་ཚོས་ཉམས་ལེན་བྱེད་པའི་ཚེ་ཚུལ་འདི་ལམ་རིམ་ལྟ་བུ་གཅིག་དང་། ལམ་བསྐྱེད་རྫོགས་སྒོམ་རྒྱུའི་ཆ་གཅིག་དང་ཞི་གནས་སྒྲུབ་པའི་ཆ་གཅིག་སྟེ་རྩ་བ་གསུམ་ཙམ་བཙུགས་ན་རྩལ་མཉམ་དུ་ཐོན་པ་འོང་། དེ་མིན་དལ་འབྱོར་གྱི་སྒོ་ནས་དེ་མིན་དལ་འབྱོར་གྱི་སྒོ་ནས་རིམ་པར་དལ་འབྱོར་གྱི་སྒོ་ནས་རིམ་པར་མྱོང་བ་ཐོན་གྱི་གོ་རིམ་ཁོ་རང་ཐག་བཅད་ནས་བསྒྲུབས་ན་སྣ་གཅིག་ཀྱང་དཀའ་གསུངས། གསུམ་པ་སྣང་བ་སྐྱེ་བ་སྣང་བ་ཉིད་ནི་དང་སྣང་བ་དེ་དེ་བྱེད། བདེན་པའི་ལུང་བསྟན་ཟེར་བ་ཡིན་དེ་ནི། ད་དེ་བྱེད་དེ་ནི། ས་གསུམ་པ་ངེས་ཀྱི་སྐབས་སུ་འཁོར་ལོ་བསྒོམ་པ་འདི་ལ་ཐོག་མར་ལྕང་སྐྱའི་ལུང་འདི་ཡང་གསན་པར་ཞུ། ལྕང་སྐྱའི་ལུང་འཁོར་ལོ་འདི་ཡང་གསན་པར་ཞུ། ལྕང་སྐྱའི་ལུང་འདི་ཡང་གསན་པར་ཞུ། ལྕང་སྐྱའི་ལུང་ལ་གསུམ་པ་ངེས་ཀྱི་སྐབས་སུ་གསུང་བའི་འཁོར་ལོ་བསྒོམ་པ་ནི་ཕྱི་གྲུབ་པའི་ལུས་གྲུབ་པའི་ལུས་དོན་གྲུབ་དོན་འདི་ལ་སྲུང་འཁོར་གྱི་ནི་ཕྱི་གྲུབ་པའི་ལུས་ཀྱི་འདི་ལ་སྲུང་འཁོར་གྱི་ནི་དུས་སུ་གང་བསྒོམ་ཡང་རུང་བ་རྒྱུ་དང་སྒྲུབ་བྱེད་དང་ཕྱི་དང་གཉིས་བྱས་པའི་དགོངས་པ་ཡིན་པ་རྡོ་རྗེ་རི་བོ་སོགས་ཀྱི་སྲུང་འཁོར་ཐུན་མོང་བ་དང་ཐུན་མོང་བ་དང་ཕུར་ཐབས་དང་ཐུན་མོང་མ་ཡིན་པའི་ཁྲོ་ཆུའི་སྲུང་འཁོར་དང་བཅས་པ་སྲུང་འཁོར་རྒྱས་པར་བསྒོམ་པར་འདོད་ན་རྗེ་རིན་པོ་ཆེ་འདོད་འཇོའི་དགོངས་པ་བཞིན་དུ་བདག་གི་བླ་མ་རྒྱལ་བ་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་སྐལ་བཟང་རྒྱ་མཚོའི་ཞལ་ལུང་གིས་མཛད་པའི་ཆོག་ཁྲིགས་ཤིག་བྱ། བདེ་མཆོག་སྲུང་འཁོར་རྒྱས་རྒྱལ་བ་སྐལ་བཟང་གསུམ་ཡོད། སྲུང་འཁོར་འབྲིང་པོ་ལ་ཡང་མི་འདྲ་བ་དུ་མ་ཀྱང་འདིར་བསྒོམ་པར་འདོད་ན་དྲིལ་བུ་ཆོས་ཀྱི་ལྷ་ལྔ་དགུ་སྒྲ་ལ་སྦྱར། སྲུང་འཁོར་བསྡུས་པ་ནི་འདིར་བཤད་པ་ལྟར་ཡིན་པས་དེའི་དགོངས་དོན་ནི། རང་ག་ལོ་འབྱུང་པོ་ནམ་མཁའ་ནམ་ཟླ་སྣང་བ། རང་ག་ལོ་འབྱུང་པོ་ནམ་མཁའ་ནམ་ཟླ་སྣང་བ་རོ་གནས་པ་ལ་ང་རྒྱལ་གྱིས་ལྷོ་ལ་ཤེས་ཤེས་དོན་གྱི་རང་ཡིན་ཤེས་ཤེས། སྣང་བ་ཅི་ལ་གནས་པའི་ང་རྒྱལ་གྱིས། དེའི་ང་རྒྱལ་ལག་པ་གཡོན་པའི་མཐིལ་དུ་ཕྱོགས་རེ་གསོལ་བ་དང་འོ་ན་རོ། རྨོངས་གསུམ་མམ་རྫོགས་པ་ཧོང་བ་ཞིག་སྣང་བ་ནི་ཡང་འབྱུང་བ་ལྷོ་ལ་ང་ལ་ཡོད་དོ་ཟེར་བ་ནི་སྐུར་པ་ཅིག་བྱེད་པ་གྲུབ་མཐའ་ཞིག་ན། དེའི་ཚེ་རང་ནང་རང་ནང་ནམ་ཟླར་གནས་པའི་ཐད་ལས་ཕྱོགས་བཞིར་རང་ནམ་མཁའ་གནས་པའི་ཐད་ཕྱོགས་བཞིར་དེ་བཞིན་ལ་ཤོར་ན་གཙོ་བོ་ཡིན་གང་ལ། དེ་ལྟར་མ་བྱུང་ན་རང་གི་ཤེས་ནི་རང་གི་ཤེས་ཇི་ལྟར་དགོངས་པ་འཇུག་ཕྱིར། རང་གི་འོག་ཏུ་རང་གི་ཤེས་ཇི་ལྟར་དགོངས་པ་འཇུག་ཕྱིར་རབ་བྱེད་གང་དུ་བྱེད་པ་ཆུ་བའི་ཚད་ཀྱི་ཕྱི་མ་དང་ཕྱོགས་བཞིར་རང་རང་གི་ཕྱོགས་བཞིར་རང་རང་གི་ཁ་དོག་གི་སོགས་བཞི་སོགས་ཤིན་ཏུ་ཆེ་བ་རྒྱན་དང་འདྲ་བ་ཕྲེང་དང་བྲལ་བའི་རྣམ་པ་འོག་ཏུ་ཤིན་ཏུ་ཆེ་བ་སོགས་ལ། ཕྱོགས་བཞི་རང་ཕྱོགས་བཞི་ཕྱོགས་བཞི་ཕྱོགས་བཞི་རང་རང་ཁ་དོག་ཕྱོགས་ཤིན་ཏུ་ཆེ་བ་རྒྱན་དང་འདྲ་བ་ཕྲེང་དང་བྲལ་བའི་རྣམ་པ་འོག་ཏུ་ཤིན་ཏུ་ཆེ་བ་སོགས་ལ། སྔགས་རྣམས་ལས་ཀྱང་རང་རང་གི་སྒྲ་སྒྲོག་མི་བདེ་བ་ལ་སྒྲོག་ཤིན་ཏུ་ཆེ་བ་རྣམ་པ་འབྱུང་བ་ལས་ཤར་བྱང་ལས་ཤར་བྱང་ནུབ་ལས་སྔགས་རྣམས་ལས་མ་འཇམ་མ་སོགས་འོད་ཟེར། དེ་ནས་ནམ་ཟླ་དེ་ལ་གཡོ་བ་མེད་བཞིན་དུ། ནམ་ཟླ་དེ་གཡོ་བ་མེད་བཞིན་དུ་སྲུང་འཁོར་གྱི་དེ་ཉིད་ལ་བསྡུས་པ་དང་། སྲུང་འཁོར་དེ་རྒྱུ་དེ་ཉིད་ལ་བསྡུས་པ་དང་འབྱུང་བ་རིམ་གྱིས་དཀྱིལ་འཁོར་རབ་སྣ་ཚོགས་པདྨའི་འདབ་སྣ་ཚོགས་རྡོ་རྗེ་དང་སྣ་ཚོགས་པདྨའི་ཆོ་ག་ཞེས་བགྱི་བ་ལྡན་ནམ་ཟླ་ཟིན་ནས། ཧེ་རུ་ཀ་ཡེ་ཤེས་ཕྱག་གཉིས་པ་རྡོ་རྗེ་འཛིན་པ་ཆོས་དབྱིངས་པ་ཐུན་དུ། ནམ་ཟླ་ཟིན་ཧེ་རུ་ཀ་ཡེ་ཤེས་ཕྱག་གཉིས་པ་རྡོ་རྗེ་འཛིན་པ་ཆོས་དབྱིངས་པ་ཐུན་དུ་ཕྱི་ནང་གསུམ་པ་གསུམ་པ་ནས་སྔགས་སྔགས་བཟླས་ཤིང་རེ་རེ་ནས་ཡེ་ཤེས་ནས་ཕྱོགས་གཡོན་སྐོར། ཤར་ནས་གཡོན་སྐོར་གྱི་སྔགས་སུ་རང་མདོག་ཏུ་བཀོད། སྔགས་ཀྱི་ཡི་གེ་ཅན། སྔགས་ཀྱི་ཡི་གེ་ཅན་གྱེན་དུ་ཞལ་ནང་དུ་ཧཱུྃ། ཧཱུྃ་སྔ་མ་ཐུང་ངུ་ཕྱི་མ་རིང་པོ་ཡིན། སྔགས་དེ་རྣམས་འོད་ཟེར་ཅན་དང་ཡིན་ནོ། འོད་ཟེར་ཟེར་བ་ཟེར་བ་ཟེར་བ། འོད་ཟེར་དམར། སྔགས་ཀྱི་ཡིག་འབྲུ་བ་ནང་འོད་ཟེར་ཟེར་བ་ཡི་དོན་ཡོངས་རྫོགས་ཤར་ནང་ཅན་དང་ནོར་མ་ལོག་རང་ལུས་རོ། རྡོ་རྗེ་ར་བ་ཐམས་ཅད་ནི་འོད་ཟེར་རྡོ་རྗེ་ཀྲུང་གོ་ལ་ཁྱབ་པར་གྱུར་ལ། རང་དབང་དེ་གྲུབ་པ་མཉམ་དུ་འོག་གི་སེམས་ཧཱུྃ་ཧཱུྃ་གི་ལམ་རྫོགས་སུ་བྱས་ནས་ཕྱོགས་ནས་གོང་བཞིན་དུ་ཐལ་བ་དང་། ཧཱུྃ་ཧཱུྃ་དེ་ལས་འོད་ཟེར་འོག་ཏུ་གྲུབ་པ་འོག་ཏུ་ཡོད་ཟེར་རྡོ་རྗེ་རྡོ་རྗེ་ལ་སོགས་དེ་ནི་ཤར་དུ་ཡོད་ནུབ་ལོགས་སུ་ནོ། བྱང་དུ་འབྱུང་པོ་རྡོ་རྗེ་དལ་འབྱོར་ས་དལ་འབྱོར་ཚད་མེད་པ་རྣམ་དག་རྡོ་རྗེ་སེམས་ཧཱུྃ་ལས། འོད་ཟེར་སྟེང་དུ་ཕྱོགས་དུ་ཡོང་བ་སྟོན་པའི་འདུག་གྱུར་ད་ཁ་དོག་དཀར་པོ་སྟེང་འོག་གཉིས་དང་། སྣང་བ་དེ་ཚོ་ཧཱུྃ་ལས་འོད་ཟེར་སྟེང་འོད་ཟེར་སྟེང་དུ་འགྲོ་དོན་འོད་ཟེར་འོད་རྡོ་རྗེ་སེམས་ཧཱུྃ་སྟེང་གི་འདུག་གྱུར་ད། མེ་དཔུང་གྱུར་ད་ཁ་དོག་དཀར་པོ་སྟེང་འོག་གཉིས་ལོགས་ཀུན་ཏུ་ཁྱབ་པ། སྣང་བ་ཞིག་སྤྲོས་པ་འདས་འདྲ་བ་དེ་ལ་རང་དབང་རྡོ་རྗེ་རང་དབང་རྡོ་རྗེ་སྟེང་རྡོ་རྗེ་གུར་གྱི་རྡོ་རྗེ་གུར་གྱི་གྲུ་བཞི་པ་རྩེ་མོ་ཟེར་ཏེ་འབྱོར་པའི་གཟུགས་ཆུ་བུར་གྱི་དབུས་ཆུ་བུར་གྱི་ཆུ་བུར་དུ་རྩེ་མོ་དེ་དང་དུ་ཆེ་བའི་ལོགས་ཀྱི་མཚམས་ཧཱུྃ་ཡིག་རོ་རྡོ་རྗེ་ལ་འདུ་བ། བླ་རེ་ད་ལྟ་སེམས་བླ་རེ་དང་རྣམ་པར་འཛུམ་པ་བག་ཆགས་མེད་པར་བྱེད་པའི་ཕྱིར་ཤེས་པའི་མེ་བསྐལ་པའི་མེ་འོབས་འདི་ཤེས་ངང་ནས་ཤེས་ཁ་དོག་དམར་ལིང་འདི་ཤེས་འབར་བ་འོ་དོ་ན་སེམས་ལ་སྲིད་གསུམ་བྱ་ཞིང་ཉེ་ལམ་ཟེར་བ་ཉེ་འདེབས་ཞུ། དེ་ཡོངས་སུ་གྱུར་པ་ལ་ས་ཡི་དེ་ཡི་གེ་དུ་ཐམས་ཅད་ལ་རང་སེམས་དེ་གཉིས་སུ་ཡེ་ཤེས་པའི་རང་བཞིན་པའི་ཆ་སོང་དང་། དེ་ཡོངས་སུ་གྱུར་པ་ས་ཡི་དཀྱིལ་འཁོར་སེར་པོ་གྲུ་བཞི་པ། ས་ཡི་དཀྱིལ་འཁོར་གྲུ་བཞི་ཟུར་བཞི་པ་དེ་ཆུའི་དཀྱིལ་འཁོར་དཀར་པོ་ཟླུམ་པོ་དེ་ཟླུམ་པོའི་རེ་ཁཱ་དེ་ཏག་ཏག་ཅིག་ལེན་ཡ་ཅིག་ཟླུམ་པོ་དེ་ལ་ཏག་ཏག་ཁེངས་བསྡད་པ་ཅིག་ད་ཟུར་བཞི་ལ་ཟླ་གམ་ཞེས་པའི་ལབ་ཀྱི་རེད་བ། ཟླ་གམ་སོ། དཀར་པོ་སྒོར་སྒོར་གྱི་ལ་གྲུ་བཞི་བཞག་ཡིན་ཙང་གྲུ་བཞི་ལོགས་བཞི་ཚུར་དང་ཟླ་གམ་སྟོང་པ་ཞིག་ལབ་རེད་མ་གཞི་གྲུ་བཞི་ཟུར་བཞི་པ་དེ་ཆུ་གཅིག་གི་ཟླུམ་པོ་ཏག་ཏག་པ་རེད་བསྡད་ཅིག་ས་ཡི་དཀྱིལ་འཁོར་སེར་པོ་གྲུ་བཞི་པ། དེ་ནི་ཡང་སྤང་མཐོ་པོ་ཅིག་བྱས། དེའི་སྟེང་དེ་ཟུར་བཞི་ལ་རྡོ་རྗེ་རྡོ་རྗེ་རྩེ་གསུམ་པའི་སེམས་དཔའ་རྡོ་རྗེ་རྩེ་གསུམ་པའི་ཕྱེད་ཀ་གཅིག་རྡོ་རྗེ་ཡོངས་རྫོགས་མ་རེད། རྡོ་རྗེ་རྩེ་གསུམ་པ་དེའི་ཕྱེད་ཀ་ཡིན་པ་ཅིག་གིས་ཟུར་བཞི་ལ་ཏོག་ཙམ་བྱས། ང་ཚོས་ཉི་ཁྲི་པ་ན་ལ་ཟུར་ཏོག་འདི་ཡང་དེ་ནི་བཞིན་ཟུར་བཞི་ལ་རྡོ་རྗེ་རྩེ་གསུམ་པའི་སེམས་དཔའ་བྱས། ས་ཡི་དཀྱིལ་འཁོར་སེར་པོ་གྲུ་བཞི་པ་བྱས། དེའི་སྟེང་དུ་ད་ཡི་གེ་གསུམ་ཉེ་འདབས་བྱུང་། གསུམ་ཡོངས་སུ་གྱུར་པ་ལས་རི་རབ་ཟླུམ་པོ་གྲུ་བཞི་པ། གསུམ་ནི་རི་རབ་ཟླུམ་པོ་གྲུ་བཞི་པ། རིན་པོ་ཆེ་སྣ་བཞི་པའི་ཅན་ཏེ་རི་རབ་དེ་ཤར་བཞི་ལྷོ་མུན་པའི་ནུབ་པདྨ་དཀར་བྱང་གསེར་ལ་སོགས་པ་རེ་བ་འཇིག་རྟེན་རི་རབ་དེ། སྔོན་པོ་ནི་ཞེས་པའི་རི་རབ་དེ་འདྲ་ཡོད་པ། ད་ནང་བཞིན་དེ་ནི་རི་རབ་ཟླུམ་པོ་གྲུ་བཞི་པ། བང་རིམ་བཞི་ཡོད་ངེས། རི་རབ་ཟླུམ་པོ་གྲུ་བཞི་པ་བང་རིམ་བཞི་ཡོད་ངེས། རི་རབ་ཀྱི་ཚད་ཇི་ལྟར་དཔག་ཚད་བདུན་བརྒྱད་ཁྲི་དེ་ས་དེ་འདྲ་གི་ད་ཚད་ཏག་ཏག་དེ་ངེས་ནའི་འགྲིག་རེད་མ་ངེས་ན་ཁྱད་ཀྱི་མི་འདུག་རི་རབ་ཟླུམ་པོ་བང་རིམ་གྲུ་བཞི་པ་ཅིག་ལ་སོགས། ཆུ་རི་རབ་ལྷུན་པོ་དེ་ཡིན་ན་ཆུའི་སྟེང་དུ་དཔག་ཚད་80000། ཆུའི་འོག་ཏུ་དཔག་ཚད་80000་མ་རེད་མི་དགོས། འདི་ནི། ས་འདི་རེད། ནུབ་པ་དེ་བཞིན་སྟེང་ནས་དཔག་ཚད་80000་རེད། ནུབ་པ་དེ་བཞིན་སྟེང་ནས་དཔག་ཚད་80000་རེད། ཆུ་ནང་དུ་དཔག་ཚད་80000་དང་སྟེང་ལ་དཔག་ཚད་80000་བཤད་པ་དེ་དེ་ནང་བཞིན་དཔག་ཚད་གྲངས་ཀ་རང་དབུ་ངམ་ལས་མོ་བ་དེ་བྱས་ན་རླུང་དཀྱིལ་དང་ས་དཀྱིལ་བྱ་བ་ཐམས་ཅད་ལས་དེ་ནི་ཆུ་ཀླུང་མུ་མཐའ་ཆུ་20,000་ཟེར་ནང་བཞིན་དེ་ནང་བཞིན་མཛོད་ནང་བཞིན་བསམ་གཏོང་བ་ཞིག་དེ་འདྲ་ན་མེད་ན་འགྲིག་རེད། ད་ཡོངས་རྫོགས་བསམ་དང་། རི་རབ་ལྷུན་པོ་གྲུ་བཞི་པ་ཞིག་དེ་འདྲ་བག་མེད་ཞིག་ཡོད་པ་ཞིག་རི་རབ་ལྷུན་པོ་གྲུ་བཞི་པ་ད་མཐོ་སོང་ས་ཅིག་ད་དཔག་ཚད་གང་གང་ཡང་ཅིག་པ་རི་རབ་ལྷུན་པོ་མཐོ་སོང་ས་དང་བག་མེད་ཞིག་པ་ཞིག་དེའི་སྟེང་གི་ཕྱོགས་མཚམས་ལྕོག་བརྒྱད་ཀྱིས་མཛེས་པ་ཞིག་རི་རབ་ཀྱི་ཟུར་ལ་ལྕོག་བརྒྱད་ཟེར་དེ་ལ། རི་རབ་ཀྱི་ཟུར་རུ་ཞིག་ད། དཔེར་ན་རི་རབ་ཁོ་ར་པའི་གྲུ་བཞི་ཡོད་རེད་བ། བག་མེད་ཞིག་པ་ཞིག་ཐོད་པ་གྲུ་བཞི་དེའི་ཟུར་ཞིག་ལ་ཡ། ཕྱོགས་མཚམས་བརྒྱད་པོ་དེ་ལ་ཡ། རི་འབུར་འབུར་ཅིག་ཡ། ཡ། ལྕོག་ཟེར་ན་ཁང་པ་ལྕོག་ནང་བཞིན་འདི་ཅེ། འདི་ལྷ་སའི་གཙུག་ལག་ཁང་ཐོག་དཔལ་ལྕོག་གི་ཟུར་འདི་ཅེ་ཟུར་ཞིག་ལ་ཡ་ཁང་པ་དེ་འདྲ་ལྕོག་ཟེར་བ་མ་རེད། ཟུར་ཞིག་ལ་རི་འབུར་འབུར་ཞིག་ཕྱོགས་ཞིག་ལ་རི་འབུར་འབུར་ཞིག་ཅེ་རི་རབ་ཁོ་ར་ཐོད་དེ་ངོས་མཉམ་པ་ཡིན་པ་ལ་ཁོ་ནས་ཡ་རི་རབ་འབུར་འབུར་ཞིག་ཕྱོགས་མཚམས་བརྒྱད་ལ་བརྒྱད་ཡོད་པ་ཅེ། ཕྱོགས་མཚམས་ལྕོག་བརྒྱད་ཀྱིས་མཛེས་པ། ད་རི་འབུར་འབུར་ཅིག་དང་འབུར་འབུར་ཞིག་ཅན་འདི་རེད། འདི་སུའི་རབ་ཤེས་མ་འདུག་ཅིག་ཡིན་ཟེར། སུའི། མུ་གུ་ཚོའི་བར་སུའི་རབ་ཡིན་ཟེར། འདི་ཡོང་འདུག་ཨང་འདི་དེ་ཡོང་འདུག་ཁ་ཤས་ཡི་གེ་མཉམ་ཡག་གི་ཤེས་རྡོག་རྡོག་འདི་འདྲ་ཁ་ཤས་ཧོ་ཧོ་འདྲ་ཤེས་རྡོག་རྡོག་འདྲ་མགོ་དེ་རབ་རབ་ཡོད་དེ་འདི་ཡོང་འདུག་འདི་ནང་བཞིན་ཅིག་མར་འབུར་མར་འབུར་རབ་ཡོད་དེ་ཡོང་འདུག་འདི་བཟོ་ཅིག་རི་རབ་ལྷུན་པོ་སུམ་ལྕོག་བརྒྱད་ཀྱིས་མཛེས་པ་ཅིག་ད་དེ་འདྲ་བའི་རི་དེ་ལྕོག་བརྒྱད་དེ་མཐའ་ལ་ཡོད་རེད། དེའི་དཀྱིལ་དེ་ལ་དེའི་ནང་ཡི་གེ་པཾ་སེར་པོ་ཉིས་ལྡབ་བྱུང་། པཾ་སེར་པོ་ཉིས་ལྡབ་བྱུང་སྣ་ཚོགས་པདྨ་འདབ་མ་64་པ་བྱས། ད་གཞལ་ཡས་ཁང་འོག་གཞི་སྣ་ཚོགས་པདྨ་དེ་རེད། དོན་དུ་གཞལ་ཡས་ཁང་དུས་རྒྱུན་ང་ཐིག་རྒྱག་པ་པད་འདབ་64་ཡོད་རེད། དེ་པཾ་སེར་སྣ་ཚོགས་པདྨ་པདྨ་འདབ་མ་64་པ་བྱས། དུས་རྒྱུན་དུས་ཆ་ལ་པདྨའི་འདབ་མ་གཞན་ལ་དེ་ཆ་ཆུང་གཉིས་རེད་པ་དེ། ད་གོམ་སྟོན་ཚིག་ཏག་ཏག་ཆ་ཆུང་གཉིས་ཡིན་ནའི་མིན་ནའི་ཁྱད་ཀྱི་མི་འདུག་སྣ་ཚོགས་པདྨ་བྱས། ད་ཕལ་ཆེར་སྣ་ཚོགས་པདྨ་བྱས། དེའི་སྟེང་ལྟེ་བ་ཧཱུྃ་ལ་སྣ་ཚོགས་རྡོ་རྗེ་བྱས། སྣ་ཚོགས་པདྨ་འདབ་མ་64་པ་ལྟེ་བ་ལྗང་གུ་བྱས། པདྨ་དེ་ཕྱོགས་མདོག་བྱས་པ་རེད། སྣ་ཚོགས་པདྨ་ཟེར་ཏེ་པདྨ་ཕྱོགས་མདོག་བྱས། ཡང་དེ་རྒྱུན་ཁ་ཤས་དེ་ཕྱི་ལ་ཕྱོགས་བཞིའི་འདབ་མ་མ་མེ་ལོང་གི་ཟེར་ཏེ་བཟོ་གི་རེད་འདི་འདི་ལ་པདྨ་ཕྱོགས་མདོག་བྱས་པ་རེད། རེད་ད་རེད། དེ་ན་ཡིན་ད་རེད་རེད། སྣ་གསུམ་རེད། པདྨ་ཕྱོགས་མདོག་ཡིན་ཏེ་པདྨ་ཕྱོགས་མདོག་བྱས། དེའི་ལྟེ་བ་ཧཱུྃ་ལ་སྣ་ཚོགས་རྡོ་རྗེ་བྱས། པདྨ་དེའི་ལྟེ་བ་ཧཱུྃ་ལ་སྣ་ཚོགས་རྡོ་རྗེ། སྣ་ཚོགས་རྡོ་རྗེ་ལྟེ་བ་དེ་ལ། འདི་གཞལ་ཡས་ཁང་ཆགས་སའི་སྣ་ཚོགས་པདྨ་དེ་རེད། སྣ་ཚོགས་རྡོ་རྗེ་དེ་གཞལ་ཡས་ཁང་དུ་འདི་ཆགས་སའི་གཞལ་ཡས་ཁང་འོག་གཞི་སྣ་ཚོགས་རྡོ་རྗེ་ཡོད་རེད་ད། ད་འདི་རེད། ད་འདི་སེམས་འདི་འདི་བྱུང་འདི་ན་ཞུགས་ཡིན་མི་འདུག་དཀྱིལ་འཁོར་ཆུང་ཆུང་ཞིག་གོང་ལ་ད་དཀྱིལ་འཁོར་གྱི་ཚད་ལ་སྒོ་ཚད་དང་ཆ་ཆེན་དང་ལྷ་ཡི་མདོང་རྣམས་དོན་གཅིག་དཔེར་ན་ང་རང་ཚོའི་མིག་རེད། མི་ཡི་གཟུགས་པོ། མི་ཡི་གཟུགས་པོ་ཅོག་དང་། དེ་ལུས་འདོམ་གང་ཡིན་པ་གྲུ་བཞི་མཉམ་ཡིན་ཙང་འདོམ་པ་གང་ལ་ཁྲུ་བཞི་ཡོད་རེད་བ། འདོམ་པ་གང་ལ་ཁྲུ་བཞི་ཡོད་རེད་བ། ད་ནི་དེ་ནི་ལྷ་ཡི་འདོམ་པ་གང་ཨ་ཟེར། དཀྱིལ་འཁོར་གྱི་ཆ་ཆེན་ཨ་ཟེར། སྒོ་ཚད་ཨ་ཟེར་ནས་ད་དཀྱིལ་འཁོར་ཐིག་རྒྱག་པ་སྒོ་ཚད་དང་ཆ་ཆེན་ཟེར་ཆོག་དང་ཆ་ཆེན་དང་སྒོ་ཚད་དང་ལྷ་ཡི་འདོམ་དཀྱིལ་འཁོར་གྱི་གཙོ་བོ་ལྷ་མཆོད་མཁན་ནི་དེ་འདོམ་པ་གང་རྣམས་དོན་གཅིག་རེད། ཆ་ཆུང་དང་ཆ་ཕྲན་དང་ལྷའི་ཁྲུ་ཚོ་དོན་གཅིག་རེད། ལྷ། དཀྱིལ་འཁོར་གྱི་ལྷ་དེ། ལྷ་དེ་སྒོ་ཚད་ག་ཚད་ན་དེའི་འདོམ་པ་གང་དང་གང་དུ་ལ་སྒོ་ཚད་ཅིག་རེད། དེའི་ཁྲུ་གང་དུ་ལ་ཆ་ཆུང་ཅིག་རེད། འོ་དེ་རེད། དེ་ལ་སྒོ་ཚད་དང་ཆ་ཆེན་ལྷ་ཡི་འདོམ་རྣམས་དོན་གཅིག་ལྷ་ཡི་འདོམ་རྣམས་དོན་གཅིག་ཆ་ཆུང་དང་ཆ་ཕྲན་ལྷ་ཡི་ཁྲུ་རྣམས་དོན་གཅིག་འདོམ་གང་ལ་ཁྲུ་བཞི་ཡོད་དེ་རེད་བ་ད། བྲིས་ཐང་སོགས་ན་མེ་རི་སྒོ་ཚད་ཕྱེད་དང་རྡོ་ར་ཆ་ཆུང་གཉིས་ཡང་སྒོམ་དོན་ལ་མཐའ་མེད་པ་དུ་དགོངས་དགོས། ཐིག་རྒྱག་པ་གང་རྡོ་ར་ཆ་ཆུང་གཉིས་པད་ར་ཆ་ཆུང་གཉིས། མེ་རི་སྒོ་ཚད་གཅིག་དུར་ཁྲོད་སྒོ་ཚད་གཅིག་རེད་བ། སྒོམ་པའི་སྒང་ལ་རྡོ་ར་དང་མེ་རི་དང་། འདི་ནི་དུར་ཁྲོད་ཚོ་ལ་མཐའ་ཡོད་མ་རེད། ཚད་ཡོད་མ་རེད་དགོངས་དགོས། དེ་ནི། ད། རི་རབ་ད་ལྕོག་བརྒྱད་ལྕོག་བརྒྱད་པ་དེའི་སྟེང་ལ་ད། དེའི་སྟེང་ལྕོག་བརྒྱད་གང་ཁ་ཚིག་བརྒྱབ་པ་ཡིན་ན་ཡང་ལྕོག་བརྒྱད་པ་མཐའ་ལ་བཞག་དེའི་དཀྱིལ་དེ་མར་ནུབ་པ་རེ་བྱས་ན་པད་མ་ལ་བཞག་ན་དེ་ད་ལྟ་སྙིང་རྗེ་ཅི་བྱ་རུ་བཞག་ལྕོག་བརྒྱད་པ་དེ་གང་ཁ་ཚིག་བརྒྱབ་པ་བྱས་ན་སྒོམ་དུས་བདེ་པོ་ཡོང་བ་ཞིག་མ་རེད། ལྕོག་བརྒྱད་པ་དེ་ཟུར་ལ་ལྷག་བསྡད་པ་བྱས། གཡས་གཡོན་ལ་ཡོད་དེ་ཡིན་དུས་དེའི་དཀྱིལ་གྱི་སྟོང་པ་སྦྱོར་བ་དེའི་དཀྱིལ་ལ་སྣ་ཚོགས་པད་མ་དེ་བྱས་ན། སྣ་ཚོགས་པད་མ་བྱས་ན་ཏོག་ཙེ་འཆར་བདེ་པོ་ཅོག་རེད། སྣ་ཚོགས་པད་མ་འདབ་མ་64་པ་ཕྱོགས་མདོག་བྱེད། སྣ་ཚོགས་དེ་ཚང་མ་ཕྱོགས་མདོག་བྱེད། དེའི་སྟེང་སྣ་ཚོགས་རྡོ་རྗེ་ལྟེ་བ་སྔོན་པོ་གྲུ་བཞི་པ། སྣ་ཚོགས་རྡོ་རྗེ་ལྟ་བ་མངོན་པར་འདུ་བྱེད་པ་ད་འདི་རེད། སྣ་ཚོགས་རྡོ་རྗེ་ལྟ་བ་དེ། ད་འདི་མཚན་ད་ག་ན་ཡོད་རེད། ད་འདི། འདི་རུ། རྡོ་རྗེ་ལྟ་བ་ད་པདྨ་དེ་ཚེ་འདི་ན་སྤྱན་གྱིས་ན་གསུངས་ལ་སྤངས་པ་སྣ་ཚོགས་པདྨ་ལྟ་བ་འབྱུང་བ་ག་ཚོད་འདི་ནམ་མཁའ་ཁ་དོག་དབང་དང་ཁ་དོག་མ་ཡིན་པ་རིམ་པ་དྲུག་ཅུ་རེ་ཞིག་རྒྱ་ཁྱོན་ལྟ་བ་ལ་ནི་དེ་ཡང་ཏོག་ཙམ་མི་འདྲ་སྟེ་སྤྱན་གྱིས་དེ་ན་ལ་འདབ་མ་ཁ་དོག་དེ་པདྨའི་འདབ་མ་ཁ་དོག་དེ་དབང་ལྡན་ནས་ཀྱང་དཀར་སེར་དམར་ལྗང་སྔོ་བ་རིམ་ཡིན་ན་པདྨ་ཁ་དོག་སྣ་ཚོགས་གསུངས་འདུག་འདི་དྭགས་པོ་དང་ལོངས་སྤྱོད་ཀྱི་གསུང་རྒྱུན་ལ་དེ་པདྨ་དེ་ཕྱོགས་འགྲོ། རྒྱ་ཁྱོན་ལྟ་བ་ལ་སྒོ་ཚད་20། པདྨའི་ལྟ་བ་ལ་སྒོ་ཚད་20། ཕྱོགས་ཀྱི་འདབ་མ་ལ་སྒོ་ཚད་ཕྱེད་པའི་དོན་དུ་སྒོ་ཚད་21་དང་། ད་ནི་ཚུར་ཚུར་སྒོ་ཚད་དུ་ཆ་ལྡན་ཤེས་ཀྱི་ད་ནི་ཡིན་གོ་ནུ་མ་འདུག་སྒོ་ཚད་ཕྱེད་པའི་དོན་ལ་སྒོ་ཚད་21། དེའི་ནི་ཧཱུྃ་ཡིག་སྔོན་པོ་ལ་སྣ་ཚོགས་རྡོ་རྗེ་ལྟ་བ་མངོན་པར་འདུ་བྱེད་པ་གཞན་ལ་སྒོ་ཚད་12། སྣ་ཚོགས་རྡོ་རྗེ་ལྟ་བ་བདུད་ཀྱི་དབང་དུ་གཞལ་ཡས་ཁང་ཐིག་རྒྱབ་གང་ལ་གཞལ་ཡས་ཁང་གི་མདའ་ཡས་ཀྱི་མཐའ་དང་། མཐའ་ནས་མཐའ་བར་གྱི་ཚད་ཞོག་གང་དེ་ལ་སྒོ་ཚད་12་ཡོད་རེད་དེ། དེ་དང་། སྣ་ཚོགས་རྡོ་རྗེ་ལྟ་བ་གཉིས་དེ་ཞེང་ཁ་གཅིག་གཅིག་པ་རེད། སྣ་ཚོགས་རྡོ་རྗེ་ལྟ་བ་གཉིས་ཞེང་ཁ་གཅིག་གཅིག་པ་རེད། ཡར་བླངས་ཡོང་གང་ལ་གཞལ་ཡས་ཁང་བླངས་ཡོང་གང་ལ། སྣ་ཚོགས་རྡོ་རྗེ་ལྟ་བའི་ཐིག་གི་ཚད་དེ་ད་ག་དེ་གཞལ་ཡས་ཁང་གཅིག་པུ་མཚོ་སྐྱེས་ལས། སྟོང་ལ་སྒོ་ཚད་ལྔ། ད་འདི་རེད། ཞིབ་ཏུ་ད། ཞེས་ནས་འོ་ཞེ་ན་འདི་ཞུ་ཁག་པོ་ཞིག་འདུག་གཞལ་ཡས་ཁང་སྣ་ཚོགས་འོ་ཞེ་སྣ་ཚོགས་རྡོ་རྗེ་ལྟ་བ་དེ། ད་སུབ་ལྟ་བ་གྲུ་བཞི་དེ་རྒྱ་ཆེན་ཆེ་ན་ད་བིང་ད་དེ་རེད། འདི་ཟུར་ནས་འདི་ཟུར་བར་དུ་སྒོ་ཚད་12། ད་བཀྲམ་འདུག་ཞོར་གཞལ་ཡས་ཁང་གི་འོག་གཞི་བིང་ད་ཅིག་ང་ཚོ་ཡིན་ན་རྩིག་པ་ཡ་བིང་ད་རྒྱག་ཚུལ་ལ་སྤང་ལ་སྒོ་ཚད་ལྔ་ཡོད། ལྷ་ཡི་འདོམ་པ་ལྔ་སྒོ་ཚད་ལྔ། སྒོ་ཚད་ལྔ། གཞན་ལ་སྒོ་ཚད་12་ཀྱི་སྤང་ལ་སྒོ་ཚད་ལྔ་ཡོད་ཅིང་ལྟ་བ་སྣ་ཚོགས་རྡོ་རྗེ་ལྟ་བ་སྔོན་པོ་བྱས། ལྟ་བ་སྔོན་པོ་བྱས། དེ་ལ་ཡང་དེ་ཕྱོགས་སོ་སོ་ལ་རི་མོ་ཡོད་དེ་སྣ་ཚོགས་ལྟ་བ་སྔོན་པོ་བྱས། ནི་དེ་ཕྱོགས་སོ་སོ་ལ་ནི། ཕྱོགས་མདོག་ཁ་སོགས་ཏེ་ལྟ་བ་སྔོན་པོ་བྱས། དེ་ལ་ཕྱོགས་སུ་ན་དེ་ནི་ར་ཐོན་པ་ར་དེ་ལ་སྣ་ཚོགས་རྡོ་རྗེ་ར་20་པ་དབང་དུ་བྱས་པ་དང་ར་12་དབང་དུ་བྱས་པ་གཉིས་ཡོད། ད་འདི་ལ་ར་20་པ་དབང་དུ་བྱས་དགོངས་པ་རེད། སྣ་ཚོགས་ར་20་པ་བྱས་པའི་སྒང་ལ། ར་12་པ་བྱས་ན་སྣ་ཚོགས་ཀྱི་ལྟ་བ་དེ་སྤང་མཐོ་པོ་ཡོད་མ་རེད། ར་20་པ་དབང་དུ་བྱས་པ་ལ་སྤང་ལ་སྒོ་ཚད་ལྔ་དགོས། སྤང་ལ་སྒོ་ཚད་ལྔ། ད་ར་20་པ་བྱས་པ་ན་ར་ཡི་རིང་ཐུང་དེ་དབུས་ར་ལ་ཆ་བཞག་ན་སྒོ་ཚད་བཞི་རེད། སྒོ་ཚད། ར་ཡི་རིང་ཐུང་དེ་སུ་སྒོ་ཚད་བཞི་ཡོད་རེད། སྒོ་ཚད་བཞི་བྱས། དབུས་ར་དེ་ད་རྡོ་རྗེ་དབུས་ར་གི་རྩེ་དེ་ལ་རྩ་བ་ནས་བརྩམས་པ་སྒོ་ཚད་བཞི་ཚད་རེད། གཡས་གཡོན་གྱི་ར་དེ་ལ་སྒོ་ཚད་བཞི་རེད། རེད་དེ་ཚུར་གུག་པའི་ས་དེ་ལ་རྩེ་མོ་ལ་ཚུར་ཆ་ཆུང་གཉིས་ཚུར་གུག་ཡོང་སྒང་ལ། ཚུར་ཕར་བརྐྱངས་ན་ཁ་ཐུག་འདྲ་འདྲ་ཡིན་པ་ལ་ཚུར་བཀུག་པའི་སྒང་ལ་རྩེ་ནས་ཚུར་ཆ་ཆུང་གཉིས་ཚུར་བཀུག་ནས་དབུས་ར་ལ་ཚུར་ཐུག་བསྡད་ཡོད་རེད། ད་དེ་འདྲ་ནི་ཀྲུང་གོ་ཐིག་ལ་ངོས་གཅིག་མ་གཏོགས་དེ་མ་ཤེས་ངེས་མཁན་མེད་རེད། དེ་ནི། གཞལ་ཡས་ཁང་དེ་ནས་སྣ་ཚོགས་རྡོ་རྗེ་ར་དེ་ཚོ་རྩ་བའི་ཞེང་ལ་དབུས་ར་རྩ་བ་ལ་དབུས་ར་རྩ་བ་དེ་སྦོམ་ལ་ཆ་ཆུང་གསུམ་གསུངས་པ་དང་ཆ་ཆུང་གཉིས་བྱ་བ་ཞིག་ལུགས་གཉིས་ཡོད། མིན། ཆ་ཆུང་དབུས་ར་རྩ་བ་དེ་རྩ་བའི་ཞེང་ལ་ཆ་ཆུང་གསུམ་བྱ་བའི་ལུགས་གཅིག་དང་ཆ་ཆུང་གཉིས་བྱ་བའི་ལུགས་གཉིས་ཡོད་རེད། དེ་གཉིས་ཁྱད་གལ་མེད། གཡས་གཡོན་གྱི་ར་དང་སྟེང་འོག་གཡས་གཡོན་སྟེང་འོག་དེ་དག་ར་ལྔ་པ་དབང་དུ་བྱས་ན། ཕྱོགས་བཞི་ལ་ར་ལྔ་ལྔ་ཡོད་དབང་དུ་བྱས་ན་གཡས་གཡོན་དང་སྟེང་འོག་ར་དེ་ཚོ་རྩ་བ་དེ་ཚོ། ཕྱོགས་རའི་ར་དེ་ཚོ་ལ་རྩ་བ་ལ་ཆ་ཆུང་གཉིས་རེད། ཕྱོགས་ར་དང་དབུས་ར་ཐམས་ཅད་ལོག་གི་སྐེད་པ་གང་ཞེང་ཁ་ས་དེ་ལ་སྒོ་ཚད་གཅིག་རེད། ཞེང་ཁ་སྒོ་ཚད་གཅིག་རེད། རྩེ་མོ་དེ་ལ་ཐམས་ཅད་ཆ་ཆུང་རེ་རེ་རེད། ཆ་ཚར་ཟིན་ན་རྩེ་མོ་ཆ་ཆུང་རེ་རེ་རེད། དུ་བ་ཟེར་ད་འདིར་བྱ་འགྲིག་ཡོད་འདུག་རྩེ་མོ་ལ་ཆ་ཆུང་རེ་རེ། ད་བརྐྱངས་གང་ལ་སྒོ་ཚད་བཞི་བཅུ་གཅིག་པ་དེ་ཚོ་བསྐུམ་པའི་སྒང་ལ་ཆ། གཡས་གཡོན་གྱི་ཕྱོགས་རེ་ཚོ་རང་ཉིད་ཆ་ཆུང་གཉིས་ཚོ་བསྐུམ་ནས་དབུས་ལ་ཚུར་ཟུར་བསྡད་པ་ཅན་དུས་རྒྱུན་ཐིག་རྒྱག་པ་ནི་རེད། འོ་ཇི་ལྟར། ཐོན་ས་དེ། སྣ་ཚོགས་རྡོ་རྗེ་ལྟེ་བ། དེ་ལས་ཁ་འབབ་ལྟ་བུ་དཔངས་སྒོ་ཚད་ལྔ་ཡོད་པ་དེ་དཀྱིལ་ནས་ཚུར་ཐོན་ཡོང་ད། དེ་ལོག་ནས་ཐོན་ད་རྩིག་པའི་རིང་ནས་ལོག་ནས་ཚུར་ཐོན་པ་ནང་བཞིན། ད་ལོ་ལྔ་མཐོང་མྱོང་བ་ཞིག་ད་ཅི་མོ་ཏོ་ཞིག་མ་ཞིག་ཞུ་ཤེས་ཀྱི་མེད་ལ་དེ་ཞུ་ནས་དོན་ཅི་ཆགས་ས་མ་རེད། དེ་ལོག་ནས་ཚུར། དེ་ནས། ཕྱོགས། བཟོ། འདི་ནས། ཆ་ཆུང་དྲུག་ཏུ་སོང་བའི་མཚམས་ནས་གཡས་གཡོན་གྱི། གཡོན་ར་དེ། རུ་ཕྱོགས་མདོག་ར་ཕྱོགས་མདོག་བྱས་པ། ར་ཏ་བྱས་པ་དེ་ཚོ་གོང་ཁག་པོ་རེད་དེ། དཔེར་ན་ར་ཏ་བྱས་པ་དཔེ། ར་དེ་ལ་ཤར་དུ་རྣམ་སྣང་ཡིན། དབུས་ར་དེ་དཀར་པོ་བྱས། དབུས་ར་དེ་དཀར་པོ་བྱས། འོག་གི་ར་དེ་འོད་དཔག་མེད་ཀྱི་མདོག་བྱས་ནས་དམར་པོ་བྱས། སྟེང་གི་ར་དེ་མི་བསྐྱོད་པའི་མདོག་བྱས་ནས། ད་ར་ལྔ་ཡོད་པ་ནང་གི་སྟེང་གི་ར་དེ་མི་བསྐྱོད་པའི་མདོག་བྱས་སྔོན་པོ་བྱས། འོག་གི་རྭ་དེ་འོད་དཔག་མེད་ཀྱི་འོད་མདངས་སུ་སོགས་པ་འོག་རྭ་དེ་དམར་པོ་བྱས། བྱང་གི་རྭ་དེ་དོན་གྲུབ་ཀྱི་མདངས་སུ་ལྗང་གུ་བྱས། ལྷོ་བའི་རྭ་དེ་རིན་འབྱུང་གི་མདངས་སུ་སོགས་ཀྱི་ད་དོན་དག་དབུ་རྭ་དཀར་པོ་སྟེང་རྭ་སྔོན་པོ། ད་ཕྱོགས་བཞི་བའི་རྭ་ཐམས་ཅད་སྟེང་རྭ་ཐམས་ཅད་མི་བསྐྱོད་པའི་རང་བཞིན་སྔོན་པོ་རེད། དབུས་རྭ་ཐམས་ཅད་སུ་ལྷ་སོ་སོའི་ཤར་དུ་ཤར་གྱི་རྭ་དཀར་པོ་ལྷོ་ཡི་རྭ་སེར་པོ་ནུབ་ཀྱི་རྭ་དམར་པོ་བྱང་གི་རྭ་ལྗང་གུ་རེད། ཕྱོགས་རྭ་དུ་མཚམས་གཡས་གཡོན་གྱི་རྭ་དེ་དཔེར་ན། ནུབ་ཀྱི་རྭ་ལོ་ཞིག་ནུབ་ནི་དབུས་རྭ་དེ་དམར་པོ་བྱས། གཡས་ཀྱི་རྭ་དེ་དོན་གྲུབ་པ་བཞིན་ལྗང་གུ་དང་གཡོན་གྱི་རྭ་དེ་རིན་འབྱུང་བཞིན་སེར་པོ་བྱས་པ་འདྲ། སྟེང་གི་རྭ་དེ་མི་བསྐྱོད་པའི་ངོ་བོ་སྔོན་པོ་བྱས། འོག་གི་རྭ་དེ་རྣམ་སྣང་བཞིན་དཀར་པོ་ཡོང་བ་འདྲ། དེ་ལས་དེ་ནི་དཔེ་དཀྲུག་ཡོང་རེད། དེ་བསམ་གཏོང་ཁག་པོ་རེད། དེ་ནས་མོ་བ་ཅེ་ཕྱོགས་མདོག་པ་བྱས་བྱས་ན་ཤར་གྱི་རྭ་ལྔ་པོ་དང་དཀར་པོ། བྱང་གི་རྭ་ལྔ་པོ་དང་ལྗང་གུ། ནུབ་ཀྱི་རྭ་ལྔ་པོ་དང་དམར་པོ། ལྷོ་ཡི་རྭ་ལྔ་པོ་དང་སེར་པོ་བྱས་བྱས་ན་ང་ཚོ་སྟབས་བདེ་བདེ་རེད། རྭ་ཕྱོགས་མདོག་ཅན་སྟབས་བདེ་བ་དེ་རེད། དེ་ག་རེ་བྱས་ན་ཆོག་རེད་དེ། འདི་གཉིས་ཀ་ལོ། ག་རེ་བྱས་ན་གོ་ན་ཆོག་རེད། འོ་དེ་ཆོག་ན། ད་འདི་བྱས། འོ་ན་ཡང་། འཛམ་བུ་ནི་ལྟེ་བར་བཟུང་ད། དེའི་དོན་ད་ནི་སྣ་ཚོགས་རྡོ་རྗེ་ལྟེ་བར་བྱས། ད་སྐད་ཆ་དེ་ཚོ་རེད་ད་མ་ཞུགས་མི་འགྲོ། དེའི་དོན་དུ་སྤང་ཟེར་དེའི་དོན་དུ་སྤང་གི་འབྱུང་ཁུངས་ལས་སྣ་ཚོགས། སྣ་ཚོགས་ལྟེ་བའི་རྒྱ་ཁྱོན་ལ་སོགས་པ་སྣ་ཚོགས་པདྨ་འདབ་མ་བརྒྱད་པ་ལྟེ་བ་ལས་ག་ཤུ་འདབ་མ་ཕྱོགས་བཞི་འདབ་མ་དམར་ཡི་ཟུར་དུ་གྲུབ་ཐོབ་ཞིག་ཡིན། དེ་ཚོ། དེའི་སྟེང་ཧོ་ན་སྣ་ཚོགས་རྡོ་རྗེ་དེའི་སྟེང་སྣ་ཚོགས་རྡོ་རྗེ་རིགས་ཅན་དེའི་སྟེང་ཁོ་ན་ལྟེ་བ་དང་ཚད་མཉམ་པ། ལྟེ་བ་གྲུ་བཞི་དང་ཚད་མཉམ་པ་སྣ་ཚོགས་པདྨ་འདབ་མ་བརྒྱད་ལ། ལྟེ་བ། ལྟེ་བ་དང་གེ་སར་སྣ་ཚོགས་པདྨ་འདབ་མ་བརྒྱད་པ་ཕྱོགས་བཞི་འདབ་མ་དམར་བའི་མེ་ལོང་ནི་གསེར་དེ་འདྲ་རྒྱ་བོ་རྣམས་ནི་ལྟེ་བ་ཀྱང་གེ་སར་སེར་བའི་སྣ་ཚོགས་པདྨ་འདབ་མ་བརྒྱད་པ་ཟེར། སྣ་ཚོགས་པདྨ་འདབ་མ་བརྒྱད་པ་ནི། དེ་ལ་སྣ་ཚོགས་པདྨ་ཆུང་ངུ་ཟེར། སྣ་ཚོགས་པདྨ་ཆེ་བ་དེ་སྣ་ཚོགས་རྡོ་རྗེ་ཡོད་སའི་འོག་གི་བདག་གི་རི་རབ་ཀྱི་ནི་པདྨ་ཆེ་བ་དེ་པདྨ་ཆེ་བ་དོན་དུ་གཞལ་ཡས་ཁང་འོག་གཞི་དེ་རེད། འདིར་སྣ་ཚོགས་པདྨ་ཆུང་ངུ་དོན་དུ་མེད་པ་རེད། སྣ་ཚོགས་པདྨ་ཆུང་ངུ། སྣ་ཚོགས་རྡོ་རྗེ་ལྟེ་བའི་སྒང་ལ་པདྨ་དེ་པདྨ་ཆུང་ངུ་དེ་རེད། སྣ་ཚོགས་པདྨ་ཆུང་ངུ་ལ་ཚན་12་ངོ་ཨ་ཨི་ཨུ་རི་དབྱངས་དཀར་པོ་16་པ་ཚར་གཅིག་དེ་ནི། དེ་ནས་ཁ་ནང་ལྟ་བྱས་ནས་གཡས་སྐོར་བྱས། ཁ་ནང་ལྟ་བྱས་གཡས་སྐོར་བྱས། སླར་ཡང་ཨ་ཨི་ཨུ་ཟེར་དབྱངས་དཀར་པོ་16་པ་ཚར་གཉིས་ཁ་ཕྱི་ལ་བསྟན་གཡོན་སྐོར་བྱས། སྔ་འགྲེལ་གཅིག་གཅིག་ཁ་ནང་བསྟན་གཅིག་ཁ་ལ་ཕྱིར་བསྟན། ད་ནི་མདུན་དེ་ལ་དབྱངས་དཀར་པོ་16་པ་རིམ་པ་ནི་ཨ་ཨི་ཨུ་དབྱངས་དཀར་པོ་16་པ་ཚར་གཅིག་ཁ་ཡི་གེ་ཐམས་ཅད་ཁ་ནང་བསྟན་ནས་གཡས། མདུན་ནས་བརྩམས་ཏེ་གཡས་ལ་བར་བྱས། ཨོཾ་དེ་ཨ་དེ་མདུན་ནས་ཨ་དེ་མགོ་དེ་མདུན་ནས་བརྩམས་སོ་ཤར་ངོས་དེ། ཨང་ཨ་ས་གི་གཞུག་གུ་དེ། དབྱངས་གསལ་བྱེད་ཀྱི་གཞུག་གུ་དེ་དབྱངས་ཀྱི་གཞུག་གུ་དེ་རྒྱབ་ལོགས་སུ་ནུབ་ངོས་དེ། མགོ་དེ་མདུན་ནས་བཙུགས་ནས། ཞེས་ཞོག་ད་ནི་ལྷོ་ངོས་དེ་ད་རང་ཁ་ཤར་ལ་ལོག་ཡིན་ད་ལྷོ་ངོས་དེ་གཡས་ངོས་དེ་དེ་ལ་ཨ་ཨི་ཨུ་དབྱངས་དཀར་པོ་16་ཚར་གཅིག་གཡས་སྐོར་འདུག་སོ། དེ་ནས་ཡང་མདུན་ནས་མགོ་ད་ནས་ཡང་ཨ་ཨི་ཨུ་ཟེར་དབྱངས་16་ཁ་ཕར་ཕྱིར་ལོག་པ་ཅིག་དཀར་པོ་ཅིག་ཁ་ཕར་ཕྱིར་ལོག་གཡོན་སྐོར་བྱེད། ཡང་སྙིང་གང་དང་། གཅིག་ཁ་ཕྱི་ལྟ་བྱས་ནས་གཡོན་སྐོར་དང་གཅིག་ཁ་ནང་ལྟ་བྱས་གཡས་སྐོར་བྱས་མ་གཏོགས་གཉིས་ཀ་ལོག་སུ་ཡོད་སྒོར་སྒོར་གཅིག་བྱས་ནས་དབྱངས་དཀར་པོ་16་པ་ཚར་གཅིག་གཡས་སྐོར་དང་དབྱངས་ཡོང་ཚར་གཡོན་སྐོར་དུ་རིམ་པ་གཅིག་ཁུར་ད་ཁོ་གཉིས་བྱས་ནས་ཡང་ཕྱི་ནང་གཉིས་མ་ཡིན་པ་ཁོ་རང་གཉིས་ཏག་ཏག་བྱས་ནས་འདུག་ཅེས་ཨ་ལོང་ནས་ཞིག་འཁོར་ལྟར་བྱས། ཡི་གེ་ཁ་ཕྱི་ལྟ་དང་ནང་ལྟ་བྱས་གཡས་སྐོར་གཡོན་སྐོར་ཕྱིན་མ་གཏོགས་གཅིག་སྔ་འགྲེལ་སྒོར་སྒོར་གཅིག་བྱས། དེའི་ཕྱི་རོལ་དུ་དཔེ་བརྗོད་80་ངོ་ཀ་ཁ་ག་གང་ང་ཏ་ཏ་ཏ་ཉ་ཏྲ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 ་ན་ཏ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 ་ན་པ་པ་པ་མ་ཡ་ཡ་ལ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 ་ཤ་ཀ་སང་ཅེ་ཤ་ཤ་མ་བ་ཞི་ཤོ་པ་ཁྲ་ད་གི་ནི་ཅེ་ཡང་གཡས་སྐོར་དེ་ཁ་ནང་ལ་བྱས་ནས་འདུག་ཅང་ལོང་ལོ་ཀྱོག་རོ་ད། ཀ་ཁ་ཏ་ཏ་ཏ་ཡ་ལ་ལ་ལ་ཤ་ཀ་སེ་ཁ་ནང་ལ་བྱས་ནས་གཡས་སྐོར་བྱས། གཡོན་སྐོར་དེ་ཕྱི་ལོགས་ནས་སོང་དུས་ཁ་ཕར་ལོག་ནས་ཀ་ཁ་ག་ཏ་ཏ་ཏ་ཡ་ཟིན་འདུག་ཅེ་གཡོན་སྐོར་བྱས་ཡང་ཁོ་གཉིས་དོན་དག་ཁོ་རང་གཉིས་དོན་དག་གསལ་བྱེད་མ་པ་ཞི་ཤོ་པ་ཁྲ་གཉིས་བསྡོམས་པས་80་རེད་རོ། དེ་སྐོར་ར་གཅིག་བྱས་ད་སྔ་འགྲེལ་ཕྱི་ནང་གཉིས་ལ་རེད། དབྱངས་དཀར་པོ་16་པ་ཕྲེང་། 16་པ་ཕྲག་གཉིས་ཀྱི་སྐོར་ར་གཅིག་གསལ་བྱེད་མ་པ་ཞི་ཤོ་པ་ཕྲག་གཉིས་སྐོར་ར་གཅིག་བྱས། ཞེས་པ་དང་གཡོན་སྐོར་དུ་རིམ་པ་གཅིག་གི་སྐོར་བྱས། ད་དེ་གཞན་གང་ལ་མེད་པའི་དོན་རྒྱལ་བ་སོགས་དེ་ཡིན་མི་འདུག་ད་ད་ནི་ཞུ་ཡོད་ད་གིན་ད་འདི་ན་མ་བྱས་དཀྱིལ་འཁོར་ཡོངས་གང་ད་ལི་ད་ཐིག་ཤེས་མཁན་ཚོ་ད་ཐིག་ལབ་མྱོང་བ་ཚོ་ད་མཁྱེན་གྱི་རེད། ཐིག་ལབ་མ་མྱོང་བ་ཚོས་གོ་ཚད་ཟེར་ནས་འདྲ་ཆ་ཆེན་ག་དུས་ཟེར་འགྲོ་ནས་ཆ་ཆུང་བཞི་བཞི་ང་རང་ཚོ་ཡིན་ན་ལྷ་དེ་ཁྲུ་བཞི་བཞི་ལ་འདོམ་པ་གང་རེད་བ། འདི་འདོམ་པ་གང་རེད་རྩིས་ཟེར་གོ་ཚད་ཟེར་རེད། གོ་ཚད་གཅིག་ལ་ཆ་ཆུང་བཞི་ཡོད་རེད། ཆ་ཕྲན་བཞི་ཆ་ཆུང་ཟེར་རེད། ཆ་ཕྲན་ཟེར་རེད། འདི་ངེས་པ་བྱ་བ་རེད། ད་དཔེ་རུ་ཆ་བཞག་ན། ཐིག་ལ་ཆེ་ཆུང་གང་ཡང་གཏན་ནས་ཡོད་མ་རེད། ཐིག་ལ་ཁོ་རང་ལ་ཚད་བཞག་ན་ཡིན་གྱི་མིན་གྱི་ཆ་ཆེན་ཆེ་ཆུང་ལ་དཀྱིལ་འཁོར་ཆེ་ཆུང་ཅི་འདོད་པ་ཇི་ལྟར་རིགས་པ་ཟླུམ་པོ་སྐོར་བྱས་རོགས་ཆེ་ཆུང་ག་བཟོ་ན་དཔེར་ན། སོར་བཞི་ལ་གོ་ཚད་གཅིག་བརྩི་གི་ཡིན་ན། དཔེར་ན་ང་ཚོ་སོར་མོ་བཞི་ལ་གོ་ཚད་བརྩི་བ་ཡིན་ན་ད། སོར་མོ་བཞི་ལ་གོ་ཚད་བརྩི་བ་ཡིན་ན། ཆེ་ཆུང་རེ་ལ་སོར་གང་ཡོད་རེད། དཔེར་ན་དཀྱིལ་འཁོར་གྱི་ཐིག་བརྒྱབ་པའི་སྒང་ལ་དེ་ནི། ཐིག་པ་ཆེ་ཆུང་96་གི་ཟེར་འདྲ་མང་པོ་ཡང་ཐིག་བརྒྱབ་པའི་སྒང་ལ་སོར་96་གི་ཐིག་གི་ཚད་བརྒྱབ་འདྲ། དཔེ་ལ་ཆ་བཞག་ན། འདི་སོར་མོ་རེ་རེ་ལ་ཆེ་ཆུང་རེ་བརྩིས་ན་སོར་མོ་བཞི་སྟོང་པའི་སྒང་ལ་སྒོ་ཚད་གཅིག་རེད། ད་འདི་འདྲ་འདི་བྱས་ན་སྒོ་ཚད་གཉིས་རེད། དེ་ཇི་ལྟར་མི་རེད་རེད་ད་ཀྱང་དེ། ཆེ་ཆུང་དེ་ལ་གི། ཆེ་ཆུང་རེ་མཐོ་གང་རེ་ཆེ་ཆུང་རེ་བརྩིས་ནས་འདི་རེད། ང་རང་ཚོ་མཐོ་གང་ཆེ་ཆུང་རེ་བརྩིས་ན་མཐོ་བཞི་ལ་སྒོ་ཚད་གཅིག་རེད། འོ་དེ་འདྲ་རེད། ད་ཨ་ནི་རྩ་བ་དེ་འདྲ་ཞུས་ན་འདི་ཞུས་ན་སྣ་ཚོགས་རྡོ་རྗེ་ལྟེ་བ་སྔོན་པོ་གྲུ་བཞི་པ་དེ། ད་གཞལ་ཡས་ཁང་ཆགས་སའི། གཞལ་ཡས་ཁང་ཆགས་སའི་སྡིངས་ཆ་དེ་རེད་ད། གཞལ་ཡས་ཁང་སྡིངས་ཆ་མཐོ་པོ་ཅིག་རེད། ད་འོ་ན་ང་ཚོ་ཆ་བཞག་ན་ཅོག་ཙེ་འདི་བཟོ་བཞིན་པས། ཅོག་ཙེ་འདི་ནང་བཞིན་སྡིངས་ཆ་མཐོ་པོ་ཅིག་རེད། ད་དེའི་ཟུར་ནས་ཟུར་བར་ལ་སྒོ་ཚད་12་ཡོད་རེད། སྒོ་ཚད་12། དཀྱིལ་འཁོར་གྱི་ལྷ་ཆེ་ཆུང་ག་ནས་དེ་འདོམ་པ་12་ཡོད་རེད། ད་སྒོ་ཡང་འདི་མ་འདོམ་པ་ཡང་སྙིང་ངོ་ཚ་སྙིང་མོ་ཡོད་སྒོ་ཚད་12་བྱས། སྒོ་ཚད་12་བྱས་པ་ཆུ་ཚོད་12་བྱས། ད་སྒོ་ཚད་12་བྱས་པའི་སྒང་ལ་སྒོ་ཚད་བཅུ་ལ་ཆ་ཆུང་བཞི་བཅུ་ཐམ་པ་ཅིག་གཉིས་ལ་བརྒྱད་བྱས་པའི་སྒང་ལ་རེད་བ། སྒོ་ཚད་10་ལ་ཆ་ཆུང་40་ཐམ་པ་བྱས། སྒོ་ཚད་གཉིས་ལ་ཆ་ཆུང་བརྒྱད་པའི་སྒང་ལ་བརྒྱད་བྱས་པའི་སྒང་ལ་ཆ་ཆུང་48་ཡོང་བ་རེད། ད་དེ་ནི་དེའི་སྒང་ནས་གཞལ་ཡས་ཁང་དེ་སྒང་ཡོད་ན་དེ་སྒང་ལ་མི་རེ་ཅིག་འགྲོ་དགོས་བྱུང་ན། ལྷ་ལ་འདི་གི་ཐོགས་པ་ཡོད་མ་རེད། ང་ཚོ་གཞན་མ་ཅིག་འགྲོ་དགོས་འདུག་ཟེར་ན་ཁོ་མི་གཞལ་ཡས་ཁང་དེ་ཁོ་མིའི་འཇིག་རྟེན་གྱི་ཁམས་དེ་རྣམ་པ་མཐུན་པ་ཞིག་གསུངས་པ་ཡིན་ཙང་ཁོ་མི་འགྲོ་སའི་བསམ་བློ་གཏོང་དགོས་རེད། དེ་སྒོ་ཚད་ལྔ་བྱས་པ་གང་ང་ཚོས་འདོམ་པ་ང་ཚོས་འདོམ་པ་བྱས་འདོམ་པ་ལྔའི་ཚད་བྱས། ཁོ་སྤང་ལ་སྒོ་ཚད་ལྔ་བྱས་འདོམ་པ་ལྔའི་ཚད་བྱས། འདོམ་པ་ལྔ་ཡོད་མཁན་སྡིངས་ཆ་གཅིག་སྒང་ལ་ཡང་འགྲོ་དགོས་བྱུང་ན། སྐས་འཛེག་མ་གཏོགས་འགྲོ་ཐུབ་མ་རེད་བ། ས་དེ་འགྲོ་ས་ལ་བ་དེ་ཚོ་བང་རིམ་བཞི་ཡོད་རེད། ཡང་། དཔེར་ན་སྟེགས་བུ་གྲུ་བཞི་པ་མདུན་ནས་རྡོ་བཀྱག་བཟོ་བྱས་ནས་བང་རིམ། སྟེགས་བུ་གཅིག་པ། ཞེང་ཕར་ཚུར་ཞེང་ཁ། དཔེ་ལིང་དང་ཆ་ཆུང་12་བས་རང་ཡོད་མ་ཆ་ཆུང་དཀྱིལ་དེ་ནས་སོ་ད་དཔེར་ན་སྒོ་ཚད། འདི་རེད་བ་ཆ་ཆུང་12་དང་སྒོ་ཚད་དྲུག་རེད་བ། འདི་ཙང་འདི་ཙང་། བ་དེ་རང་འདི། བ་འདི་རེད་དཔེར་ན་ད། དེ་བཞིན་ད་དེ་ནས་དེ་ནས་མ་དཀྱིལ་ནས་བ་ཆ་ཆུང་སྒོ་ཚད་བཞི་ཡོད་མཁན་ཅིག་དཀྱིལ་ནས། ད་སྒོ་ཚད་བཞི་གསུམ་12་ཡོད་ས་ནས་དཀྱིལ་ནས་བ། གཡས་ནས་སྒོ་ཚད་བཞི་བཞག་གཡོན་ནས་སྒོ་ཚད་བཞི་བཞག་དཀྱིལ་ནས་སྒོ་ཚད་བཞི་ཡོད་མཁན་ཅིག་གི་བ་རླུང་བུ་ལྷ་ཐོན་པ་རེད། རླུང་བུ་དེ་ལ་རྡོ་བཀྱག་རེ་བ་བྱས་ན་ས་ཆ་སྡིངས་ཆ་དེ་ནས་ཡང་། རིམ་པ་ལྔ་ཡོད་རིམ་པ་བཞི་ཡོད་རེད། རིམ་པ་བཞི་པོ་དེ། རིམ་པ་བཞི་པོ་དེ་བསྡོམས་པའི་སྤང་ལ། གཞལ་ཡས་ཁང་འོག་གཞི་ཁོ་རའི་སྤང་དེ་སྣ་ཚོགས་རྡོ་རྗེ་ལྟེ་བ་དེ་ལ་སྤང་ལ་སྒོ་ཚད་ལྔ་ཡོད་ཡིན་ཙང་བཞི་པོ་དེ་བསྡོམས་པའི་སྒང་ལ་སྒོ་ཚད་ལྔ་ཏག་ཏག་ཡོད་རེད། རེ་རེའི་སྤང་ལ། རེ་རེའི་སྤང་ལ་ཆ་ཆུང་ལྔ་ལྔ་ལྔ་ཡོད་ཅིང་། རེ་རེ། སྟེགས་བུ་རུ་ཡང་དཔེར་ན་ང་ཚོ་འདིའི་མདུན་ལ་སྐས་འཛེག་སོགས། ཡང་འདི་ཚོ་རྐང་བཀྱག་འདིའི་མདུན་བཀྱག་ནས་བྱས་ནས་ཁོ། ཚན་པ་རུ་ཅིག་ས་ཆ་སྡིངས་ཆ་རུ་ཅིག་ཡ། རིམ་པ་ལྔ་བྱས་རིམ་པ་བཞི་བྱས། དེ་རེ་རེ་ལ་ཆ་ཆུང་ལྔ་ལྔ་ཡོད་མཁན་ཅིག་གིས་ཆ་ཆུང་ལྔ་བཞི་20་ཐམ་པ་ཞིག་རེད་བ། དེ་གི་སེམས་ཅན་དེའི་སྤྱི་བོ་ལ་འཁོར་ལོ་མ་ལྷ་ཚོགས་བྱོན། དེ་ནས་མཉམ་པར་ཞུགས། མཉམ་པར་ཞུགས་པའི་བྱང་སེམས་ནི་བདུད་རྩིའི་རྒྱུན་བབས་ནས་སེམས་ཅན་རེ་རེའི་སྤྱི་བོ་ལ་དབང་བསྐུར་བདུད་རྩིས་སྦྱངས། སེམས་ཅན་ཐམས་ཅད་འཁོར་ལོ་ལྔ་ལྷ་ཚོགས་ཀྱི་གོ་འཕང་ལ་བཀོད། སེམས་ཅན་ཐམས་ཅད་ཀྱི་པའི་མ་དག་པའི་ལས་ངན་སྡིག་སྒྲིབ་སོགས་ཐམས་ཅད་དག་ནས་ཐམས་ཅད་འཁོར་ལོ་ལྔའི་ལྷ་ཚོགས་ལ་གྱུར། དཔལ་འཁོར་ལོ་སྡོམ་པའི་ལྷ་ལྔའི་ལྷ་ཚོགས་ལ་གྱུར། འཁོར་ལོ་ལྔའི་ལྷ་ཚོགས་ལ་གྱུར། འགའ་ཤས་སྐུ་འཁོར་གྱི་ལྷ། འགའ་ཤས་གསུང་འཁོར་གྱི་ལྷ། འགའ་ཤས་ཐུགས་འཁོར་གྱི་ལྷ། འགའ་ཤས་བདེ་ཆེན་འཁོར་ལྷར་གྱུར་ནས་སེམས་ཅན་ཐམས་ཅད་པའི་འཁོར་ལོ་ལྔའི་ལྷ་ལ་གྱུར། ལྷ་ཚོགས་གྱུར། འོ་ན་འཁོར་ལོ་ལྔའི་ལྷ་ཚོགས་ཀྱི་གོ་འཕང་ལ་བཀོད་པ་ཞེས་མཁྱེན་རོགས་དང་། ཡང་དག་པར་སེམས་ཅན་ཐམས་ཅད་གསལ་བཏབ། དེ་ནས་སྣམ་བུ་གསལ་བཏབ། དེ་ནས་ཧཱུྃ་ཡིག་ལས་རོ་ཤ་ཁ་དོག་རང་སེམས་རང་རང་སེམས་ནས་ག་རེ་ཟེར་ན་མ་གཏོགས་ཧཱུྃ་ཡིག་དེ་མ་གཏོགས་ཡོད་མ་རེད། ང་ང་ཟེར་དུས་ཧཱུྃ་ཡིག་དེ་མ་གཏོགས་ཡོད་མ་རེད། དེ་ནས་ཧཱུྃ་ཡིག་དེ་ལས་རོ་ཤ་ཁ་དོག་སྣ་ལྔ་འདུས་པ་དེ་ལ་འཁོར་ལོ་ལྔའི་ལྷ་ཚོགས་དེ་སེམས་ཅན་ཚོའི་སྤྱི་བོ་ལ་བྱོན། དེ་ནས་མཉམ་པར་ཞུགས་བྱང་སེམས་བདུད་རྩིའི་རྒྱུན་དང་དབང་བསྐུར་བདུད་རྩིས་སྦྱངས། ཐམས་ཅད་འཁོར་ལོ་ལྔའི་ལྷ་ཡི་གོ་འཕང་ལ་བཀོད། བཀོད་དེ་བཞག་དེ་ནས་དེ་དང་མཉམ་དུ་ནི་དེ་བཞག་ཨ་ནི་ཡང་དང་མཉམ་དུ་མ་འདུས་ཤིག་དེ་ནས་དེ་ཡང་དེ་དང་མཉམ་དུ་ལུས་བཀོད་པ་དེ་དང་། སྔོན་ཐོག་མ་མེད་པ་ནས་སོ་སོའི་ད་དག་ཞིང་འོག་མིན་གྱི་ཞིང་དང་། ཡུལ་ནི་ས་ཆ་ལ་ཞིང་སོགས་པ་ལ་ཞུགས་པའི་རྟོགས་པ་ནི་རྣལ་འབྱོར་མ་ལ་སོགས་པ་ཐུགས་རྗེ་བྱིན་རླབས་ཞུགས་པ་ལྷན་ཅིག་སྐྱེས་དང་། ད་འདི་སོང་། འོག་མིན་གྱི་ཞིང་ནི་འཇིག་རྟེན་ལ་ཞུགས་པ་དང་། རི་རབ་ཀྱི་རྩེ་མོ་ལ་ཞུགས་པ་དང་། ཡུལ་ནི་ས་ཆ་ལ་སོགས་ལ་ཞུགས་པ་དང་། དེ་ནས་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཁམས་ནས་ཞུགས་པའི་རྟོགས་པ་དང་རྣལ་འབྱོར་མ་ལ་སོགས་པ་ཕྱོགས་བཅུའི་ཞིང་ཁམས་ནས་ཞུགས་པའི་འཁོར་ལོ་སྡོམ་པའི་ལྷ་ཚོགས་རྟོགས་པ་རྣལ་འབྱོར་མ་ཐམས་ཅད་སྤྱན་དྲངས། ཐམས་ཅད་འཁོར་ལོ་སྡོམ་པ་ལྷ། འཁོར་ལོ་སྡོམ་པ། འཁོར་ལོ་ལྔའི་ལྷ་ཚོགས་ཀྱི་རྣམ་པར་སྤྱན་དྲངས། སྐུ་གསུང་ཐུགས། སྐུ་གསུང་ཐུགས་དམ་ཚིག་འཁོར་ལོ་བདེ་ཆེན་འཁོར་ལོ་སོགས་པ་འཁོར་ལོ་ལྔའི་ལྷ་ཚོགས་ཀྱི་རྣམ་པར་སྤྱན་དྲངས། མཉམ་པར་སྦྱར་བ་སྔོན་དུ་འགྲོ་བའི་ཞུ་བ་ཞེས་བྱ་བ། ད་སེམས་ཅན་ཐམས་ཅད་འཁོར་ལོ་ལྔའི་ལྷ་ཚོགས་གྱུར་པ་དེ་གཅིག་ཕྱོགས་བཅུའི་སངས་རྒྱས་ཞིང་ཁམས་ཐམས་ཅད་ནས་འཁོར་ལོ་ལྔའི་ལྷ་ཚོགས་སྤྱན་དྲངས་ནས་དེ་ཐམས་ཅད་མཉམ་དུ་སྤྱན་དྲངས་ད། སེམས་ཅན་ཐམས་ཅད་འཁོར་ལོ་ལྔའི་ལྷ་ཚོགས་བཟོས་ཡོད་རོ། སངས་རྒྱས་ཐམས་ཅད་འཁོར་ལོ་སྡོམ་པའི་གོ་འཕང་བཟོས་ཡོད་རོ། དེ་ཐམས་ཅད་དང་། དེ་ཕྱོགས་བཅུའི་ཞིང་ཁམས་གསུམ་ནས་སྤྱན་དྲངས་འཁོར་ལོ་སྡོམ་པའི་ལྷ་ཚོགས་བཅས་ཐམས་ཅད་མཉམ་དུ་སྤྱན་དྲངས། དེ་ཐམས་ཅད་པའི་ ཅི་ཙམ་རང་རུག་རུག་སོ་སོ་འདུས་ནས་རང་རང་སེམས་ཧཱུྃ་ཡིག་ཏུ་གསལ་བ་རང་ཉིད་ཧཱུྃ་ཡིག་ཏུ་གསལ་བའི་ཕུ་དུ་ཐག་ཉེ་སར་སླེབས་པ་དང་ལ། ཐམས་ཅད་དུ་ཡང་སྟེང་གི་ནམ་མཁའ་སྤྱན་དྲངས་པའི་འཁོར་ལོ་ལྔའི་ལྷ་ཚོགས་དང་སེམས་ཅན་རྣམས་འཁོར་ལོ་ལྔའི་ལྷ་ཚོགས་ལ་བྱས་ཀྱང་ཐམས་ཅད་ལ་བཀུག་པ་དང་། ཡང་ལྷ་ཡང་ཡང་སྙོམས་པར་ཞུགས། སྙོམས་པར་ཞུགས་པ་ཐམས་ཅད་བྱང་སེམས་དཀར་དམར་གྱི་ངོ་བོ་ལ་ཞུགས། ད་ཁྱིམ་དུ་ནམ་མཁའ་སྤྱན་དྲངས་པའི་ལྷ་ཚོགས་དང་ས་གཞི་ཞིང་དུ་སྤྱན་དྲངས་པའི་ལྷ་དང་། སེམས་ཅན་ཐམས་ཅད་འཁོར་ལོ་སྡོམ་པར་བྱ་བའི་ཐུགས་ཀའི་ལྷ་ཚོགས་གྱུར་བྱ་བའི་ལྷ་ཚོགས་ཐམས་ཅད་སྙིང་གར་རུག་རུག་བྱས་སྤྱན་དྲངས་ནས་རང་གི་ཧཱུྃ་ཡིག་ཏུ་རང་ཉིད་ཧཱུྃ་ཡིག་ཏུ་གསལ་བའི་སྟེང་གི་ནམ་མཁའ་ལ་ཚུར་བཀུག་དེ་ཐམས་ཅད་དེ་ནི་ཡང་ཡང་སྙོམས་པར་ཞུགས། སྙོམས་པར་ཞུགས་པས་ཀྱང་ཁྱབ་པ་ཅན་མེད་བྱང་སེམས་དཀར་དམར་གྱི་ངོ་བོ་ལ་ཞུགས་ནས། བྱང་སེམས་དཀར་དམར་གྱི་ངོ་བོ་ལ་ཞུགས་ནས་རང་ཉིད་ཧཱུྃ་ཡིག་ཏུ་གསལ་བ་ལ་ཐིམ། མཉམ་པར་བཞག་པ་མངོན་དུ་གྱུར་པ་ཧཱུྃ་ཡིག་གི་ནམ་མཁར་ཐིམ་སྟེ་ད་མཁྱེན་སོང་། ཧཱུྃ་ཚང་མ་ལ་འཁོར་ལོ་ལྔའི་ལྷ་ཚོགས་རྣམས་ཐིམ་སྟེ། འགྲོ་བ་རྣམས་འཁོར་ལོ་ལྔའི་ལྷ་ཚོགས་ཀྱི་གོ་འཕང་ལ་བཀོད་ས། དབང་བསྐུར་དགེ་སྡིག་སྦྱངས་གོ་འཕང་ལ་བཀོད། དེ་དང་བཀོད་པ་དེ་དང་དབང་ཐོག་མ་མེད་པ་ནས་ཀྱང་ད་རྒྱུད་ཁྱབ་ཏུ་གྱུར་པའི་སངས་རྒྱས་འཁོར་ལོ་སྡོམ་པ་ཡོད་པར་དེ་ཚོ་དཔའ་བོ་རྣལ་འབྱོར་བ་ཚོ་ཚོགས་པ་ཆོས་ཀྱི་གཞུང་ལ་ཞུགས་པ་ཐམས་ཅད་དུ་སྤྱན་དབང་བབས་ནས་སྤྱན་དྲངས། ཡིན་གཅིག་མིན་གཅིག་ང་ཚོས་སྤྱན་དྲངས་པ་ལ་སྟེང་ནས་བྱོན་པའི་ཤི་ལ་སོང་དང་ཡིན་པའི་ཁམས་ལ་སྤྱན་དབང་ཚུལ་ཐམས་ཅད་ནས་སྤྱན་དྲངས་པ། འོག་ནང་དང་འོག་ནང་གི་འོག་ལས་འོག་མིན་གྱི་བྱིན་རླབས་ཡོད། འོག་མིན་བྱིན་རླབས་དེ་ཐོས་ཐོས་ཐོས་ཀྱི་སྟེང་སྟེང་དུ་ཇི་ལྟར་བྱིན་རླབས་མེད་མེད་ཅིག་གི་གུ་གསུམ་འཁོར་བའི་བྱིན་རླབས་མ་རེད་བ། ཡང་ང་རང་ཚོའི་འོག་ལས་འོག་མིན་གྱི་བྱིན་རླབས་རེད། ནས་འོག་ཏུ་འདི་འདྲ་བར་འོག་མིན་གྱི་བྱིན་རླབས་རེད། དེ་ནི་ཕྱོགས་བཅུའི་འོག་མིན་པའི་བྱིན་རླབས་ཐམས་ཅད་ནས་འཁོར་ལོ་སྡོམ་པའི་ལྷ་ཚོགས་ལ་བསམ་གྱིས་མི་ཁྱབ་པ་སྤྱན་དྲངས། ཐམས་ཅད་མཉམ་པར་བཞག་ཡང་སྙོམས་པར་ཞུགས། སྙོམས་པར་ཞུགས་པའི་ཁྱབ་པ་ཆེན་པོའི་གནས་བྱང་སེམས་དཀར་དམར་གྱི་ངོ་བོ་ལ་ཞུགས་ནས་དེ་ནི་རང་ཉིད་ཧཱུྃ་ཡིག་ཏུ་གསལ་བ་ནི། རང་ཉིད་ཧཱུྃ་ཡིག་ཏུ་གསལ་ཧཱུྃ་ཡིག་ནམ་མཁའ་ལ་ཐིམ། ནམ་མཁའ་ལ་ཐིམ། ཐིམ་པ་ལ་བརྟེན་ནས་ཧཱུྃ་ཡིག་ལྷན་ཅིག་གི་དགའ་བའི་ངང་ཐིམ་བཅུག་ནས་བདེ་བ་སྒྲུབ་དགོས། རང་སེམས་ཧཱུྃ་ཡིག་གི་བདེ་བ་ཆེན་པོ་སྟེ། དེ་བདེ་བ་ཆེན་པོའི་ངོ་བོ་ད་ལམ་དུ་རྒྱས་འགྲོ་བའི་ཚོད་ཙམ་གྱིས་བདེ་བ་ཆེན་པོ་དེ་ར་ཟོས་མི་ཤེས་པ་བདེ་ཆེན་ངོ་བོར་གྱུར་མེད་པ་བྱེད། ཡང་མཁྱེན་སོང་ཆོས་ཀྱི་དཔའ་བོ་རྣལ་འབྱོར་མ་ཐམས་ཅད་མཉམ་པར་སྦྱོར་བའི་བྱང་སེམས་དཀར་དམར་ངོ་བོར་གྱུར་པ་དེ་རང་ཉིད་ཧཱུྃ་ཡིག་ཏུ་གསལ་བ་དེ་ནམ་མཁའ་ལ་མར་ཞུགས་ནས་ཧཱུྃ་ཡིག་ལ་ཐིམ་པ་ལ་ནམ་མཁའ་ལ་ཧཱུྃ་ཡིག་དེ་ལྟར་བདེ་བས་དེ་མྱོས་ནས་པ་ར་ཟོས་མི་ཤེས་པ་བདེ་བས་ཚིམ་པ་མེད་པ་བྱེད། དེ་ག་རང་བཞིན་གྱི་བ་ནི་བྱ་བ་སྒྲུབ་པའི་ཕྱིར་ད། འདི་ནི་དེ་འདྲ་བའི་བྱ་བ་སྒྲུབ་པའི་ཕྱིར་ཏེ། དུས་བྱ་གྲུབ་ཀྱི་བྱ་བ་སྟེ། བྱ་གྲུབ་ཀྱི་ཕྱིར་ཕྲིན་ལས་རུ་བྱ་བ་སྒྲུབ་པ་ཟེར་ཏེ་སངས་རྒྱས་ཀྱི་ཕྲིན་ལས་རུ། སངས་རྒྱས་ཕྲིན་ལས་ཀྱི་སེམས་ཅན་དོན་བྱེད་རོ། ད་འདི་འདི་ག་ལ་ཡང་དེ་ནི་དུས་གསུམ་གྱི་སེམས་ཅན་ཐམས་ཅད་དང་འཁོར་ལོ་སྡོམ་པའི་གོ་འཕང་ལ་བཀོད་ནས་ཐུགས་དགའ་བ་སྟེ་བྱ་བ་དེ་བྱ་གྲུབ་ཀྱི་སངས་རྒྱས་ཀྱི་ཕྲིན་ལས་རུ། དེ་ལ་ལ་ཞིག་འཇོག་ནི་མ་འོངས་པ་ན་མ་འོངས་རང་གི་ཐོབ་བྱར་གྱུར་པའི་སངས་རྒྱས་དེའི་བྱ་བ་སྒྲུབ་པའི་ཕྱིར་གྱི་ངོ་བོ་ཡིན་བསམ་པ་རེད། བྱ་བ་སྒྲུབ་པའི་ཕྱིར་གྱི་ད་རང་དོན་གྱི་ནི་གཉིས་ཀ་འཇོག་རོགས་ཏེ་སེམས་ཅན་དོན་བྱེད་ནུས་པ་འཇུག་སྟེ། ཆོས་ཀྱི་སེམས་ཆོས་ཀྱི་སེམས་བྱ་བ་སེམས་ཀྱི་འཁོར་ལོ་སྡོམ་པའི་རྣམ་པ་ལ་སྤྱན་དང་མཉམ་པར་སྦྱོར་བའི་བྱང་སེམས་དམ་པ་རང་ལ་འཁྲིད་པ་དེ་རང་དོན་གྱི་ནུས་པ་འཇུག་སྟེ། དེ་ཉིད་སྒྲུབ་པའི་ཕྲིན་ལས་ཕུན་སུམ་ཚོགས་པ་ཡིན་ཙང་བྱ་བ་སྒྲུབ་པའི་ཕྱིར་ཏེ། ད་དེ་དེ་ན་འདུས་པོར་གྱི་རེ་སོང་བ་དེ། ཡང་དེ། འདི་ན་འདུག་རང་བཞིན་དུ་དྲང་སྲོང་ནོར་བུ་ཧེ་རུ་ཀའི་ངེས་པ་རྣམས་ཏེ། ནམ་མཁའ་དཀར་ལ་ནམ་མཁའ་རྣམ་པར་ཤར་བ་ནམ་མཁར་གནས་པ་དེས། པདྨའི་སྟེང་གི་ཟླ་བ་དབྱངས་གསལ་དཀར་དམར་དཀར་ལ་ནམ་མཁའ་ཟླ་འདྲ་མཐོང་བ་ན། ལོངས་སྐུ་དག་གིས་སངས་རྒྱས་ཧེ་རུ་ཀ་ཡུམ་གྱི་བྱང་སེམས་དཀར་དམར་གྱི་དབུས་སུ་བཞུགས་སོ། དབུས་སུ་བཞུགས། དེ་ཉིད་ཟླ་བ་མཐོང་བ་རོ། དེའི་དཀྱིལ་ལ་ཞུགས་ནས་སྤྲུལ་སྐུའི་སྐྱེ་བ་བླངས་ནས་སེམས་ཅན་ཐམས་ཅད་དེ་ཉིད་ཀྱི་འཆིང་བ་ལས་བྲལ་ཏེ་སངས་རྒྱས་གོ་འཕང་ལ་འགོད་ཉན་པར་སེམས་པ་དང་ལྡན། ནམ་མཁའ་ཟླ་བའི་དབུས་སུ་བཞུགས་པ་སོགས་སྒྲུབ་ཐབས་ལྟར་ལ་ཟེར། ཧཱུྃ་ཡིག་མི་ཟད་ཙམ་དུ་བསྐྱེད་པ་སྒྲུབ་ཐབས་སུ་ཧཱུྃ་ཡིག་དེ་པ་མི་ཟད་ཙམ་དུ་གྱུར། བདག་པོའི་བསྐྱེད་རིམ་དུ་ཧཱུྃ་ཡིག་ཁ་དོག་དཀར་པོ་གསུངས་སོ། གང་ལྟར། ཧཱུྃ་ཡིག་ལས་འོད་ཟེར་ཁ་དོག་སྣ་ལྔ་ཉི་མ་ཤར་ཚུལ་ཟེར་བ་དང་། ཚུལ་ཟེར་བ་ལྕམ་མོ། ཧེ་རུ་ཀ་ཉིད་དཔག་ཏུ་མེད་པ། ཧེ་རུ་ཀ་ཧེ་རུ་ཀ་དང་ཡུམ་ལ་མཁའ་འགྲོ་མ་དོན་གྱི་མ་གཟུགས་ཅན་མ་རྗེ་བཙུན་དང་ད་ད་གིན་འདི་ལུང་མ་བསྟན། དེ་རྗེ་བཙུན་འཛིན་པའི་དགོངས་པ་བདེ་ཆེན་གྱི་འཁོར་ལོ་དང་། ཐུགས་འཁོར་གྱི་དཔའ་བོ་བརྒྱད་ལ་སོ་སོའི་ཡུམ་དཔའ་མོ་བརྒྱད་ཀྱིས་འཁྱུད་པ་ཐམས་ཅད་སྐུ་མདོག་སྔོན་པོ། དེ་འདུག་གསུང་འཁོར་གྱི་དཔའ་བོ་བརྒྱད་ལ་དཔའ་མོ་བརྒྱད་ཀྱིས་འཁྱུད་པ་སྐུ་མདོག་དམར་པོ། སྐུ་འཁོར་གྱི་དཔའ་བོ་བརྒྱད་ལ་དཔའ་མོ་བརྒྱད་ཀྱིས་འཁྱུད་པ་དཀར་པོ་སྟེ། ཡབ་ཉི་ཤུ་བཞི་བཅུ་ཕྱག་གཉིས་རྡོ་རྗེ་དྲིལ་བུ་དང་ཡུམ་ཉི་ཤུ་རྗེ་བཙུན་འཛིན་པ། དམ་ཚིག་འཁོར་ལོ་གོ་མཚོན་མ་བཞི་ནི་གདོང་ཅན་མ་ཁྭ་གདོང་མ་ལ་སོགས་གདོང་ཅན་མ་བཞི་དང་ཆོས་སྲུང་མ་ཟེར་ནས། རང་བཞིན་གྱི་ལྕམ་མ་སོགས་འདིར་བསྐྱེད་དེ་རོ་གདན་ལ་གནས་པ་རྗེ་བཙུན་འཛིན་པ། སྙིང་པོ་རྣལ་འབྱོར་མ་བཞི་དང་གོ་མཚོན་མ་བརྒྱད་ཀྱི་ཕྱག་གཡོན་པའི་ཆོས་འཁོར་རྣམས་མཁའ་འགྲོ་མ་རྣམ་པ་བཞི་དཔག་ཏུ་མེད་པར་སྤྲོས། ཚེ་འདིའི་ཐ་མའི་ཐོག་ཙམ་དུ་སེམས་ཅན་ཐམས་ཅད་རང་གི་ཚེ་འདིའི་མ་ཡིན་རྣམ་པ་མདུན་དུ་ཡོད་པར་མོས་པ་རྣམས་སྤྱི་བོར་བྱུང་། རང་ལུས་ནས་བདུད་རྩིའི་རྒྱུན་བྱུང་བས་ལུས་གང་དྲི་མ་རྣམས་ཕལ་ཆེར་སྦྱངས། འཁོར་ལོ་རང་རང་གི་ངོ་བོར་སངས་རྒྱས་པར་བསམ། དང་དེ་གི་ཞུ་དག་ཡིན་པ། ཧེ་རུ་ཀ་ངོ་བོར་སངས་རྒྱས་པ་གང་། ཧེ་རུ་ཀ་ངོ་བོར་སངས་རྒྱས་པ་གང་ཞིག་ནས་ཆོག་གང་ཞིག་ནས་ཆོག་སེམས་ཅན་རྣམས་ཧེ་རུ་ཀའི་གོ་འཕང་ལ་བཀོད་པ་ཐམས་ཅད་ལྷར་གྱུར་པ་རྣམས་དང་། ཐོག་མ་ཐོག་མ་མེད་པ་ནས་གྲུབ་པའི་སྔོན་དུ་གྲུབ་པའི་དཔའ་བོ་རྣལ་འབྱོར་མ་ཚུལ་གྱིས་བྱ་བ་སངས་རྒྱས་པ་དང་ཧེ་རུ་ཀ་ཡིན་པའི་རྣམ་པ་ལྷན་ཅིག་སྤྱན་དྲངས་ཏེ། སྲུང་འཁོར་གྱི་འོག་སྟེང་གི་ནམ་མཁར། ད་ཐམས་ཅད་སྲུང་འཁོར་ལ་ཐོགས་པ་མེད་པའི་ཚུལ་སྤྱན་དྲངས་པ། ཐམས་ཅད་སྲུང་འཁོར་གྱི་རྡོ་རྗེ་གུར་དང་བླ་རེ་ཚུར་ཐོགས་པ་མེད་པའི་ཚུལ་སྤྱན་དྲངས་ནས། རང་ཉིད་ཧཱུྃ་ཡིག་ཏུ་གསལ་བའི་སྟེང་གི་ནམ་མཁའ་ལ་ཚུར་སྤྱན་དྲངས། སྲུང་འཁོར་གྱི་འོག་སྟེང་གི་ནམ་མཁར་དེ་ཐམས་ཅད་ཐེག་པ་ཆེན་པོའི་སྦྱོར་ཐབས་སྣ་ཚོགས་ལ་སྙོམས་པར་ཞུགས་པས་ཐེག་པ་ཆེན་པོའི་མེ་ལྷ་མོ་གི་སྐུ་ལུས་ཀྱང་དག་ས་དཀར་ལམ་མེ་བའི་མདངས་ལྡན་དུ་གྱུར་ནས་ཧཱུྃ་ཡིག་གི་མནྡྷ་ལ་ཐིམ། རང་སེམས་ཧཱུྃ་ཡིག་འདོད་ཆགས་ཆེན་པོས་ལྷག་པར་མྱོས་པའི་དགའ་བདེ་ལྷང་ལྷང་ངེ་བ་བདེ་བ་ཟད་མེད་དུ་འབར་བའི་ལྷན་སྐྱེས་བདེ་བའི་རང་བཞིན་སྤྱི་བོའི་ཐུགས་ཀྱི་ཞབས་པུས་བཞིའི་རྒྱུད་རྡོ་རྗེ་འཛིན་པའམ་རྡོ་རྗེ་སེམས་དཔའི་ངོ་བོར་འཁུམས། འདིའི་ཚེ་རང་ལ་ཉམས་མྱོང་ཡོད་ན་དགའ་བདེའི་ཁྱབ་པ་ལྷང་ལྷང་བའི་རྣམ་པ་འཆར་ཏེ། ཧཱུྃ་ཡིག་འདི་ལ་རྒྱུ་རྡོ་རྗེ་འཛིན་པ་ཞེས་པ་དེ་ལ་བརྟེན་ནས་དཀྱིལ་འཁོར་སྤྲོ་བསྡུའི་རྒྱུའམ་བྱེད་པོ་ནི། ཐུགས་རྡོ་རྗེ་རྣམ་པ། ཧཱུྃ་ཡིག་འདི་ལ་རྒྱུ་རྡོ་རྗེ་འཛིན་པ་ཞེས་པ། རྟེན་བརྟེན་པའི་དཀྱིལ་འཁོར་སྤྲོ་བསྡུའི་རྒྱུའམ། བྱེད་པ་པོ་ནི་ཐུགས་རྡོ་རྗེ་རྣམ་པ་མི་རྟོག་པའི་གཞི་ཁོ་ན་ཡིན། དེ་ཡི་ས་བོན་ཧཱུྃ་ཡིན་པས་ས་བཅད་དང་པོའི་ཡི་གེ་ཞེས་པ་དང་། སྤྲོས་པའི་ཐུན་གྱི་སྤྲོས་པ་རྡོ་རྗེ། སྤྲོས་པའི་སྤྲོས་པ་རྡོ་རྗེའམ་སྒྲའམ་ཡི་གེ་སྤྲོས་པའི་རྟེན་འབྲེལ་ཡི་གེ་ཞེས་བཏགས་པ་གསུངས། སྐད་ཅིག་མའི་སྔགས་ཚར་སོང་ད་འདི་ལ། ཨོཾ་ཨཱཿཧཱུྃ་ས་ཅིག་ཨོཾ་སརྦ་མེ་ཏ་ཡོ་ནི་ཀ་ཡ་ཝ་ཛི་མ་ཏ་སརྦ་ཡ་མ་ཀ་ཛ་ཅིག་སྔགས་གཅིག་བྱས། མ་ཏ་ཤི་སརྦ་ནི་མ་ཏ་ཤི་ཟེར་སྔགས་ཚར་གསུམ་བྱས། ཨོཾ་ཨཱཿཧཱུྃ་ཅིག་སརྦ་མེ་ཏ་ཡོ་ནི་ཀ་ཅིག་མ་ཏ་ཤི་ཟེར་སྔགས་གཅིག་ནི་སྐད་ཅིག་མའི་སྔགས་གསུམ་པོ་དེ། སྐད་ཅིག་མའི་སྔགས་གསུམ་དེ་ལ་སྒོམ་ཡག་གི་གཞན་མ་གི་ཡང་མ་རེད། སྐད་ཅིག་མའི་སྔགས་གསུམ་བརྗོད་སྐབས། ལྷ་ཡི་སྔགས། སྔགས་ཀྱི་ང་རྒྱལ་མི་བྱེད་དུས་ཀྱང་། འོག་གི་བརྟེན་པ་རྟེན་བརྟེན་པ་སྐད་ཅིག་གི་སྔགས་སུ་གསུངས་པས་སྔགས་གསུམ་བརྗོད་མ་ཐག་པ་དེའི་རྐྱེན་གྱིས་ཧཱུྃ་ཡིག་དེ་དཔེར་ན་ཀློག་པ་པོས་དོན་གྱི་འོད་གསལ་ལས་འོད་ཟེར་ལ་སྐུ་བཞི་དུས་གཅིག་འབྱུང་བའི་ནུས་པ་དང་ལྡན་པ་ལྟར། ལྟ་བུའི་ནུས་པ་ཅན་དུ་བསམ། ད་ཀློག་པ་པོས་དོན་གྱི་འོད་གསལ་དེ་ལ། གང་ལྟར་རང་པས་དོན་གྱི་འོད་གསལ་བར་ཆད་མེད་ལམ་དེ། བར་ཆད་མེད་ལམ་སྐད་ཅིག་དང་པོ་དེ་ཡང་བར་ཆད་མེད་ལམ་སྦྱོར་བ་དེ། སྐད་ཅིག་ཕྱི་མ་དེ་ལ་སྐུ་བཞི་ཅིག་ཅར་དུ་འགྲུབ་པའི་ནུས་པ་ཅན་དུ། དཔེར་ན་ང་ཚོ་ཕར་ཀུན་འབྱུང་རྟེན་འབྲེལ་བྱ་གི་ཡིན་ན། སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་སྤྱོད་པའི་རྟེན་འབྲེལ་པས་སྲེད་ལེན་གཉིས་ཀྱི་ལས་ལ་གསོས་བཏབ་ནས་སྐྱེ་བ་ཕྱི་མ་འཕེན་བྱེད་ཀྱི་ལས་དེ་ལ་ནུས་པ་མཐུ་ཅན་དུ་བྱས་པ་ལ་སྤྱོད་པའི་རྟེན་འབྲེལ་ཟེར་གྱི་རེད། འོ་དེ་མིན་བྱས་ནས། སྔགས་གསུམ་བྱེད་པ་ལ་བརྟེན་ནས་རྟེན་དང་བརྟེན་པ་འབྱུང་བ་ནི་སྐད་ཅིག་གི་སྐད་ཅིག་ཡིན་པས། སྔགས་ཚར་གསུམ་ནི་སྐད་ཅིག་མའི་སྔགས་ཚར་གསུམ། དེ་མ་ཐག་པ་དེའི་རྐྱེན་གྱིས་ཧཱུྃ་ཡིག་དེ་དཔེར་ན་ཀློག་པ་པོས་དོན་གྱི་འོད་གསལ་ལ་སྐུ་བཞི་དུས་གཅིག་འབྱུང་བའི་ནུས་པ་དང་ལྡན་པ་ལྟ་བུའི་ནུས་པ་ཅན་བསམ་ཞིང་། རྟེན་དང་བརྟེན་པའི་དཀྱིལ་འཁོར་སྐད་ཅིག་གི་སྐད་ཅིག་ཡིན་པས་སྔགས་ཚར་གསུམ་ལ་སྐད་ཅིག་མའི་སྔགས་ཟེར། དེ་ནས་སྔགས་ཀྱི་འཕེན་པའི་ཚུལ་ལས་ལྷ་ཐམས་ཅད་རྣལ་འབྱོར་རམ། ང་རྒྱལ། དེ་ལ་གནས་པའི་ངང་ནས་ཟླ་བ་དབྱངས་གསལ་ཧཱུྃ་ཡིག་སྣ་ཚོགས་པདྨ་དང་བཅས་པ་རྣམས་ཡོངས་སུ་གྱུར་པར་རྟེན་བྱས་པ་གྲུབ་པའི་བྱས་པ་དང་བརྟེན་པ་ཧེ་རུ་ཀ་ཡིན། ཞལ་ཕྱག་དང་། ཞལ་ཕྱག་དང་རྒྱན་ཡོངས་སུ་རྫོགས་པ་ལམ་དུ་བྱེད་པའི་དེ་ལྟར་སྐད་ཅིག་གིས་གྲུབ་པ་ནི་རང་རིག་ཧེ་རུ་ཀ་ཐུགས་རྒྱུད་ཆོས་ཉིད་ཅེས་ཏེ། དཀྱིལ་འཁོར་དེ་སྣང་ལ་ཡང་གཏི་མུག་པ་བདེ་སྟོང་རྣམ་རོལ་དང་ཞལ་ལེན་གྱི་སྟེང་། འདི་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་དུས་སུ་གྲུབ་པ་ནི་ལམ་དུས་སུ་འོད་གསལ་ལས་ལྡང་མ་ཐག་ཕུང་པོ་རྙིང་པ་ལ་བག་ཆགས་ལོག་སོང་སྒྱུ་ལུས་པ་རྟེན་དང་བརྟེན་པ་དུས་སུ་གྲུབ་པ་ལ་ཆོས་སྟོན་པ་ཡིན་གསུངས། ད་འདི་ཟླ་བ་དེའི་ནང་ལ་གསལ་པོ་ལོག་འདུག་ན་ཟླ་ག་ཙམ་ཞུ་ཟེར་ཡོད། དེ་ནས་ཧཱུྃ་ཡིག་ནང་དུ་ཧཱུྃ་ཡིག་བདེ་བ་ཅན་ནང་བཞིན་གྱུར་པ་ནི་བདེ་བ་འདོད་ཅིང་། དེ་ནས་ཨོཾ་ཨཱཿཧཱུྃ་ཨོཾ་སརྦ་མེ་ཏ་ཡོ་ནི་ཀ་ཡ་ཝ་ཛི་མ་ཏ་སརྦ་ཡ་མ་ཀ་ཛ་སརྦ་མ་ཏ་ཤི་ལ་སོགས་སྔགས་གསུམ་བརྗོད་པ་མན་འདྲ་ལ། སྔགས་གསུམ་བརྗོད་པ་དེ་བརྗོད་པ་ལ་བརྟེན་ནས། དེ་འདྲའི་ཟླ་བ་དབྱངས་གསལ་ཧཱུྃ་དང་བཅས་པ་དེ་ལས་སྐད་ཅིག་གིས་དཔེ་ཧེ་རུ་ཀ་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་དུས་སུ་གྲུབ་ཆོག་ཆོག་འདྲ་ཞིག་པ། ད་སྨིན་ཆོག་ཆོག་རུ་བྱུང་མེད་པ་ཅན། སྔགས་བརྗོད་པ་དང་ནང་ལ་ཟླ་བ་དབྱངས་གསལ་ཧཱུྃ་དང་བཅས་པ་ཡོངས་སུ་ཟླ་བ་དེ་དབྱངས་གསལ། འདི་ནང་ལ་ཟླ་བ་དབྱངས་གསལ་ཧཱུྃ་མ་གཏོགས་ཀྱི་སྣ་ཚོགས་པདྨ་དེ་བཤད་མི་སྲིད་ཀྱང་ན་སྣ་ཚོགས་པདྨ་ལས་འགྲོ་རོ། ཟླ་བ་ཡོད་དགོས་ས་འོག་སྣ་ཚོགས་པདྨ་སྣ་ཚོགས་རྡོ་རྗེ་ལྟེ་བའི་གང་གི་སྣ་ཚོགས་པདྨ་ཆུང་ངུ་སྦྱར་རོ། དེ་ལས་འགྲོ་བར་གྱི་ཆོ་གའི་ཚུལ་བཞིན་བྱས་ན་དེ་ལས་ནང་ལ་སྦྱོར་བ་དེ་གོམས་པའི་སྒང་ལ་དེ་ལས་རྒྱུ་ཡང་མ་རེད། ཟླ་བ་དབྱངས་གསལ་ཧཱུྃ་ཡིག་དབྱངས་གསལ་དབྱངས་གསལ། ཟླ་བ་ཡོད་ས་འོག་གི་སྣ་ཚོགས་པདྨ་ཆུང་ངུ་དུ་བཅས་པ། ད་དེ་ན་སྣ་ཚོགས་རྡོ་རྗེ་དུ་ལྷག་ཡོད་མ་རེད། རྡོ་རྗེ་སྟེང་གི་པདྨ་ཅན། དེའི་སྟེང་གི་ཟླ་བ་དབྱངས་གསལ་དུ་བཅས་པ། ཧཱུྃ་ཡིག་ཏུ་བཅས་པ་སོགས་ནི་དེ་སྐད་ཅིག་གིས། ཐམས་ཅད་རུབ་རུབ་སོང་ལུགས་བྱ་བ་ནི་རྟེན་དང་བརྟེན་པ་ཀྱང་དུས་སུ་གྲུབ་པ་ནི་ཆོས་ཀྱི་ཡེ་ཤེས་ཀྱིས། དེ་ཐམས་ཅད་དེ་རུབ་རུབ་སོང་དང་ལུགས་བྱ་བ་ནི། དེ་ཕྱིར་དུ་ཀུན་རྫོབ་ཀྱི་འགྲོ་བའི་ངོ་བོ་དང་ནི་ཟླ་བ། འོག་གི་པདྨ། དེའི་སྟེང་གི་ཟླ་བ། ཟླ་བའི་སྟེང་གི་དབྱངས་གསལ་གྱི་རི་མོ། དེའི་སྟེང་གི་ཧཱུྃ་ཡིག་ཅེས་བྱ་བ་ཐམས་ཅད་པ་དུས་གཅིག་ཏུ་འདྲེས་པ་ཅན་གཅིག་ཏུ་འདྲེས་ནས། དཔལ་ཧེ་རུ་ཀ་རྟེན་དང་བརྟེན་པའི་རྟེན་གཞལ་ཡས་ཁང་དང་བརྟེན་པ་ཧེ་རུ་ཀ་ཡབ་ཡུམ་སྐུ་དང་བཅས་པ་དུས་གཅིག་ཏུ་གྲུབ་སོང་སྙམ་པ་ནི། དེ་ལིང་ག་ཚོད་མེད་པ་ཅན། ཡིན་དུ་འདུག་པ་ཅི་རིགས་ཡིན་འདུག་དེ་དག་པོ་ནང་སྤེལ་སོང་ཞིང་། དཔེར་ན་རང་གི་མིག་ལ་རང་གི་མིག་ལ་རས་ཀྱི་སྐབས་ཧེ་རུ་ཀའི་ཚད་དེ་གཏད། ཧེ་རུ་ཀའི་ཚད་དེ་གཏད། མིག་གིས་མ་མཐོང་ཞིང་སྔ་ནས་ཧེ་རུ་ཀའི་ཚད་དེ་གཏད། མིག་ལ་རས་ཀྱི་སྐབས་ཡིན་ན། དོན་དུ་རས་དེ་གཏད་དུ་ཚད་བརྒྱབ་འདུག་ནི་རང་སྐད་ཅིག་གིས་ཧེ་རུ་ཀའི་ཚད་དེ་མེད་པའི་ཕར་ཕྱིན་པ་དེ་ཡང་སྦྱར་བ་དང་འོ་དེ་ནང་བཞིན་བསྟན་པ་དང་ཧེ་རུ་ཀ་ཡོངས་སུ་གྱུར་པ་བསྟན་པ་དང་ཧཱུྃ་ཡོངས་སུ་གྱུར་པ་བསྟན་པ་བསྟན་པ་ཀྱང་དུས་གཅིག་ཏུ་ཚང་འདུག་པ་ལྟོས་མེད་པ་ཅན། དེ་ཚོ་ཤེས་ཀྱི་མི་ཤེས་ཀྱི། ད་དེང་སང་དཔེ་འདི་ལ་བལྟས་འདུག་པ། གློག་བརྙན་བལྟས་ན་དང་དང་པོ་ཡི་གེ་བསྟན་གྱི་རོ། ཡི་གེ་དེ་ཡོངས་སུ་གཅོད་པ་ལས་སྐད་ཅིག་གིས་ཁང་པ་དང་མི་དེ་ཚ་ལམ་དུ་ག་ལ་ཡི་གེ་དེ་ག་ལ་སོང་གནས་འགྱུར་ནས་ཁང་པ་དང་མི་དེ་དང་ཚ་ལམ་དུ་འགྱུར་རོ། དམ་ཚིག་ཟླ་བ་ཡོངས་སུ་ཧཱུྃ་དང་བཅས་ཡོངས་སུ་གཅོད་པ་ལས་རྟེན་དང་བརྟེན་པའི་དཀྱིལ་འཁོར་དེ་ལས་དུས་གཅིག་ཏུ་ཚ་ལམ་དུ་ག་གྲུབ་པ་ནི་གྲུབ་པ་ཡིན་ནོ། དེ་ནི་ཆོས་ཡེ་ཤེས་ལ་བྱང་ཆུབ་ནི། ཉམས་སུ་བྱུང་བ་སྐྱེ་བ་སྤྲུལ་སྐུ་ལམ་གྱི་རོ། ད་འདི་ལ་ཕན་དོན་ད་ག་ན་འདུག་ད་གིན་དེ་འདི་ཕྱིན་ཅི་ཡོང་བྱས་སོང་བྱས་ན། ད་གཞི་ལ་བྱས་ན་ད་མངལ་དུ་སྐྱེ་བ་བླངས་ཚུལ་དང་། མངལ་དུ་སྐྱེ་བ་བླངས་ཚུལ་དང་། མི་ཤེས་རེ་དོགས་བཅས་པའི་ཐ་མལ་ལུས་ཀྱིས་ཟིན། འབྱུང་བ་བཞི་རེ་དོགས་བཅས་ཐ་མལ་ལུས་ཀྱིས་ཟིན། སྣ་ཚོགས་པདྨ་གི་ཐ་མལ་རྟག་པ་ན་ཟིན། ད་མི་མངལ་སྐྱེས་ཀྱི་སྐྱེ་བ་ལ་དབང་བཏང་ན་མི་ཤེས་རེ་དོགས་བཅས་པའི་ཐ་མ། ཐ་མ་གཉིས་ལུས་ཀྱིས་ཟིན། ད་གཞི་ལ་བྱས་ན། སྣ་ཚོགས་པདྨ་ཆེ་ཆུང་གཉིས་ཡོད་རེད་བ། སྣ་ཚོགས་པདྨ་ཆུང་ངུ་དེ་ཆེ་བ་གཉིས་པོ་དེ། དེ་ནི། རང་གི་ཕ་མ་གཉིས་ཀྱི་ལུས་ཀྱི་རྟག་པ་ན་ཟིན། ཨ་ལུ་དཀར་པོས་ཕ་ཡི་ཁམས་དཀར་པོ་ཟིན། ཀ་ལི་དམར་པོས་མ་ལ་སོགས་པའི་ཁམས་དམར་པོ་ཟིན། ད་ཕ་ནང་ཁུ་ཁྲག་གཉིས་འདྲེས་པར་བྱས་ནས་དེའི་འོག་ཏུ་རྣམ་ཤེས་ཞུགས་ནས། ཕ་ནང་ཁུ་ཁྲག་འོག་ཏུ་རྣམ་ཤེས་ཞུགས་ནས། སྐྱེ་བ་བླངས་པ་རེད་བ། དེ་ལ་ཁམས་གཉིས་འདྲེས་པ་ཡིན་ཙང་ཨ་ལུ་དཀར་པོས་ཕ་ཡི་ཁམས་དཀར་པོ་ཟིན། ཀ་ལི་དམར་པོས་མ་ལ་སོགས་པའི་ཁམས་དམར་པོ་ཁྲག་ཟིན། ད་ཟླ་མཚན་དེ་ཟེར། དེ་གཉིས་ལས་ད་ཁམས་ཨ་ལུ་དཀར་པོ་དང་ཀ་ལི་དམར་པོ་གཉིས་དེ་ལས་ཟླ་བ་དཀར་ལ་དམར་འབའ་ཞིག་གྱུར་རོ། ཁོ་གཉིས་འདྲེས་ནས་ཟླ་བ་དཀར་ལ་དམར་འབའ་ཞིག་གྱུར་རོ། དེ་གཉིས་ལས་ཟླ་བ་དཀར་ལ་དམར་འབའ་ཞིག་གྱུར་པ་དེ་ལས་ཕ་ནང་ཁུ་ཁྲག་མངལ་དུ་འདྲེས་པ་ཟེར། མངལ་དུ་དེ་ནས་ཕ་ནང་ཁུ་ཁྲག་གཉིས་མ་ཡི་མངལ་དུ་འདྲེས་པ་ཟེར། དེ་བཞིན། ཟླ་བའི་དབུས་སུ་ནཱ་ད་ཞུགས་པ་དེ། ནཱ་ད་མར་བབས་ནས་ཟླ་བའི་དབུས་སུ་ཞུགས་པ་དེ། ཕ་ནང་ཁུ་གཉིས་ཀྱི་ཁུ་ཁྲག་འདྲེས་པའི་དབུས་སུ་བར་དོའི་རྣམ་ཤེས་ཞུགས་པ་ཟེར། ཁུ་ཁྲག་འདྲེས་པའི་དབུས་སུ་བར་དོའི་རླུང་སེམས་ཞུགས་པ་ཟེར། ད་བར་དོའི་རྣམ་ཤེས་དེ་ཕ་ནང་ཁུ་ཁྲག་དབུས་སུ་རྣམ་ཤེས་ཞུགས་པ་རེད། ད་འདི་ལ་དངོས་གནས་སྐྱེ་བ་ན་ཞུགས་ན་དེ། ཡང་ལུས་ནང་ལ། ཡང་ལུས་ནང་སོན་ཚར་བ་རེད། དེ་སྐྱེ་སྲིད་དུ་ཉིང་མཚམས་སྦྱོར་ཚུལ་ད་ཡོད། དེ་ནི་ཕྱི་ནས་བར་དོ་གྲོལ་ལུགས་དང་དེ་སྐྱེ་སྲིད་དུ་ཉིང་མཚམས་སྦྱོར་ཚུལ་ཐམས་ཅད་ཡང་ལུས་ནང་གསལ་བ་ཡག་ཅིག་ཉམས་སུ་བསྟར་ཞུ་མོ་བ་ཞིག་ཡོད་ཙང་ད་འདི་ཕ་ནང་ཁུ་ཁྲག་རུ་སོང་ན་རྣམ་ཤེས་ཞུགས་པ་ཞིག་བྱ། ཕ་ནང་ཁུ་ཁྲག་འདྲེས་པའི་དབུས་སུ་ཕ་ནང་ཁུ་ཁྲག་མ་ཡི་མངལ་དུ་འདྲེས་པ་དེའི་དབུས་སུ་བར་དོའི་རྣམ་ཤེས་རླུང་སེམས་སུ་ཞུགས་པ་ཞིག་དེ་ནས་ནཱ་ད་ནས། དེ་ནས་ནཱ་ད་ལས་ཐིག་ལེ། དེ་ལས་ཟླ་ཕྱེད། དེ་ལས་ཧ་ཡང་གོ། དེ་ལས་ཧའི་ལུས། དེ་ལས་དབུ་ཐུར། དབུ་ཐུར་ཟེར་གྱི་ཧཱུྃ་ཡིག་ཡར་ཆ་ཚང་དེ་ཡར་སྦྱོར་བ་སྟེ། ཧཱུྃ་ཡིག་ནཱ་ད་ནས་ཐིག་ལེ་དེ་ནཱ་ད་ལས་ཐིག་ལེ། དེ་ལས་ཟླ་ཕྱེད། དེ་ལས་ཧ་ཡང་གོ། དེ་ལས་ཧ་ཡང་གོ། རིམ་པ་བཞིན་དུ་ཡར། རིམ་པ་བཞིན་དུ་ཡར་གྲུབ་ནས་ཧཱུྃ་ཡིག་ཆ་ཚང་དེ་རོལ་བ། དེ་ཧཱུྃ་ཡིག་རྫོགས་པ་དང་ནི། མངལ་དུ་གནས་སྐབས་ལྔའི་ལུས་རིམ་གྱིས་གྲོལ་བ་དང་། མངལ་ལ་ནི། མངལ་མ་ཡི་མངལ་དུ་ནི་རྣམ་ཤེས་ཞུགས་ཚར་བའི་སྒང་ལ། མེར་མེར་པོ། ནུར་ནུར་པོ། ཙག་ཙག་པོ། གོར་གོར་པོ། ཐོན་ཚུལ་བྱས་ནས་མངལ་གྱི་གནས་སྐབས་ལྔ་བྱས། བདུན་ཕྲག་སོ་སོ་སོ་བྱས་ནས། བདུན་ཕྲག་དང་པོ་གཉིས་པ་གསུམ་པའི་བདུན་ཕྲག་ལྔའི་བར་དུ་མེར་མེར་པོའི་གནས་སྐབས། དེ་ནས་ཞོ་ཚང་མ་ལྟ་བུ་མེར་མེར་པོའི་གནས་སྐབས། མེར་མེར་པོ། ནུར་ནུར་པོ། ཅུང་ཟད་ད་དང་པོ་ཁུ་ཁྲག་འདྲེས་པ་སླ་པོ་བྱས་ནས་མེར་མེར་པོའི་གནས་སྐབས། དེ་ནས་ཚིལ་བུ་ཚག་ཏུ་སོང་བ་བྱས་ནུར་ནུར་པོའི་གནས་སྐབས། དེ་ནས་ཚིལ་བུ་དབྱིབས་སུ་ཙོག་བྱས་ནས་གོར་གོར་རུ་ཆགས་ནས་གོར་གོར་པོའི་གནས་སྐབས། དེ་ནས་མེར་མེར་ནུར་ནུར་ཙག་ཙག་པོ་བྱས། དེ་ནས་ཙག་ཙག་པོ་བྱས་ནས། ཚ་པོ་རེད་པ་ན་ན་གི་རེད། དེ་ནས་ཨ་མཆོག་གོར་གོར་རུ་ཆགས་ཡང་གྲུ་བཞི་རུ་ཆགས། དེ་ནས་ཆུང་ཆུང་གི་གནས་པ་དེ་ནས་ཚ་པོ་དེ་ནས་ཆགས་པ་རང་ཆགས་ཡིན། ད་དེ་ནས་ནི་མ་ཡི་མངལ་དུ་བྱས་བྱིས་པ་ནི་མ་ཡི་མངལ་དུ་རྣམ་ཤེས་ཞུགས་ཚར་གང་ནི་དེ་རིམ་པས་དེ་ནས་ཁུ་ཁྲག་དེ་དག་ཚགས་སུ་ཚགས་སུ་ཚགས་སུ་དེ་ནས་ལུས་རིམ་པ་བཞིན་ཡར་འཕེལ་ལུས་གནས་སྐབས་དེ་རིམ་པ་བཞིན་དུ་འཕེལ་ཡོང་བ་འཇོག་དང་། མེར་མེར་པོ། ནར་ནར་པོ། ཙག་ཙག་པོ། གོར་གོར་པོ། ཆུང་ཆུང་གི་གནས་སྐབས་ལྔ་དེ་ལུས་རིམ་པ་བཞིན་དུ་ཡར་མ་ཡི་མངལ་གྱི་ནང་དུ་ལུས་འཕེལ་བ་ཞིག་དང་། ཧཱུྃ་ཡིག་ལས་མར་ནཱ་ད་དང་དུ་གང་གི་ནཱ་ད་ལས་ཐིག་ལེ། ཟླ་ཕྱེད་ཐིག་ལེ། ནཱ་ད་ཟླ་ཕྱེད་ཐིག་ལེ། ཐིག་ལེ་ཟླ་ཕྱེད། ཧཱུྃ་ཡིག་མགོ། ཧཱུྃ་ཡིག་ལུས་དེ་ཚོ་གྲུབ་པ་དེ་མངལ་དུ་ལུས་རིམ་གྱིས་འཕེལ་བ་དང་སྦྲགས་པ་ན་སེམས་སུ་འདག་པ་སྦྱར་རོ་དང་། ཧཱུྃ་ཡིག་རྫོགས་པ་ལས་ཧེ། དེ་ནི་ཧེ་རུ་ཀ་ཡོངས་རྫོགས་པ་ནི། ཧཱུྃ་ཡིག་ཡོངས་རྫོགས་པ་ལས་གྱུར་པ་ནི་ཧེ་རུ་ཀ་ཡོངས་སྐད་ཅིག་གྲུབ་པ་རེད་པ་དང་། དེ་ཡོད་པ་ནི་མངལ་དུ་ལུས་རྫོགས་ནས་ཕྱི་རོལ་དུ་གསལ་བ་དང་། མངལ་དུ་པའི་ལུས་ཀྱི་ཆ་ཤས་ལ་པ། འདི་ནི་ག་ས་རེད། འདོད་དགུ་ངོ་སྤྱོད་དུ་སོང་ཙང་ལུས་པའི་ཆ་ཚང་ལ་རྫོགས་ཚར་ན་མ་ཡི་མངལ་ནས་ཕྱི་རོལ་དུ་གསལ་ནས་ད་ཆོས་ལ་མཐོང་རྒྱུ་ལ་སྐྱེ་བ་དང་། སྐྱེ་ཟིན་རྩ་བ་དེ་ལྟ་ཞིང་ད་གཞི་ལ་ཕ་མ་བར་དོ་བའི་རྣམ་ཤེས་ཕ་མའི་མངལ་དུ་ཉིང་མཚམས་སྦྱོར་ཚུལ་མང་གི་དེ་དང་ད་ལན་གྱི་འདག་པ་ཅན་ཚུལ་ལྡན་བྱ་སོང་བ་དེ་དེ་ཉིད་འདག་ཡིན། ལམ་ལ་སྦྱར་ན་ཡོངས་ཤེས་རེ་དོགས་བཅས་པ་སྒྲུབ་པ་པོའི་རང་གི་ལུས་ཕྱིར་དང་། སྣ་ཚོགས་པདྨའི་དེ་ཉིད་ཀྱི་ས་འཁོར་དང་། ཨ་ལུ་དཀར་འོད་ཀྱི་ཁམས་དཀར་པོ་དང་ཀ་ལི་དམར་རིམ་གྱི་ཁམས་དམར་པོ་དེ་དག་རྣལ་འབྱོར་པ་ཡིན་སྙམ་པ་ཞོག་ཏུ་རེད། ཡེ་ཤེས་འོད་དུ་ཞུ་བ་གཟུགས་པ་པོ་རྣལ་འབྱོར་པ་ཡིན་གྱི་ལུས་ཀྱི་ཟེར། ལོ་སོགས་པདྨས། འདི་ནི་རྣལ་འབྱོར་པ་ཡིན་གྱི་ལུས་ཀྱི་ས་གོ་ས་གོ་གནས་ཟེར། ཀ་ལི་དཀར་པོས་རྣལ་འབྱོར་པ་དེ་ནི་ཡབ་ཀྱི་ཁམས་དཀར་པོ་དང་། ཀ་ལི་དམར་པོས་ཡུམ་གྱི་ཁམས་དམར་པོ་དང་ས་དམར་པོ་གཉིས་ཟེར། ད་དེ་ནི་ཟླ་བ་ཀ་ལ་མ་དང་འདི་གྲུབ་པ་ནི་ཁམས་སྐམ་པ་ཡི་འདུ་འཕྲོད་དེ་ནི། ཡུམ་སྙོམས་པར་ཞུགས་ནས་ཁམས་སྐམ་པ་ཡི་འདུ་འཕྲོད་ལ་བརྟེན་ནས་བདེ་བ་ཆེན་པོ་ཞིག་སྐྱེ་བར་བྱེད་ཟེར། ད་ལམ་དུས་སུ་དེ་ནི་ཕྱག་རྒྱ་མ་ནི་སྔགས་དང་ཡེ་ཤེས་ཕྱག་རྒྱ་མ་གང་རུང་ལ་མཉམ་པར་བཞག་ནས། ཐུགས་ཀྱི་རླུང་གིས་ལྟེ་བ་གཏུམ་མོ་འབར་ནས་བྱང་ཆུབ་ཀྱི་ནི་ཁམས་སྐམ་པ་ཡི་འདུ་འཕྲོད་དེ་དེ་བཞིན་གཤེགས་རབ་ཏིབ་ཟེར། ཟླ་འོད་སོགས་ནམ་མཁའ་ཞུགས་པ་ནས་ཁོང་གིས་རྫོགས་པ་དག་གིས་ཡུམ་སྙོམས་པར་ཞུགས་པས་ཁམས་སྐམ་པ་ཡི་འདུ་འཕྲོད་ལས། ཟླ་འོད་སོགས་ནམ་མཁའ་ཞུགས་པ་ནས་བྱས་ནས། ནཱ་ད་ལ་ཐིག་ལེ་རྩའི་འདབ་ཆགས་ཟེར་མ་རིམ་པ་བཞིན་ཧཱུྃ་ཡིག་རྫོགས་པར་བཞག་པ་དེས་ལམ་ལ་སྦྱར་ན། སྒྲུབ་པ་པོ་ཡུམ་སྙོམས་པར་ཞུགས་པས་ཁམས་སྐམ་པ་ཡི་འདུ་འཕྲོད་ལ་བརྟེན་ནས་དགའ་བ་བཞི་ལུགས་འབྱུང་ལུགས་ལྡོག་ཏུ་དྲངས་ཏེ་བདེ་ཆེན་ཡེ་ཤེས་ཐོབ་པ་དང་། ལུགས་འབྱུང་གི་དགའ་བ་བཞི་ལུགས་ལྡོག་གི་དགའ་བ་བཞི་ནི་ཡས་བབས་མས་བརྟན་གྱི་དགའ་བ་བཞི་ཡོད་དང་། ཡས་བབས་དང་མས་བརྟན་གྱི་དགའ་བཞི་བཅས་ནི་དེ་ནི་བདེ་ཆེན་ཡེ་ཤེས་ཐོབ་པ་དང་། ཡང་ནི་དེར་ཡང་སེམས་ཅན་གྱི་ཉོན་ཡིད་རབ་ཀྱི་སྒྲུབ་པ་པོ་ལུས་སོ། སྣ་ཚོགས་པདྨ་དེའི་ས་གོ་སོ། ཀ་ལི་དམར་པོ་ལྟེ་བ་ས་ཀྱི་གཏུམ་མོ་མེ་སོ་དེ་ནི་ཡང་། ཡང་བྱེད་པ་རྐྱང་རྐྱང་སྦྱར་ན། ཉོན་ཡིད་རབ་ཀྱི་སྒྲུབ་པ་པོའི་ལུས་སོ། སྣ་ཚོགས་པདྨས་སྒྲུབ་པ་པོའི་ལུས་ཀྱི་ས་གོ་སོ། ཀ་ལི་དམར་པོ་དེ། ལྟེ་བའི་གཙོ་བོ་ལྟེ་བ་སོགས་ཀྱི་སྦྱར་བ་མ་གཞི་ལྟེ་བ་དང་གསང་གནས་ཀྱི་གསང་གནས་ལ་གཏུམ་མོ་ཡོད་ཚེ་ལྟེ་བ་ལ་གཏུམ་མོ་ཡོད་ཚེ་གཙོ་བོ་གཙོ་བོ་བྱང་ཆུབ་ཡོད་ཚེ་ལྟེ་བའི་གཏུམ་མོ་འབར་དགོས་རེད་བ། ལྟེ་བ་སོགས་ཀྱི་གཏུམ་མོ་མེ་སོ། ཨ་ལི་དཀར་པོ་དེ་སྤྱི་བོ་སོགས་ཀྱི་ཁམས་སྤྱི་བོ་ལ་སོགས་པ། ལུས་ཀྱི་རྩ་གསུམ་ཡོད་ཁམས་དཀར་པོ་དང་། ཨ་ལི་དམར་པོའི་གཏུམ་མོ་མེ། ཨ་ལི་དཀར་པོའི་ཁམས་བྱང་སེམས་དཀར་པོ་དང་། དེ་ལ་ཟླ་བའི་དཀྱིལ་འཁོར་ཀ་ལ་མ་དང་ལྡན་དུ་གྱུར་པ་ཁམས་སྐམ་པའི་འདུ་འཕྲོད་ལས། བདེ་ཆེན་བདེ་ཆེན་ལྡན་པ་དང་། རྣལ་འབྱོར་པ་ཡུམ་སྙོམས་པར་ཞུགས་པ་བརྟེན་ནས། ཏེ། གསང་གནས་དང་ཏེ་ལྟེ་གསང་གི་གཏུམ་མོ་མེ་འབར། ལྟེ་བའི་གཏུམ་མོ་མེ་འབར་བ་ལས་སྤྱི་བོའི་བྱང་སེམས་ཞུ་ནས། སྤྱི་བོའི་བྱང་སེམས་ཞུ། དེ་ནི་བྱང་སེམས་ཞུ་ནས། སྤྱི་བོའི་བྱང་སེམས་ཞུ། དགའ་བ་མཆོག་དགའ་ཁྱད་པར་ཅན་ལྷན་ཅིག་སྐྱེས་པའི་དགའ་བ་སྐྱེས་ནས། ཁམས། དེ་ནི། ཁ་སང་ཞུས་ནས་ཀྱི། རླུང་རྡོ་རྗེ་སྐྱིལ་ཀྲུང་དང་ཐིག་ལེ་རྡོ་རྗེ་སྐྱིལ་ཀྲུང་བདེ་སྟོང་རྡོ་རྗེ་སྐྱིལ་ཀྲུང་ཟེར་ཆོག་ལ། དེ་འདྲའི་པའི་ཁམས་སྐམ་པ་འདུ་འཕྲོད་དེ་ནི་ཡུམ་གྱི་དམར་ཆ་དང་མར་བབས། ཡབ་ཀྱི་བྱང་སེམས་དཀར་པོ་མར་བབས་ནས་དེ་ནི། འདི་ག་ས། དེ་ཁམས་སྐམ་པ་ཡི་འདུ་འཕྲོད་ལ་བརྟེན་ནས། དེ་ནི་བྱང་སེམས་ཕྱི་རོལ་དུ་འཕོ་མེད་དུ་སོང་ནས་བདེ་ཆེན་ལྡན་པ་དེ་ཟེར། ནཱ་ད་པའི་ཟླ་འོད་སུ་གྱུར་པ་ནས། ཧཱུྃ་ཡིག་རྫོགས་པ་བར་གྱི་ད་རིམ་པ་བཞིན་མར་ནཱ་ད་འཕེལ་ཡོང་ཆོག་ལ། ནཱ་ད་ལ་ཐིག་ལེ་དང་ཐིག་ལེ་འདབ་ཆགས་ཨ་ཡིག་རྫོགས་ཆོག་ལ། དེ་ལུས་ལ་གནད་དུ་བསྣུན་པས་ལུགས་འབྱུང་ལུགས་ལྡོག་དགའ་བཞི་དང་ལྡན་བདེ་སྟོང་སྒོམ་པ་ཟེར། ཡང་ཐུན་ཚོད་གཅིག་བྱེད། ཡང་ཐུན་ཡང་དག་མ་དག་དྲི་མའི་སྒོས་ཕུང་པོ་རགས་པ་བཟུང་བ་ཟེར་གྱི་དེ་དག་ལ་སྨིན་གྱི་འདུག་དག་མ་དག་སྒྱུ་ལུས་སྒྱུ་མའི་ལུས་ཏེ། དེ་ནི་སྒྱུ་མའི་ལུས་ཏེ། རགས་པའི་ལུས། རྣལ་འབྱོར་པ་དེ་རགས་པའི་ལུས་ལ་ཚུར་ཞུགས་ནས་རྗེས་ཐོབ་ཀྱི་བྱ་བ་ཀྱང་འཇོག་རུང་དེ་དེ་དག་སྨིན་གྱི་འདུག་ད། སད་དུས་ཀྱི་སྤྲུལ་སྐུ་གསལ་བའི་ཚུལ་དེ་རེད། སད་དུས་ཀྱི་སྤྲུལ་སྐུ་གསལ་བའི་ཚུལ་ཡིན་དེ་དེ་ལྟ་མི་ཞུ། འདས་དུས་སུ་ཤིན་ཏུ་ཕྲ་བའི་ལོངས་སྤྱོད་རྫོགས་སྐུ་དག་མ་དག་གདུལ་བྱའི་དོན་དུ་སྤྲུལ་པའི་སྐུར་བཟུང་བ་ཕྱིན་ཆད་འདུལ་བའི་ནུས་པ་ཁྱད་པར་འཇོག་པ་ད་ནི། རྙོག་དྲ་མང་པོ་ཡོད་དུས་ཞུས་ན། མང་པོ་བཤད་པ་ཅིག་རེད། མང་པོ་ཅིག་རེད། ད་འདིའི་མཚན་དོན་དེ་གི་སྔོན་མ། སངས་རྒྱས་དེ་རྣམས་མཚན་དོན་མང་པོ་བྱུང་ཤེས། ཡང་མང་མང་སོང་ཞུས་ན། ད་བདག་བསྐྱེད་ཐ་ན་མ་ལོག་ལྟ་ལ་ཁོ་མོ་བ་དེ་ཞུ་ད་ད། སྔགས་ལ་གོ་བ་ཡོད་ངེས་ཡིན་ཕྱིན་འགྲིག་གི་རེད། ད་ནི་སྔགས་ལ་གོ་བ་དང་བླ་ལ་རྒྱུས་ཚར་མེད་ངེས་ཡིན་ད་ཅིག་གི་དེ་རིགས་བཤད་ནས་ཐུག་འདུག་ད་ཨོཾ་ཨཱཿཧཱུྃ་ཟེར་བརྗོད་པས་དེ་ལྕང་སྐྱ་ནི་མ་ཞིག་ར་ཅན་ཐུབ་མེད། དེ་ནས་སྐད་ཅིག་མའི་སྔགས་ཟེར་དང་པོ་ཨོཾ་ཨཱཿཧཱུྃ་ཞེས་བརྗོད་པས་ལྷ་ཡི་སྐུ་གསུང་ཐུགས་ལམ་གྱིས་དྲན་པར་བྱེད། གཉིས་པ་ཨོཾ་གསང་བ་བཛྲ་ཡོ་གི་ནི་ཞེས་སོགས་བརྗོད་པས་ཕྱོགས་བཅུའི་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་ཀྱི་སྐུ་གསུང་ཐུགས་སུ་རྡོ་རྗེ་བདག་ཉིད་ཀྱི་ངག་དབང་ཉིད་དུ་གཟུགས་སྐུའི་ང་རྒྱལ་བྱ། འདི་དེ་བདག་ཉིད་ཆེན་པོ་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་ཞུགས་པ། སྐུར་གསལ་བའི་ངོ་བོ་ལྷ་བདག་ཉིད་ཐམས་ཅད་བསྒོམ་པ་ཉིད་དུ། འོག་མིན་དང་འཛམ་བུ་གླིང་སོགས་ཀྱི་ལྷ་ཕྱོགས་རེ་བའང་མི་བྱ་བ་བཞིན་དུ་དག་གོང་མ་ཚོ་འདི་ཕྱིན་ནས་ད། ཕྱོགས་བཅུའི་དཔའ་བོ་དང་རྣལ་འབྱོར་བ་དང་ཕྱོགས་བཅུའི་དཔའ་བོ་དང་རྣལ་འབྱོར་བ་ཐམས་ཅད་འདུས་པའི་བདག་ཉིད་ནི་གསང་བ་སོགས་ཐམས་ཅད་རེ་བ་བཛྲ་ཡོ་གི་ནི། འདི་སྔགས་ཀྱང་གསང་མི་དགོས་ནི། ས་ཡང་ར་བ་ཅིག་ནི་མེ་ཏོག་ས་བོན་ཡོད། འདི་སྔགས་དེ་བོད་ཀྱི་ཨོཾ་ཟེར་སྔགས་ཀྱི་མིང་འདི་སྟེ། གསང་བ་ཐམས་ཅད་དེ་འདི་བས་སུ་དཔའ་བོ་དེ་ཡོ་གི་ནི་རྣལ་འབྱོར་མ། ཀ་ཡ་སུ་སྐུ་ཀྱང་ར་བ་སུ་ཐུགས་གསུང་གི་ཙིཏྟ་སུ་ཐུགས་ཏེ། སངས་རྒྱས་དང་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་ཀྱང་། དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་སྐུ་གསུང་ཐུགས། བཛྲ་རྡོ་རྗེ་སྟེ། རྡོ་རྗེ་དེ་དབྱེར་མི་ཕྱེད་ཟེར་ཏེ། སྭ་བྷཱ་ཝ་སྭ་བྷཱ་ཝ་ཟེར་འདི་སྟེ། པདྨ་ཀོ་ཝང་ཞེས་པ་ནི། ད་དེ་འདྲ་བོད་པ་ཞིག་ན། དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ། སྐུ་གསུང་ཐུགས་རྡོ་རྗེ་དང་དབྱེར་མི་ཕྱེད་པའི་བདག་ཉིད་ཀྱི་ངའོ་ཞེས་ཟེར་ཏེ་སྔགས་དེ་བོད་ཀྱི་ན། ད་ཆོས་ཀྱི་དཔའ་བོ་རྣལ་འབྱོར་མ་དང་མཉམ་པར་སྦྱོར་སྔོན་དུ་འགྲོ་བའི་གཞོན་ནུ་ཧཱུྃ་ཡིག་ལ་ཐིམ་པ་ཡིན་ཙང་ཆོས་ཀྱི་དཔའ་བོ་རྣལ་འབྱོར་མ་ཐམས་ཅད་འདུས་པའི་དོན་གྱིས་ནི་ང་ཉིད་ཀྱང་ངོ་ཞེས་དང་། ཨོཾ་མེ་ཏོག་ཤིན་ཏུ་གསང་བ་དང་མེ་ཏོག་ཤིན་ཏུ་གསང་། ཆོས་ཐམས་ཅད། མེ་ཏོག་ཤིན་ཏུ་གསང་བ་དང་མ་གསང་བ་དང་མ་ཆོས་ཐམས་ཅད། མེ་ཏོག་ཤིན་ཏུ་གསང་། དབྱེར་མི་ཕྱེད་པའི་རྡོ་རྗེ་སྟེ། རྣམ་པར་དག་པ་རྡོ་རྗེ་སྟེ། མེ་ཏོག་ཤིན་ཏུ་རྣམ་པར་དག་པ་རྡོ་རྗེ་བདག་ཉིད་དུ་ངའོ་ཞེས། ཆོས་ཐམས་ཅད་རྣམ་པར་དག་པ་བདག་ཉིད་དུ་ངའོ་ཞེས་ལབ་སྟེ། གསུམ་པ་མེ་ཏོག་ཤིན་ཏུ་ཞེས་པའི་ཆོས་ཐམས་ཅད་རང་བཞིན་མེད་པར་སྟོང་པ་ཉིད་དང་རང་སེམས་ལྷན་ཅིག་སྐྱེས་བདེ་ཆེན་ཉིད་རྡོ་རྗེ་དང་དབྱེར་མི་ཕྱེད་པའི་བདག་ཉིད་དུ་ངའོ། ཆོས་སྐུ་ལ་ང་རྒྱལ་བྱ་ལ། ཟླ་བ་ཡང་རང་ཉིད་དུ་ཡོད་པ་འོད་དུ་མེད་དུ་ཞུ་བ་ལ་རྟེན་གཞལ་ཡས་ཁང་དང་། བརྟེན་པ་ལྷ་ཡི་དཀྱིལ་འཁོར་དུར་ཁྲོད་བརྒྱད་དང་བཅས་པ་ཐམས་ཅད་དུས་གཅིག་ཏུ་རྫོགས་པར་བསྒོམ་པ་ནི་ཆོས་ཉིད་རྒྱུད་ལ་བྱང་ཆུབ་པའོ། དེ་ལྟར་འབྱུང་བཞི་རི་རབ་སྣ་ཚོགས་པདྨ་གཉིས། འབྱུང་བཞི་རི་རབ་སྣ་ཚོགས་པདྨ་གཉིས། སྣ་ཚོགས་རྡོ་རྗེ་དང་དངོས་བྱང་ལྔ་ལས་རྟེན་བརྟེན་པའི་དཀྱིལ་འཁོར་དུས་གཅིག་ཏུ་སྐྱེ་བ་ནི་སྐྱེ་བ་16་པོ་སྐྱེ་བའི་ལམ་བདེན་ཡིན་ལ། ད། རྟེན་དང་བརྟེན་པའི་དཀྱིལ་འཁོར་དུས་གཅིག་ཏུ་གྲུབ་པ་སྐྱེ་བ་16་པོ་སྐྱེ་བའི་ལམ་བདེན། དེ་ནས་ཀྱི་མཚོན་དོན་དང་དགོས་པ་ནི་དེ་ལ་བྱུང་ན་འབྱུང་བཞི་རི་རབ་དང་བཅས་པ་ཐ་མ་དུས་གཅིག་དེ་ད་གིན་ད་གིན་ག་ནས་ཞུས་ཚར་ནས་ལུང་མ་དུ་ལོག་བཞིན་པ་དེ་ཡིན་གྱི། སྣ་ཚོགས་པདྨ་ནི་སྣ་ཚོགས་རྡོ་རྗེ་ཐ་མལ་ལུས་ཀྱི་རྩ་འཁོར་ནི་དང་། དབྱངས་32ཀྱི་ཕ་ཡི་ཁམས་དཀར་པོ་ཆ་32དུ་ལྡན་པ་ཞེས་གསུངས། གསལ་བྱེད་80 མ་ཡི་ཁམས། གསལ་བྱེད་80འི་དོན་བྱེད་དོན་དུ་ནོར་ཏེ། གསལ་བྱེད་80ནུས་པའི་ཐེག་ཆེན་ཏེ། གསལ་བྱེད་80དོན་དེ་འདྲ་དགུ་ཡོད། གསལ་བྱེད་80མ་ཡི་ཁམས་དམར་པོ་ཆ་80དང་ལྡན་པ་ཞེས་གསུངས། འདིས་དཀར་ཆ་32དང་དམར་ཆ་80ནི། ཡང་ན་འདི་ཉི་མ་ད་འདི་ཡང་དེ་བོད་རང་མ་རེད། བོད་པ་ཅིག་རེད། དེ་འདི་ལས་ཏོག་ཙམ་ཞུ་དག་དམ་དུ་ཏོག་ལས་འགྲོ་གི། དཀར་ཆ་32དང་དམར་ཆ་80ནི་ཡར་ངོའི་ཚེས་1ནས་15བར་རྐང་པ་གཉིས་པ་ཐིག་པ་མཛད་འདི་ད་འདི་མོ་གོ་ཞིག་ཅེས་པ་དཀར་ཆ་རིམ་གྱིས་འཛིན་པའི་ཆ་ཆེ་བ་རྫོགས་ཏེ་16། མར་ངོའི་ཚེས་1ནས་གནམ་ལོ་ལ་བཅུ་ནས་རྐང་པ་གཉིས་པའི་མཐེ་བོང་བར་ལ་རིམ་གྱིས་འབབ་པའི་ཆ་15དང་རྫོགས་པ་ཆ་1སྟེ། འབབ་པ་དེ་ལ་ཕབ་པ་ཟེར་ཞིང་ཡིན་ནི། བ་དང་ཕ་གཉིས་མང་། རྫོགས་པ་ཆ་1སྟེ་ཆ་16ལ་བརྩོན་པའི་32། ཀ་ལི་རྣམས་ས་ཆུ་མེ་རླུང་ནམ་མཁའི་ཁམས་ལྔར་བསྡུས་ནས་དེ་ལ་དགའ་བ་ཞེས་བྱ་20། དེ་ལ་རགས་ཆ་དྲུག་ལྡན་པའི་40། དེ་བས་ན་ཤེས་རབ་སྟོང་པ་དང་ཐབས་ཤེས་ཀ་དག་སེམས་ཀྱི་80འཇོག་པ་ཡིན་ནོ། ཐ་འདི་དང་འདི་སེམས་ཀྱི་སྣ་ཚོགས་ཆུ་མ་གཏོགས་ཀྱི་གོང་ཡང་ནི་གོང་ག་ཡང་གི་ཡོད་མ་རེད། ཡང་སེམས་འགྲེལ་བ་ལས། ཡང་སེམས་འགྲེལ་བ་ལས་ཟླ་བ་སྐར་མ་དུ་གྱུར་པའི་ཐ་མའི་སྐུ་དང་མངལ་དུ་འདྲེས་པར་བྱ། དེའི་འོད་ཟེར་ནམ་མཁར་ཞུགས་པས། ཡང་ཞུགས་པས་ཟེར་ནས་ཇི་ལྟར་གོ་དགོས་པ་དང་ནམ་མཁར་ཞུགས་པ་དེས། དེ་ཚོལ་བ་རེ་བ་དང་ཞུགས་པས་ཁུ་ཁྲག་བྱ་བ་འདུས་མ་སོང་། དེའི་འོད་ཟེར་ནམ་མཁར་ཞུགས་པས་ནི་དེ་རིང་འདི་ནས་ཁུ་ཁྲག་འདྲེས་པའི་དབུས་སུ་བར་དོའི་རླུང་སེམས་ཞུགས་པར་བྱ། དེ་ལས་ཧཱུྃ་ཡིག་གི་གནས་སྐབས་ལྔ་རིམ་གྱིས་རྫོགས་པས་ད་འདི་ཇི་ལྟར་ན་དེ། དེ་ལས་ཧཱུྃ་ཡིག་གནས་སྐབས་ལྔ་རིམ་གྱིས་རྫོགས་པས། ཧཱུྃ་ཡིག་ཧཱུྃ་ཡིག་ཡང་ན། གནས་སྐབས་རིམ་གྱིས་རྫོགས་པས་མངལ་དུ་མའི་གནས་པ་ནུ་འཛུགས་པ་རྟགས་བརྟག་པ་གོ་བགོ་འཕྲོ་འདུའི་གནས་སྐབས་ལྔ་རིམ་གྱིས་འཕེལ་བར་བྱ། དེ་ལྟ་བུའི་ཚུལ་ལྟར་དང་ཧཱུྃ་ཡིག་ལ་འོད་ཟེར་འཕྲོ་བ་སོགས་ཀྱིས་མངལ་དུ་རྩ་རླུང་ཐིག་ལེ་དང་ཡན་ལག་ཉིང་ལག་ལ་རིམ་གྱིས་རྫོགས་པར་བྱ། དེ་རྣམས་གཅིག་ཏུ་འདྲེས་ཏེ་རྟེན་དང་བརྟེན་པ་ཅི་སྟེ་སྐྱེ་བ་ནི། མངལ་གྱི་སེམས་ཅན་དེ་ཕྱིར་བཙས་ནས། མ་དག་པ་སྣོད་བཅུད་ལོངས་སྤྱོད་པར་བྱེད་ཅིང་། རང་གི་སེམས་གཅིག་ཏུ་ནི་འཁོར་བ་འདི་གཅིག་ཏུ་བཟུང་ནས་མ་དག་པ་སྣོད་བཅུད་ལོངས་སྤྱོད་པར་འགྱུར་བའི་ལས་ཉོན་གྱི་ནུས་པ་ཡོད་པ་རྣམས་ལམ་འདི་གོང་དུ་སྦྱོང་བར་བྱེད་དོ། མ་འོངས་པ་ན་དེ་སྐྱེ་རིམ་གྱི་སྐབས་སུ་ནི་སྐྱེ་བ་16པོ་རྒྱ་ལམ་གཅིག་ཏུ་གོམས་པར་བྱས་ནས། མ་འོངས་པ་ན་རང་གི་མ་འོངས་པ་ན་རང་གི་དེ་ནི་འཁོར་བ་ལ་སྐྱེ་བ་བླངས་ནས། མ་དག་པ་སྣོད་བཅུད་ལོངས་སྤྱོད་ཡག་གི་ལས་དང་ཉོན་མོངས་པའི་བག་ཆགས་དང་ནུས་པ་བྱ་བ་དང་། ད་འདི་སྐྱེ་བ་16པོ་བྱ་བའི་ལམ་གཅིག་ཏུ་གོམས་པར་བྱས་ཏེ། དེ་ལས་ཉོན་ནུས་པ་སྦྱང་གི་ཡོད་རེད། འོག་མ་དེ་འདྲའི་ལས་ཉོན་བག་ཆགས་ཀྱིས་རང་གི་སེམས་ཙམ་ཡོད་པ་དེ། ད་སྐྱེ་བ་16པོ་བྱ་ལམ་གཅིག་ཏུ་གོམས་པར་བྱས་ཏེ་སྦྱངས་ནས་ནི་མེད་པར་བཟོ་བ། ལམ་རྫོགས་རིམ་ལ་སྦྱར་ན་འབྱུང་བཞི་རི་རབ་དང་བཅས་པ་རྫོགས་རིམ་དུ་གྲུབ་པ་བར་ལས་ཆ་མཉམ་ལུས་གཅིག་ད་དེ་དེ་གི་བདག་ཉིད་ན་ཞུས་ཚར། སྣ་ཚོགས་པདྨ་སོགས་དེ་ཉིད་ཀྱི་རྩ་འཁོར། རྩ་འཁོར་ནང་དུ་དབྱངས་ས་ག་ནི་དེ་ཉིད་ཁམས་དཀར་དམར་དུ་དབྱངས་གསལ་འདྲེས་པ་ལས་ཟླ་བ་སྐར་མ་དུ་གྱུར་པ་ནི། སྐར་མ་གྱུར་པ་དེ་ཉིད་སྙོམས་པར་ཞུགས་པར་ཞུགས་པ། སྙོམས་པར་ཞུགས་པས་ཟེར་བ་ནི་སྙོམས་པར་ཞུགས་པར་ཟེར་འདི་རབ་ཏུ་སངས་རྒྱས་ནོ། དེ་ཉིད་སྙོམས་པར་ཞུགས་པས་ཁམས་དཀར་དམར་གྱི་འདུ་འཕྲོད་ཟེར། ཟླ་བ་ནཱ་ད་ཞིང་ཧཱུྃ་ཡིག་རྫོགས་པས་ནི་ཁམས་དཀར་དམར་གྱི་འདུ་འཕྲོད་ལས་བྱུང་བའི་ལྷན་སྐྱེས་ཀྱི་བདེ་ཆེན་རྫོགས་པར་མཚོན་པ་ཡིན་པ་ཡིན་ལ། དེ་ནི་ཁྱེད་ཀྱི་སྲས་ནི་སྙོམས་པར་ཞུགས་པ་བདེ་ཆེན་ལྡན་པ་མཚོན་ཚུལ་དང་གཅིག་བྱས། ཡང་མཚོན་ལུགས་གཅིག་ལ་འབྱུང་བཞི་རི་རབ་དང་ཆ་ཆ་སྔ་མ་དེ་ཁྱེད་ཀྱི་ཕྱག་རྒྱ་མཉམ་པར་སྦྱར་ནས་བདེ་ཆེན་ལྡན་ལུགས་བྱ་བ་གཅིག་བྱས། དེ་ཁྱེད་ཀྱི་ཕྱག་རྒྱ་མཉམ་པར་སྦྱར་བ་ལ་མཉམ་པར་སྦྱར་ནས་ཡང་། ཡང་རང་རྐྱང་རྐྱང་སྦྱར་བ་ཡིན་ན་ཡང་། ཡང་ན་འབྱུང་བཞི་རི་རབ་དང་བཅས་པའི་སྒྲུབ་པ་པོའི་ལུས་གཅིག་བྱས། དེ་དམ་ཚིག་དེ་བདག་བསྐྱེད་ནང་ཞུས་ཚར། སྣ་ཚོགས་པདྨ་སོགས་ལྟེ་བ་ལ་སོགས་པའི་རྩ་འཁོར་ནས་བྱ། ཀ་ལི་གཏུམ་མོའི་མེ་ཟེར། ཨ་ལི་སྤྱི་བོའི་ཨ་ལི་དཀར་པོ་དེ་སྤྱི་བོའི་ཧཱུྃ་ཡིག་ཟེར། སྤྱི་བོའི་བྱང་སེམས་དཀར་པོ་ཟེར། དེ་ཉིད་ལས་ཟླ་བ་སྐར་མ་སྐྱེས་པ་ནི་གཏུམ་མོའི་མེ། ད་ལྟེ་བའི་གཏུམ་མོ་ད་གཏུམ་མོ་བསྒོམ་པར་བརྟེན་ནས་ལྟེ་བའི་གཏུམ་མོ་མེ་འབར་བ་དེ་སྤྱི་བོའི་ཧཱུྃ་ཡིག་བྱང་སེམས་ཞུ་བར་བྱ། ཟླ་བའི་འོད་ཟེར་ནམ་མཁར་ཞུགས་པ་ནས་ཧཱུྃ་ཡིག་ཟབ་ལ་བབས་ནས་སྤྱི་བོའི་ཧཱུྃ་ཡིག་སྤྱི་བོའི་ཧཱུྃ་ཡིག་ཞུ་བ་ལས་ཡེ་དཔག་མེད་ཀྱི་དགའ་བ་བཞི་དང་ལྷན་སྐྱེས་བདེ་ཆེན་བརྟན་པར་མཚོན་ཏོ། དེ་ནས་ནང་དུ་ཡུལ་གནད་དུ་བསྣུན་པར་བརྟེན་ནས་ ལྷན་སྐྱེས་བདེ་ཆེན་གནས་པ་དོན་གཅིག་ཡིན་ནོ། དེ་ནི་མ་རྒྱུད་ཀྱི་སྐབས་འདིར་ལྷན་སྐྱེས་བདེ་ཆེན་གསལ་དུ་སྟོན་པའི་ཁྱད་ཆོས་ཡིན་ལ། བློ་ར་དྭངས་མ་ལ་སྒྱུ་ལུས་ལ་རགས་པ་སྤྲུལ་སྐུ་འདི་ཚོ་འབྲས་བུ་ལོངས་སྤྱོད་རྫོགས་པའི་སྐུ་ཆོས་སྐུ་སྤྲུལ་སྐུ་སྐྱེ་བ་འདི་ཚོ་ཀྱང་མཚོན་དུ་ཡོད་དེ། ཤེས་པ་རྣམ་པ་གཉིས་པ་ཞེས་ཤེས་པར་བྱ་འདི་གཞུང་ཉག་ཏུ་གྱུར། ཟླ་བ་ཡང་ཧཱུྃ་ཡིག་ཏུ་བཅས་པ་འདི་རྣམས་བསྟན་པ་སྤྱི་བོར་སྐྱེས་པ་ནི། ཟླ་བ་ཡང་ཧཱུྃ་ཡིག་ཏུ་བཅས་པ་ལ་བཅས་པ་ལས། རྟེན་བརྟེན་པ་སྤྱི་བོར་སྐྱེས་པ་ནི་དྭངས་མ་དང་སྒྱུ་མའི་སྐུ་གཉིས་ཀྱི་རྟེན་བརྟེན་པ་དུས་སུ་གྲུབ་པར་མཚོན་ཞིང་། རིམ་པ་དང་པོའི་སྐབས་འདི་ལྟར་ཤེས་ནས་གོམས་པས་རྫོགས་རིམ་གྱི་བར་དུ་ལམ་དེ་ལ་རྒྱུད་ལ་སྐྱེ་བའི་དགེ་རྩ་སྨིན་པའི་ཁྱད་པར་ཅན་འགྱུར་བ་དང་། འདི་ལྟར་སློབ་པ་དེ་དོན་ཡོད་ཟུང་འཇུག་སྐུ་བཞེངས་པ་དེ་ཚེ་རིག་པ་རྟེན་དང་བརྟེན་པའི་དཀྱིལ་འཁོར་དང་དུས་སུ་འགྲུབ་པ་ལ་རྣམ་པར་མཚོན་ཞིང་དེ་ལྟ་བུའི་དེ་ལྟར་འགྲུབ་པ་ལ་ཇི་ལྟར། རྫོགས་རིམ་གྱི་སྐབས་ལ་ད་ལྟའི་བོད་སྤྱིར་གྱི་སྐབས་སུ་གོམས་པ་ནི་རྫོགས་རིམ་གྱི་སྐབས་སུ་དེ་ནི། སློབ་པ་དག་གི་དོན་ཡོད་པའི་ཆ་ལས་ལོངས་སྤྱོད་རྫོགས་པའི་སྐུ་བཞེངས་པ་དང་། དེ་ནི་རིམ་པ་བཞི་པ་དོན་ཡོད་པའི་ཆ་ལས་དག་པའི་སྒྱུ་མའི་སྐུ་བཞེངས་པ་དང་། སློབ་པ་དག་གི་དོན་ཡོད་པའི་ཆ་ལས་དེ་ནི་མི་སློབ་པའི་ཟུང་འཇུག་གི་སྐུ་བཞེངས་པ་སོགས་སུ། རྟེན་དང་བརྟེན་པའི་དཀྱིལ་འཁོར་འགྲུབ་པ་དུས་སུ་འགྲུབ་བྱེད་ཀྱི་དགེ་རྩ་བསགས་ཡོད། སྨིན་བྱེད་དུ་འགྱུར་རོ། འདིར་ལག་རྗེས་ཁྱད་པར་ལག་རྗེས་རོ། ཁྱད་པར་གྱི་བྱ་བ་ནི། ལག་རྗེས་ཁྱད་པར་བྱ་བ་ནི། ཁྱད་པར་བྱ་བ་ཡིན་ནོ། འོ་འདི་ཇི་ལྟར། གཉིས་པ་རིམ་གྱིས་སེམས་བསྐྱེད་པ་རྐྱེན་གཞལ་ཡས་ཁང་བསྐྱེད་པ་སྟོན་པ། ད་སེམས་ཀྱི་མི་སྟོན་པའི་ཕྱིར་དུ་བྱ་བ། གཉིས་པ་རིམ་གྱིས་སེམས་བསྐྱེད་པ་ལ་རྐྱེན་གཞལ་ཡས་ཁང་བསྐྱེད་པ་སྟོན་པ་དེ་ཁོ་ན་གསལ་འདེབས། དང་པོ་རྐྱེན་གཞལ་ཡས་ཁང་བསྐྱེད་པ་དེ་རེད། འདི་གཞལ་ཡས་ཁང་ནི། དེ་ནས་རིམ་གྱིས་གསལ་འདེབས་པ་དེ་ཡང་ཁང་པ་བརྩེགས་པའི་གཞལ་ཡས་དང་དང་པོ་པའི་དེབ་ཀྱི་ལྷ་ལ་ནི་སྐྱེས་བྱ་བ་དེ་ནས་རིམ་པ་བཞིན་ཞུ་དག་བཏང་དང་། བསྐྱར་དུ་པའི་ཚང་ཤེས་རུ་བཏང་སྟེ་འདི་འདི་ཡིན་ཙང་དང་པོ་པའི་མཚམས་དང་གཅིག་རྫོགས་རུ། ད་འདི་ནས་འདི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 ་གསུངས་བཏང་བྱས་བསྐྱར་དུ་ཞུ་དག་བཏང་དང་། འདི་ཅི་འདྲ་ཡིན་ན། རེ་བཞིན་དུ་བ། གསལ་བཏབ་ལ་གཅིག་གིས་གཅིག་གིས་ཀྱང་གསལ་རོ། འདི་ལ་དེ་བཞིན་དུ་གྲུབ་པ་རེད་ད། དེ་ཡང་ཁང་པ་བརྩེགས་པའི་གཞལ་ཡས་ཁང་དུ་ཡོད་པ་ཞེས་པ་ནི་རིམ་པ་བཞིན་དཀར་ཟླུམ་པོ་ལྔ་འབྱུང་བ་རིམ་པ་ལྔ་དང་ལྡན་པ། འདི་ཞུ་གི་འདུག་འདི་ལྟར། ལྔ་ལྡན་པ་རིམ་པ་བཞིན་སྤྲུལ་པ་སྐོར་རིམ་པ་བཞིན་ཧཱུྃ་བཞི་མ་རིམ་པ་བཞིན་ཞུ་ནས་བུ་བཞི་པ་ལ་སོགས་པའི་ལྟར། ད་འདི་ལུང་འདི་ཡང་བསམ་པར་འདོད། དེ་ནང་ནི་ལ་དེ་ལ་ཡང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 ་གང་ལ་དེ་ནི་ཆུང་དུ་མི་ཆུང་མི་ཆུང་ལ་རང་རང་རྒྱལ་བྱེད་པ་པོ་ནང་གི་ཆུ་ནང་ཆུ་ནི་རྒྱལ་ཆུང་གི་འོ་ཡིན། ཡིན་ཆུ་ནི་གཉིས་གཉིས་སུ་ཡང་དོན་དམ། དེ་ཆུ་ནི་གཉིས་སུ་མ་སོང་ནི་དེ་ཁ་ཆུ་གི་ལ་རྒྱལ་སྤང་ཆུ་གི་ལ་ཆེ་བ་ཁོ་གཉིས་གཉིས་སུ་ཆུ་བ་ནི་སྤང་དེ་ལོ་དེ་ནི་སྤང་ཡིན་ནི་ཡོད་མ་སོང་ཆུ་ནི་ཡོད་ཆུ་ཆུ། དེ་དེ་ཆུ་ནི་ལོ་རྒྱལ་ཁ་བ་ནི་སྤང་ཆུ་ནི་ཡོད་ཆུ་བ་ནི་ཡོད་ཁོ་ནི་སྤང་། དེ་ནི་རིམ་གྱིས་ཧཱུྃ་མ་སྤང་ཆུ་ནི་ཡོད་པ་གཞན་ཆུ་ནི་ཡོད། སྤང་ཆུ་ནི་ཡོད་གཞན་ཆུ་ནི་ཆུ་ནི་ཡིན་ན་གཞན་ཆུ་ནི་ཆུ་ནི་ཡིན་ལ་རིམ་གྱིས་ཧཱུྃ་གི་མ་དེ་ཡོད་ཡོད་ཡོད་ཁ་ནི་མོ་རོ། དེ་ཡང་འདི་བ་ཤིང་དེའི་ནི་ཤིང་དེ་ནི་ཤིང་ནི་ཤིང་དེ་ནི་རེ་རེ་ཡོད། མི་དེ་ནི་དེ་ཕ་གུ་ནི་ཤིང་ནི་དེ་ནི་དེ་དང་དོ་མི་བ་དེ་ནི་མི་དེ་མ་རེད་དེ་ནི་རུང་དེ་ནི་ཤིང་ནི་ཤིང་ཡོད། དེ་ནི་མི་རེད་དེ་ནི་མི་ཤིང་ནི་དེ་བ་དེ་དེ་ཁོང་མི་ནི་ནི་ནི་དེ་ཤིང་ཡོད་ཡོད་དེ་དེ་དེ་ནི་ཡང་མི་དེ་འདྲ་ཤེས་ཤེས་པ་དང་དུ་ཤིང་ནི་ཤིང་ཤིང་ནི་ནི་མ་དེ་ནི་ནི་མ་དང་དུ་ཤིང་དེ་བ་དང་མི་མ་ཤིང་ཤིང་ཡོད་ཡོད་ནི་དེ་ནི་མི་དེ་བ་རྩ་བ་ནི་དེ་བ་སེམས་ཤིང་ཡོད་པ་ཁོང་ནང་ལ་དེ། ད་ཅི་ཡང་ད་ཅི་ཡང་ད་ཉམས་འདི་ད་ཅི་མ་ཉམས་འདུག་ཟེར་ཏེ་ནི་སེམས་ཅན་ཡོད་ཐོག་ཏུ་སྐྱབས་ནི། སེམས་ནི་སེམས་ནི་ཆུ་ནི་མ་ར་ཁ་ཡང་འདི་ཟེར་འགྲོ་བ་འདི་འགྲོ་བ་འགྲོ་བ་ཟེར་ཡོད། ཆུའི་ཁ་ནི་ཁ་ཡང་ལ་ཅང་རི་མོ་ཆུང་བ་ཁོ་བོ་གཉིས་གཉིས་དུ་བ་འདྲ་ཞིག་ལ་ཁ་ཡང་ནི་རི་མོ་ཆུང་བ་ཚད་སོ་ལི་ཅང་མི་ཚོ་ལ། ཚིག་གི་དམ་ནོར་བུ་རི་མོ་ཡོད་པ་ཡོད་ན་ཡོད་པ་འདི་བོ་དེ་ཆུང་དེའི་ལོ་གཉིས་སུ་མི་ཚོ་བ་ཆུང་བ་དེའི་མི་ཚོ་ཁོ་ནོར་མི་ཚང་བ་ཅང་ཚོ་ན་ཡོད། ཁ་ཡང་ནི་དགུ་དང་འདྲ་བའི་དམ་ནི་གཞན་ཆུ་ནི་ཡོད་ཆུ་ནི་ནི་ཅང་ཆུ་ནི་དེའི་ལ་ཆུ་བ་ག་བ་ཡོད་འདི་ནི་མི་ཚོ་མ་མི་ཚོ་ཚོ་ནི་རི་ནི་ཡིན་པ་ཟ་ལོ་ཟ་ཟ་བ་དེའི་མི་ཚོ་ནི་ཡོད། ལས་ཡང་དཀར་པོ་ཐོབ་ལ་མང་པོ་ཡོད་དེ། ཡིན་ཀྱང་ལས་ཡིན་དབང་གིས་ཡིན་འོང་ནས་ཡིན་པ་དེ། ལས་ཡིན་ཡོད་ཆོག་ལ་ཡིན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 ་དེ་ག་ནང་གི་དོན་དུ་གོ་ཡོད་དོ་ཡོད་དེ་དུ་དུ་ཡིན་ཞིང་ཞིང་མི་བྱ་བ་ཡིན་ཀྱང་། སྐྱེ་བ་ནང་སྐྱེ་བ་སྤང་བྱ་ནི་ཡོད་ནི་ཡིན་འོང་བ་ནི་སྐྱེ་བ་ནི་མ་ཡིན་པ་ཡོད་ག་ནང་དུ་ཞིང་ན་ཡང་འདོད་ནས་ཀྱང་ཡོད་གོ་ལ་ཧེ་ཡོད་ཡོད་ཡོད་ཡིན་ནོ་ཡོད་གོ་ཡོད་ཟེར་ཡོད་པ་དང་འདི་ལ། ནང་ནང་ཇོ་དཀར་པོ་ལ་རིན་པོ་ཆེ་བཟོས་ཀྱང་རྨོག་ཅང་མི་བཟོད་པ་ཅི་ལ་རེད་པ་རེད་པ་ལ་གོ་ལ་བཟོ་ནི་ཁྱེད་ཀྱིས་བསྟོད་པ་ནི་གོ་ལ་སེམས་བཟུང་ཅན་གྱི་ཡེ་ཤེས་བཟུང་སྟེ་ཐུབ་པ་དེ་ཡིན་ནོ། དེ་ལས་ཀྱང་སེམས་ཅན་གྱི་རྩ་བ་ཤིང་ལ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 ་རྩ་བ་དང་སེམས་ཤིང་ལ་སྤང་ང་། སེམས་ལ་སྦྱོར་ཡིན་ལ་སྤང་ང་སེམས་ལ་སེམས་པ་དེ་ལྟ་བུ། འདི་ནི། སེམས་སེམས་པ་དེ་ལྟ་བུ་ཁྱོད་རང་ཤེས་མོ་ན་རིན་པོ་ཆེ་དང་རིན་པོ་ཆེ་ཕོ་བོ་ལྟ་བུ་ལྟ་བུ་ཞིག་འདུག་ལྟ་བུ་མི་ཡིན། སེམས་ཅན་མི་རིགས་ཡང་མི་རིགས་ཀ་བ་ཞིག་ན་མི་རིགས་ཀ་བ་དང་སྐྱོ་བོ་ནང་མ་བག་ན་འདྲེས་པ་ཡོད། བ་རན་ད་དང་ཁྱེད་རྣམ་པ་འདྲ་བ་རན་ན་བ་རན་མི་ཚོ། སྣ་ཚོགས་བ་རན་ན་ཁ་ནང་ཅི་འདུག་རན་མ་ཞིག་འདྲ་ཡིན་ཅི་ན་ཅོ་རེ་ཡན་དུ་སེམས་ལས་དེ་བའང་མཐོང་བ་བ་དེ་ན་ས་ན་ཁོ་ཚོ་ཅི་ཞིག་མི་ཡན་ལ་སྟེ་བ་མི་ད་ཅོ་ཡང་དེར་ཁ་རི་མི་ཡོད་པ་ན་བླང་བ། དེ་ལས་གཡས་གཡོན་དུ་ཅི་ལས་ཅི་ལས་ཅི་ལས་ད་ནས་རི་དྭགས་ས་གདོང་གི་ནོར་བུ་ལ་ད་ཡང་སྟོད་ནི་གདོང་ཤིང་ནོར་བུ་ལ་ད་དེ་ཉིད་མཇུག་མའི་དོན་དག་གཉིས་ཡིན། ཁྱིམ་ལ་སོས་དོན་ན་སྟེ་བོ་ནི་དེ་ཆེ་ཆུང་ཆུང་ཡོད་ནི་ལོ་ནས་ནང་ནི་སྟེ་བོ་ཁམས་སྟེ་བོ་ཁམས་ནང་དེ་ནང་ལ་ཟླ་ཚེས་དུ་མ་བྱིན་རྡོ་རྗེ་རྩེ་མོ་ཉེར་གཏོགས་དང་། ཟླ་ཚེས་རྡོ་རྗེ་རིན་པོ་ཆེ་རྩེ་མོ་ཉེར་གཏོགས་ནང་དུ་དབྱིངས་ལ་སྦྱོར་སྦྱོར་བ་ཁ་ཐོག་ཁྱེད་རང་ཉིད་རིན་པོ་ཆེ་ཡོད་ཀྱི་ཁྱེད་རང་སྨྱུག་པ་སྨྱུག་ཉིད་དང་ཟླ་བ་ཡོད་ན་ཡོད་ན་ཡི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 ན། ཆོས་ཐ་དད་ན་ལྟོས་ན་ཆོས་ཐ་དད་གཞན་ཕྱིན་ལོག་ལ་ལྟོས་པ་ཡོད་བ་སྣ་ཚོགས་ལྟ་བུ་འཇོག་ཡང་ཅང་སྣ་ལྟ་བུ་འཇོག་སྣ་ཚོགས་རྡོ་རྗེ་ལྟ་བུ་འཇོག་ཕྱིན་ལ་དོན་མི་འགྲུབ་པ། འོ་ནི་དེ་སྔོན་ལ་དོན་དག་པ་སེམས་ཀྱི་ཕྱིན་ཅི་ལོག་ལྟ་བུ་འཇོག་ཡང་ཅང་ཆོས་ཡིན་ནོ་ཅི། ཕྱི་ནང་གི་ཡང་སློབ་མ་ནི་བུམ་པ་ནི་སྤངས་འདི། སངས་རྒྱས་ནང་གི་ད་ལྟ་སྣ་ཚོགས་ཀྱི་ལྟེ་བའི་དོན་ནི་སྣ་ཚོགས་ཀྱི་ལྟེ་བའི་མཚོན་པའི་དོན་དེ་དག་དང་པོ་དང་ལམ་འདོད་ཆགས་གསུམ་ན་ཡོད་གཉིས་པོ་དེ་དག་དེ་དག་དེ་རྟོགས་མི་འདྲ། སངས་རྒྱས་ནང་དེ་ན། ད་ལྟ་དང་པོ་བྱས་ན་དེ་ཉིད་ཀྱིས་བརྗོད་ན། དོན་ནི། སྣ་ཚོགས་རྡོ་རྗེ་ལྟེ་བ་དེ་སྤངས་ལ་སྒོ་རྩ་ལྔ་ཡོད་པ་དེ་ལ་དེ་ནི་དེ་ལ་ཡང་གཏུགས་བྱ་བ་ཅན་དོན་ནི་ཞེས་བྱ། དོན་ནི་ཞེས་པ་རེ་རེ་སྤངས་ལ་ཆ་ཆུང་ལྔ་ལ་ཡོད་པ་བྱ། ད་ལྟ་གང་ལ་དོན་ནི་ཞེས་ད་ལྟ་གང་ལ་སྤངས་སྒོ་རྩ་ལྔ་ཡིན་ནོ། དོན་ནི་ཞེས་པ་རེ་རེ་སྤངས་ལ་དེ་ཡང་ཀ་བ་ཆ་ཆུང་ལྔ་ཡོད་པ་དེ་ལ་ཡང་ཐེམ་སྐས་41་གི་ཐེམ་སྐས་41་གི་ཀ་བ་ཐུང་ཐེམ་སྐས་ཐུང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 ་བཙུགས་ཏེ་དེ་གཉིས་བརྒྱབ་ཡོད། སངས་རྒྱས་ནས་བྱས་ན་ཡང་ལྟ་བུ་ཡང་སྣ་ཚོགས་བརྒྱབ་ལ་བྱས་ཐེམ་སྐས་པའི་དོན་ནི་20་པ་ཞིག་མཛད། ཁོ་ར། སྐས་མཚམས་མ་གོ་བ་ཞིག་ན་ཁོ་ར་དེའི་བར་དུ་བར་ཁོ་ར་བུ་ལོན་ཁོ་ར་ཆ་ཆུང་རེ་རེ་རེ་བྱས་བྱས་ཏེ་བུ་ལོན་20། སྐས་མཚམས་ཐེངས་མ་20་པ་ནས་བྱས་མ་གི་བུ་ལོན་ཞིག་བྱས། བུ་ལོན་རེ་རེ་རང་སྐས་མཚམས་ཐེངས་རེ་བྱས་བྱས་པ་དེ་མ་གོ་བ་ཞིག་ན་ཁོ་ར་ཐེམ་པ་རང་20་ཐམ་པ་ཞིག་ན་ཡང་། ཆ་ཆུང་རེ་རེ་རེ་ཡོད་ཅེས་ཐེམ་པ་20་བྱས་གོང་ན་མ་གཞི་20་ཐམ་པ་རེད་བ། དེ་བྱས་ནས་སྣ་ཚོགས་རྡོ་རྗེ་ལྟེ་བ་དེ་མཉམ་པར་བྱས་ནས་དེ་བྱས་ཤིང་། ད་ཚང་ཚེ་རང་ལྷག་པར་ཚེ་ལོས་ལ་སངས་རྒྱས་ཀྱི་དེའི་མདུན་གྱི་སྒོ་དེ་གཞལ་ཡས་ཁང་སྒོའི་མདུན་གྱི་ལྟ་བུ་སྟེགས་བུའི་མདུན་གྱི་བུ་ལོན་ཞུ་བའི་སྐོར་ལ་ད་ལྟ་སངས་རྒྱས་ཀྱི་ནང་བཞིན་རེད། བུ་ལོན་གྱི་མ་བྱས་སྐས་མཚམས་ཆུང་ཆུང་ཞིག་ཏུ་མ་གོ་བ་བྱས་ནས་བུ་ལོན་བོར་ཏེ་ཐེམ་པ་རང་20་ཐམ་པ་ཡང་འདི་དེ་དེར་བྱས་ཤིང་ད་ག་འདི་བྱས། ད་གིན་ངས་ཞུ་ཡག་དང་དྭགས་པོ་དག་ཅིག་ན་ཡོད་པ་དེ་ང་ཡོད་ན་སྐོར་ལ་འདི། ཕལ་ཆེ་བ་དེ་འདོན་ཆ་ཆ་ཡིན། ས་ནི་རྩེ་ལ་ཡི་གེ་རྩེ་ཕོ་བྲང་སྟོང་ལ་རྒྱལ་བ་སྐལ་བཟང་ཞེས་བྱ་ནས་བསམ་ཡས་སུ་ལོས་ལ་ཡོད་རེད་བ། དེ་ནང་ན་ནང་གི་གསང་འདུས་ཀྱི་དཀྱིལ་འཁོར་དེ་ལ་བུ་ལོན་ཞིག་སྟེ་དེ་ནས་སྐས་མཚམས་ཐེངས་བཞི་དུ་བཙུགས་བྱས་གཉིས་བརྗེ་བོ་བརྗེས་ཏེ། འདི་རྗེས་དང་རྒྱལ་མཆོག་ཉི་བ་ལ་བསྟོད་པ་ར་12་མ་གཏོགས་ཀྱི་བསྟོད་པ་ར་20་པ་དེ་མེད། ན་གཅིག་གི་གསང་འདུས་དེ་ལ་བསྟོད་པ་ར་20་པ་དེ་བྱས་ནས་སྣ་ཚོགས་ཀྱི་བསྟོད་པ་ར་20་པ་དེ་བྱས་ནས་དེ་བུ་ལོན་དུ་བྱས་ནས་རིན་པོ་ཆེ་དག་བཟོས་ཏེ་གཉིས་སུ་བཞག་ཡོད་དེ། ཨ་ནི་ད་གིན་ཞུས་ནང་བཞིན་ཡོད། དུ་ཚང་མི་འདྲ་སོ་སོ་རེད། བ་ནི་དང་བ་ནི་དང་དེ་དང་བ་ནི་བ་ནི་དང་དེ་དང་བ་ནི་མི་ཚང་ཚང་སོང་ལྟ་བ་གི་སེམས་ཀྱི་ཆོས་ཉིད་ནང་ལ་ཅི་ནང་ལ་ལྟ་བ་ན་བ་མ་མ་ནོ་ནོ་ལེ་ཨ་ནི་སངས་རྒྱས་དཔག་བསམ་ཤིང་ལ་ནི་དཔག་བསམ་གྱི་ཤིང་ལ་ཆོས་ཉིད་ནོ་ཡང་ག་དེ་ཉིད་བ་ནང་ལ་ཡང་ནང་དང་དེ་ག་དོ་ལ་སོ་སོ་སེ་རྒྱལ་བ་ནོ་སོང་ནོ་འོ་སོ་ཡོན་ཏན་ནོ་སོང་ཚུལ་བླ་མ་རྒྱལ་བ་ཤོར་ཏེ་ལྟ་བ་ཉིད་དེ་དམར་པོའི་སྣང་བ་དང་བཅས་ཏེ་ཤེས་ཀྱི་རི་དང་དུང་ཤིང་ཤིང་ཤིང་དུ་དུང་ཤིང་དུ་དུ་དུང་ཤིང་དུ་དུང་དེ་ནས་ཤིང་ཤིང་ལུས་དེ་དང་ལྷན་མི་རོ་ཚོ་ལྷ་མོ་དང་ཚོང་དོན་ཉུང་བ་ཡོད་ཡོད་དེ་ཡོད་ཡོད་ཡོད་ནི་དེ་ལ་གོ་ཤེས་ཉིད་གོ་ལེ་ཐུབ་ཀྱི་མེད་ན་གོ་ལེ་ཐུབ་མི་འདུག་བ། དེའི་ཕྱིར་ཙང་ཙང་དུ་ཡོན་ཏན་ནོ་ངོ་ཆོག་ནི་གར་ཤིང་འོན་ཏེ་འོ་ནང་གི་ཡོད་ལ་སེམས་ཀྱི་ལ་འདུག་བ་ཡོད་འདུག་བ་དེ་དང་རིགས་དང་ཡོད་ནི་དང་ཚོང་ཤིང་ལ་ཞིབ་འཇུག་དང་དེ་ཅི་ཞིག་ཏུ་མིན་པས་ངེས་སུ་བུ་ལོན་ལས་ཤིང་གི་ས་ནི་ཞིབ་འཇུག་ཐུབ་ཀྱི་བསམ་པའི་དོན་ལྡན་ནང་ཤིང་གི་རིན་པོ་ཆེ་གི་རིན་པོ་ཆེ་གི་བུ་ཉག་གོ་མ་དེ་འདི་ལྟ་བུ་དུ་ཀྱི་མིང་དུ་ཀྱི་མི་རྟག་པ་ལ་སོགས་པའི་ཚངས་པ་པ་ཡི་ཐེག་པ་ཐ་མ་ཉིད་ལ་མ་ཟད་མ་ཐོབ་མ་ཉིད་དུ་ཡིན་ནོ། ཞེས་རྒྱལ་བ་དོན་བརྗོད་ལ་མི་རིགས་པ་ཅི་ལ་མ་བྱུང་ཞེས་པ་ཡི་དེ་ལ་སོགས་པའི་ཧེ་རུ་ཀ་ཡེ་ཤེས་ལ་སྒྲུབ་པ་མེད་པ་ནི་གནས་ཀྱི་བསམ་པ་ནི་གནས་ཀྱི་བསམ་པ་སྣང་སྟོང་མེད་པ་ནི་མི་རིགས་པ་དེ་གང་སྣང་སྣང་སྟོང་རང་སྣང་ཡེ་ཤེས་ནི་ཞེས་པ་ལུས་དེ་ནི་མ་ཡིན་ཡིན་མ་ཡིན་ཡིན་པ་ཞེས་པ་ཡང་དག་པའི་ལུང་ལས་བསམ་པར་གྱུར་ནས་ནི། དེ་ཁོང་དུ་བྱང་བ་ཞེས་སོགས་ཀྱི་ཡོན་ཏན་ནོ་ཞིང་། དག་པའི་ཞལ་དང་ཚོགས་འབུལ་སྟངས་དང་སངས་རྒྱས་ཕྱི་ནང་གཉིས་ཀྱི་ཚོགས་འབུལ་སྟངས་དེ་ཏོག་ཙམ་འདྲ་གི་མེད། ནས་ཀྱང་ན་བ་ན་དེ་འོ་ཡོད་དོ། ཏོག་ཙམ་མི་འདྲ་ཡིན། དེ་རང་དེ་ཉིད་དུ་བླ་མའི་མན་ངག་ཡིན་པ་གཅིག་པ་རང་གང་ཆ་བཞག་པ་ཅན་དེ་རེད། རང་གཅིག་པ་ཅན་དུ་ཡོང་དུས་ན་ཡི་ག་ཚང་མ་ཡོད་མི་འདུག་ཟེར། རང་ཡོད་དམ་ཞེས་ཟེར། དེ་དོན་དུ་བ་ཡོད་དམ་ཞེས་ཟེར་ན་ཞེས་ཟེར་ན། མི་དེ་སྐྱོན་ཚང་སྤངས་ཕྱིན་སོང་ནས་ཕྱིན་ནས་མི་དེ་མི་འཇོག་ཕྱིན་སེམས་ཅན་གྱི་དོན་མི་ཕྱིན་ནས་སོ་གཉིས། ཁྱེད་ཀྱི་སེམས་ཙམ་མི་ཙམ་པར་ཆ་ཕྲན་སོ་གཉིས། དེ་ནས་རྒྱལ་པོའི་ཕྱོགས་ལ་ཆ་ཕྲན་སོ་གཉིས། སོ་གཉིས། རྒྱ་མཉམ་དཔའ་མཉམ་ས་དུ་མ་ལ་ད་ས་ནས་ཞེས་པ་ཕྱིན་ནས་མ་ལ་རྒྱལ་བ་ན་རྒྱ་ཆེ་དཔའ་མཉམ་དང་རྒྱ་མཉམ་དཔའ་མཉམ་ཟེར་བའི་སྐབས་སུ་ན་སྟེ་ཆུ་ལ་ཞུགས་པ་ཡོད། རྒྱ་མཉམ་དཔའ་མཉམ་ཟེར་བའི་ཞལ་རང་གི་རྩིག་པ་ཕྱི་ནང་གི་ཕྱི་འདྲ་བར་བླངས་ཏེ་དང་ནང་ལོགས་ནས་འདུ་བྱེད་ཞལ་དང་ཏོག་ཏོ་བླངས་ཀྱི་ནས། ཞལ་གང་གི་ཕྱི་རྩིག་པ་ཕྱི་ནང་གི་ཕྱི་འདྲ་བར་ཚད་ཡོད་པ་དེ་དང་ཚད་ཆུང་བྱ་བ་དེ་དང་ཞལ་གང་གི་ས་གཞི་ནས་ཡར་སྟེང་སྡེ་དགུ་བར་ཡར་བླངས་ཡོད་པ་དེ་མཉམ་པར་ལ་རྒྱ་མཉམ་དཔའ་མཉམ་ཟེར། རྒྱ་ཆེ་དཔའ་མཉམ་ཟེར་ན་དེ་ཞལ་རང་གི་ནང་ལོགས་ཀྱི་མཐོན་མཐིང་གི་དཀྱིལ་ལ་ཀྱང་དེ་ནས་ཕར་ཕྱིན་ནས་ཕྱེད་ཀ་ཞལ་ནང་ཕྱིན་ཏེ་ཕྱེད་ཀ་སྦྱར་བ་དེ་ཕྱེད་ཀ་བར་དུ་དེ་འདི་བར་ཆ་ཆུང་ཡར་ལ་ཆུང་16་ཡོད། དེ་ཡར་བླངས་སམ་ཡར་ཕྱེད་ཀ་དེ་ཡར་བླངས་ཡིན་དུས་གཞལ་ཡས་ཁང་ཐོག་བཀབ་སམ་ཡི་གེ་གདུང་མ་ཐོག་བཀབ་ཡིན་དུས། ལྟ་བུ་གསེར་གྱི་སེར་པོ་གསེར་གྱི་སྐེ་རགས་བཞིའི་སྒང་ཐོག་བཀབ་ཡོང་བ་དེ་ཉིད་དེ་བླངས་ཡིན་དུས་རྒྱ་ཆེ་ཕ་ཉམས། གཞལ་ཡས་ཁང་རྒྱ་ཡི་ཕྱེད་ཀ་དེ་ཟུར་དུ་བླངས་སོང་ན་གཞལ་ཡས་ཁང་ནང་ལོགས་ཐོག་མེད་པ་དེ་རྒྱ་ཆེ་ཕ་ཉམས་བྱ། རྒྱ་ཉམས་ཕ་ཉམས་གཞལ་ཡས་ཁང་གི་རྩིག་པའི་ནང་དང་ཕྱི་མཐའ་ནས་མཐའ་བར་ཡར་འགྲོ་དེ་ནི་ཡར་འགྲོ་རྡོ་རྗེ་ནོར་བུ་རིན་པོ་ཏོག་གི་རྒྱ་ཕིབས་ཀྱི་ཏོག་པ་དེ་ནི་མཉམ་པ་དེ་རྒྱ་ཉམས་ཕ་ཉམས་བྱ། འདི་ནི། ནང་པའི་མ་འདྲེས་པ་ཞིག་ལ་ཀྱང་སོང་དེ་ནས་རེད། ཆོས་སྐུ་ནི་དབྱིངས་དང་ངག་དང་ངག་དང་ཁ་དོག་པ་ཞིག་རིན་པོ་ཆེ་དངོས་དང་པོ་དང་དེ་འདྲའི་དངོས་པོ་རྣམ་པ་ནི་ཤེས་རྣམ་ལ་འོད་ཟེར་དང་དེ་ཡོད་དོ་རྣམ་པ་ནི། ཤེས་པའི་ཆོས་དོན་གསུམ་དུ་བསྟན་པའི་ནང་པའི་མ་འདྲེས་པ་ཆ་ལ་ཀྱང་ཆོས་ཆ་ལ་སྤང་ཐིག་ལ་ཀྱང་ཁ་དོག་འདི་འདྲ་ལྟ་དངོས་པོ་རིན་པོ་ཆེ་འདི་གསུམ་ཐིམ་ལ་ཉེ་ཐིམ་པའི་མཉམ་པ། ཐིམ་པའི་མཉམ་པ་ཐིམ་པ་ནི་གནས་པར་སེམས་ཅན་མི་སྣང་། ནང་པའི་རྣམ་པ་གོང་བ་བར་སྟོང་སྟེ། ཀྱང་བར་སྟོང་དུ་སྤང་སེམས་ཉིད་འོང་། འོག་མིན་གྱི་དབྱིངས་ནང་པའི་མ་འདྲེས་པ་ཆ་ལ་ཀྱང་བསྟན་ནོ། བསྟན་ནི་ནང་པའི་མ་འདྲེས་པ་ཆ་ལ་ཀྱང་བསྟན་ནི་ཆ་ལ་ཀྱང་འོང་བ་ཆ་ལ་ཀྱང་བསྟན་ནི་རྣམ་པ་ཅན་ནི་སེམས་ནི་གནས་ནི་འདི་ཡི་རྟག་པ་ལ་ཆ་ལྡན་སྐྱེ་ཡོད་དེ། སུ་མི་སྣང་སྟེ། སེམས་ཅན་པ་ཐམས་ཅད་ཡང་ཡིན་པ་སེམས་ཅན་པ་ནི་མི་སྣང་སྟེ། སེམས་ནི་སྐྱེ་བ་ཆོས་ཀྱི་ཡང་དཀའ་བ་ནམ་ནམ་འདྲ་བ་ཞིག་སེམས་ནི་མི་སྣང་ཐམས་ཅད་གསལ་བ་ཆ་ལ་ཀྱང་ཡོད་དེ་ལྟ་ན་དང་པོ་དེ་ལ་ཅི་ཀྱང་ཀྱང་ན་འོང་གི་སེམས་ཅན་གཉིས་པ་སྟེང་ནས་སེམས་ཅན་གྱི་འོང་གི་སེམས་ཅན་གསུམ་པ་སྟེ་དེ་སྟེང་ནས་སེམས་ཅན་གྱི་འོང་གི། ལ་དེ་རིང་མི་སྣང་དཀའ་བ་སེམས་ཅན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 ་མ་ཅན་མེད་ཀྱི་ཁོང་ཅན་ཁ་དུ་རང་ལ་ཅོག་བ་རེ་ལས་སེམས་ནི་སྐྱེ་བ་ཆ་ལ་མ་འདྲེས་མེད་ལ་སེམས་ནི་སྤང་ཐིག་ལ་ཀྱང་དེ་སེམས་ལ་ཀྱང་སྐྱེ་བ་དེ་མི་སྣང་གི་བར་སྟོང་བར་སྟོང་དེ་སྤང་ཐིག་ལ་ཉི་འོད་ཀྱི་སྤང་ཐིག་ལ་ཀྱང་ཡོད་ངེས་དེ་ཀྱང་ལ་འོང་མི་འདྲེས་མེད་ལ་སེམས་ཅན་ལ་འདྲེས་པོ་དང་། མཉམ་མ་འོངས་ཀྱི་དཀའ་བ་ཆེན་པོ་ཆེན་པོ་རྣམ་པ་ཆེན་པོ་ཆེན་པོ་ཆེན་པོ་དཀའ་བ་ཆེན་པོ་ཆེན་པོ་ཆེན་པོ་དཀའ་བ་ནང་འདྲ་མ་འདྲ་བ་ཆེན་པོ་དེའི་སྟེང་ཡོང་སྟེ་སྟེང་དབང་དུ་བྱས། དེ་ནི་སྟེང་ཡོང་དུ་ཡིན། གཡོན་གྱི་དབང་ནི་ཕན་ཚུན་མ་འདྲ་བ་ཡོད་པ་འདིའི་དཀའ་བ་ཡང་ང་འདི་འདི་ནི་རྣམ་པ་ནི་གཡོན་བར་མ་ཆད་སེམས་ཅན་ནི་སེམས་ཅན་ཡོད་པ་ལ་འདི་སྐྱོ་བ་རྣམ་པ་ལྡན་ནོ། ནང་དུ་སེམས་ཅན་ནི་སྐྱོ་བ་དེ་ལ་ནི་དེ་ལ་ནི་དེ་ལ་ནི་སྣ་ཚོགས་པ་ཡིན་པ་དང་སོགས་པ་ཁྱབ་པ་བསྟོད་པ་གྱི་རྣམ་པ་བདུན་པོ་སྟེང་མི་འགྱུར་ཆ་ནི་འགྲོ་བ་རྣམས་ནི་མ་བྱུང་ན་རྣམ་འགྱུར་སེམས་ཅན་ནི་མི་བྱུང་སྟེ་རྣམ་འགྱུར་འོག་ལ་དེ་ནི་རྣམ་པར་དག་ཚེ་དེ་ལ་འགྲོ་ཞིང་། ཡང་དག་པར་གྱི་འོག་ཏུ་རྒྱ་མཉམ་པ་དོན་གྱི་ཆེན་པོ་ཆེན་པོ་ཐོབ་པ་ཡིན་པ་དེ་བཞིན་དུ་ཡོད་པ་དེའི་སྟེང་དུ་ཡོད་པ་ནི་སྔར་བྱས་པ་དང་ཡང་རྣམ་པ་གཞན་ཡང་དེའི་རྣམ་པ་དང་ཞིག་མིན་ན་ཆོས་པ་ཡིན་པ་ཡིན་པ་ཡིན་པ་ནི་བདག་ལ་ཤེས་ཀྱི་ནི་སྟེང་ལས་ཀྱི་ན་རྣམ་པ་ཀྱི་ཆ་ལས་ཆོས་ཁ་དོག་དང་ལས་ཀྱི་རྣམ་པ་ཞིག་ན་ནི་ལས་ཀྱི་རྣམ་པ་ཞིག་ན་མི་འདི་ནི་སྤང་ཞིང་ཡིན་ཞེས་ཚང་མ་དང་ཡོད་དོ། ཆ་ལས་བྱས་པ་ཆོས་གསུམ་ལ་ཆོས་ལ་ཡང་གཉིས་གཉིས་སུ་མ་འདུ་ཤེས་པ་ནི་ཆོས་ལ་ཡང་གསུམ་གསུམ་དུ་སེམས་རྣམ་པ་ཡང་མ་བྱས་ཏེ་དབུས་སུ་དཔལ་ལྡན་དུ་འཁོར་ལོ་སྲིད་པའི་སེམས་ཀྱི་ཡོད་ཅེས་དབང་ཐམས་ཅད་ཀྱི་དེ་ཡིན་དུ་ཆོས་ཅན་དེ་ནི་སྲིད་ཞི་དགའ་ཕོ་མོ། སེམས་རྟོག་ནི། མིའི་འཁོར་ལོ་ཕྱི་མ་དང་འདི་སོ་སོའི་དབང་ལྡན་ལ་སྤང་ཞིང་ཉི་མ་ཉི་ཤར། ཉི་མ་དང་འདྲ་བའི་མིག་ལྔ་ཞེས་པ་དང་ལྟ་བུ་གི་མིག་རྣམས་ལྟ་བུ་གི་ལྟ་བུ་ལྟ་བུ་གི་མིག་རྣམས་གཉིས་དང་བ་ལང་གི་རྣམ་པ་ནི་སྟེང་སོང་ཉི་མ་ཞེས་པ་དང་བ་ནི་ཡིན་ཏེ། དེ་ནས་ལྟ་བུ་གི་དང་། ཡང་ཉི་མ་གཅིག་འདྲ་བའི་ཕྱི་མ་ཉིད་དང་ཡང་ལྟ་བུ་གི་རེ་དང་འདྲ་བའི་ཡང་སྟོང་ཉི་མ་གཉིས་ཀྱི་ལྟ་བུ་གི་རྣམ་པ་གཉིས་སྟེང་དུ་གཙོ་བོ་ཁ་ནང་དུ་བལྟ་བ་རེ་དང་གཙོ་བོ་ལྔ་ཞེས་པ་ལྟ་བུ་སྟོང་ཉིད་རེ་དང་གཙོ་བོ་བརྒྱད་ལྟ་བུ་གི་རྣམ་པ་གཉིས་ལྟ་བུ་རྣམ་པ་གཉིས་སྟེང་ཡིན་ཞེ་ན་དེ་ལ་གསུམ་གསུམ། ཡོད། དེ་ལྟ་བུ་ལྟ་བུ་ནི་ཞེས་དང་གོ་ནོ་དེ་ནི་སྐྱེ་བ་ཡིན་འདོད་པ་ཆེན་པོ་མ་ལ་ལ་སྐྱེ་བ་དང་སེམས་སེམས་དཔའ་དང་བ་ལྟ་ས་མ་དང་བ་ལང་དང་ལྟ་བུ་ཡི་སྐྱེ་བ་གོང་མ་ལོག་ལ་སྐྱེ་བ་དང་བ་ལྟ་ས་མ་དང་བ་ལང་དང་ལྟ་མིན་རྣམས་ཀྱི་ཚུལ་ནང་མ་ཕྱིན་ན་སེམས་སྐྱེ་བ་ལ་སེམས་ནི་སེམས་དག་ཏུ་ཡོད་ནི། ནི་བ་ཉིད་ཀྱི་སེམས་འདོད་པ་ཞིག་ཡིན་ནོ་འདི་ཉིད་ཀྱི་ཕྱག་ཆེན་པོ་ལ་འདི་རབ་ཏུ་ཡོངས་སུ་དེ་ནི་རབ་ཏུ་རྣམ་པ་གསུམ་གསུམ་པ་འདི་རབ་ཏུ་ཕྱིན་ནོ་དེ་སོང་། འདི་ནི། མ་རེད། དཔག་མེད་ཡོད་ན་སུ་ཡོད་དེ་ཡོད་ན་ཅི་ཅི་ན་མ་འོང་འཛིན་ལ་ཁ་མེད་ད་ཡོད་དེ་ལ་ཀོ་ལོ་སུ་ཅི་ནོར་བུ་མོ་སུ་ཀྱང་དེ་ནམ་མ་སུ་ཅི་ངོ་དང་ལུས་དང་རྣམ་པ་ཁྱབ་པ་ཁྱོད་ཙམ་གྱིས་མི་ཤེས་ཀྱི་མ་གོ་ན་གོ་ལ་ད་དཔག་མེད་རྣམ་པ་ཡོད་སུ་སྟེང་བ་ནི་ཤེས་རབ་རྣམ་པ་ཚུར་རྒྱན་དུ་བཞག་མ་གོ་དེ་དེ་དག་སྟེང་ན་ཅི་སུ་ཅི་སུ་ཡོད་དེ་ལྷའི་བུ་མོ་ང་ལྟར་བྱུང་བ་ནི་ཞལ་དང་སྐུ་ནི་ཟེར་བ་ཡོད་ས་ལྷ་ཡི་ཉི་ཟླ་ལ་བརྟེན་པའི་ཀུན་སེམས་པ་སྐྱེ་བ་གཉིས་དེ་ནི་སེམས་པ་སོ་གཉིས་ཀ་ཡིན་པའི་ཁ་དོག་གང་ཡང་བ་ཅི་ལ་ཟླ་བ་ཟླ་བ་ཁྱབ་པ་ཟླ་བ་དུ་ཅི་ལ་སེམས་པ་ཡོད་དམ། དེ་ནི་ནམ་འདྲ་མིན་ཕྱི་ནང་གི་གཟུགས་གཉིས་ཀ་ཡིན་པའི་ཁ་དོག་གང་ཡང་རུང་སེམས་ཟླ་བ་བར་ཆད་ཆེ་ལ་སེམས་པ་གཏི་མུག་ཐུགས་རྗེ་འོད་མདངས་སུ་ཉིན་མོ་ཡིན་གོམས་སུ་ལ། དེ་ལྟར་གཞལ་ཡས་ཁང་ཆུ་བོ་ན་རོལ་པ་དང་གསལ་བཏབ་པ་འཇུག་ནས་གནོད་གནོན་སེམས་འཇུག་དེ་ནི་གསུང་བ་དེ་བཞིན་དུ་གསོལ་བ་ལ་སེམས་གནས་པ་གནས་ཞེས་བྱ། བ་དང་ནི། ཐ་སྙད་ཀྱི་བཤད་པ་དང་དེ་ཡིན། དེ་ནི། ད་འདི་ལུང་བསྟན་དང་ཆོས་ཀྱི་འོག་ནས་ཡིན་ཏེ། ད་ང་འདའ་ཁ་ཐ་ན་ཨ་ལི་ན་རོབ་ཀྱི་དེས་ཀྱང་ད་འདི་ལུང་བསྟན་དེ་ལུང་དེ་དང་ཆོས་ཀྱི་ཆོས་འོག་འདུག་དེ་ཡང་ཁང་པ་བརྩེགས་པའི་གཞལ་ཡས་ཁང་དུ་བཞུགས་ད། འདི་རེད་བ། འཛོམས་ལོག་ནས་ཕྱི་ནང་དང་ངའི་ནང་བྱུང་འདི་ལྟ་ཡིན། དེ་ཡང་ཁང་པ་བརྩེགས་པའི་གཞལ་ཡས་ཁང་དུ་བཞུགས་པ་ཞེས་ཟེར་བ་ད། འོག་གཞི་སྣ་ཚོགས་རྡོ་རྗེ་ལྟེ་བ་པའི་ནི་སྒོ་ཚད་12ཡོད་པ་དེ། སྒོ་ཚད་12ཡོད་པ་དེ་ལྟེ་བ་གྲུ་བཞི་པ་དེ་གཞལ་ཡས་ཁང་འོག་ཚད་ཀྱི་ཟིང་ཚད་དེ་རེད། དེའི་སྟེང་ལ་བྱས་ན། གཞལ་ཡས་ཁང་གྲུ་བཞི་སྒོ་བཞི་པ་ཕྱི་ནས་རིམ་པ་བཞིན་དཀར་སེར་དམར་ལྗང་ལྔ་བརྩིགས་པ་རིམ་པ་ལྔ་དང་ལྡན་པ་དང་། གཞལ་ཡས་ཁང་གི་དེ་ནི་རྩིག་པའི་ཞེང་ཁ་ལ་ཚད་ཆུང་གཅིག་རེད། ཡང་། རྩིག་པའི་རྩིག་ཞེང་དུ་ཚད་ཆུང་གཅིག་རྩིག་པ་ནང་གི་ཕུབ་པ་རྩིག་ཞེང་དུ་ཚད་ཆུང་གཅིག་རེད། ཚད་ཆུང་གཅིག་པོ་དེ་ལ་དཀར་སེར་དམར་ལྗང་ལྔ་བརྩིགས་པ་ལྔ་དང་ལྡན་པ་ཟེར་ཏེ། ཚད་ཆུང་གཅིག་པོ་དེ་ལ་དུམ་བུ་ལྔ་བགོས་ནས་ས་ལྔ་བགོས་ནས་དཔེར་ན། རྩིག་ཞེང་དེ་ལ་དཔེར་ན་ཚད་ཆུང་འདི་ཚོར་གྱི་ཚད་ཆུང་འདི་ཡིན་ན། དེ་ལ་ཕར་དུམ་བུ་ལྔ་བགོས་ས་ལྔ་བགོས་པ་དེ་ནི། ཟེར་ཏེ། ཚད་ཆུང་གཅིག་པོ་དེ་ལ་དུམ་བུ་ལྔ་བགོས་ནས་ས་ལྔ་བགོས་ནས་དཔེར་ན། རྩིག་ཞེང་དེ་ལ་དཔེར་ན་ཚད་ཆུང་འདི་ཚོར་གྱི་ཚད་ཆུང་འདི་ཡིན་ན། དེ་ལ་ཕར་དུམ་བུ་ལྔ་བགོས་ས་ལྔ་བགོས་པ་དེ་ནི། ད་རྩིག་པ་ལྔ་དེ་ཤིག་ཤིག་ཀྱང་ཡོད་རེད། གཅིག་ལ་སུ་འབྱར་ནས། གཅིག་ཏུ་སྦྱར་ནས་པས། དཔེར་ན། ས་ཕག་ལ་ཆ་བཞག་ན་ས་ཕག་ཕྱི་དེ་དཀར་པོ་གཅིག་དེ་ནང་དེ་དེ་ནི། གསེར་དེ་ནི་དམར་པོ་གཅིག་དེ་ནི་སྔོན་པོ་དེ་ནི་ལྗང་གུ་གཅིག་དེ་ནི་སྔོན་པོ་གཅིག་བྱས་ནང་ལ་སྔོན་པོ་གཅིག་བྱས། དེ་ནི་ཕྱི་ནང་དང་དོན་གཅིག་བྱས་བྱས་འདྲ་འདྲ་བ་གཅིག་བྱས། ཐམས་ཅད་བསྡོམས་པའི་གྲངས་ཀ་དེ་ཆ་ཆུང་གཅིག་བྱས་གཅིག་རྩིག་པ་ཆ་ཆུང་གཅིག་རེད། རྩིག་པ་ཆ་ཆུང་གཅིག་བྱས། རིམ་པ་ལྔ་བྱས་མ་གཏོགས་ལམ་ཐམས་ཅད་དུ་འདྲ་འདྲ་ཡིན། རིམ་པ་ལྔ། དཔེར་ན་ཤེལ་སྒོ། ཚོས་གཞི་ལྔ་ཡོད་པ་ཅིག་མི་འདྲ་ཞིག་ལྔ་ཚོ་སྦྱར་ནས་སུ་བླངས་བཞག་ན་ཞིག་རིམ་པ་ལྔ་བྱས་ན་རིན་པོ་ཆེ་རྩིག་པ་བསྐོར་བ་དེ་ན། རིན་པོ་ཆེ་རྩིག་པ་དེ་དཔངས་ལ་ཆ་ཆུང་33་ཡོད། རིན་པོ་ཆེ་རྩིག་པ་གཞན་ཁ་དེ་ཆ་ཆུང་གཅིག་དཔངས་མཐོ་དམན་དེ་ལ་རྩ་བ་ནས་རྩེ་མོ་དེ་རྩིག་པ་གང་དེ་བར་དུ་རྩེ་བར་ཆ་ཆུང་13་རེད། 13་བྱས། འདུག་འདུག་ཅེས་ཞུ་ཞུ་བྱས་པས་ད་ཞེ་དྲག་ཞུ་ནས་ཐིག་ཁྱེད་ང་ཚོ་མ་ཉི་མ་ཁྱེད་ཚོ་མགོ་ཉོན་ཙམ་མ་གཏོགས་ག་གེ་ཡོང་བ་རེད། ཉི་མ་དང་མགོ་མགོ་བེ་ཡར་འཇོག་སྟེ། རྩིག་པ་བསྐོར་བ་རྩིག་པ་དེ། རྩིག་པའི་མཐའ་ནས་མཐའ་བར་དུ་ད་ཞུ་མོ་བ་རྩིག་པ་བསྐོར་ནས་རིན་པོ་ཆེ་ཕ་གུ་ཞིག་རྩིག་པ་ནང་མཐའ་ནང་མཐའ་བར་དུ། དེ། ཆ་ཆུང་16་ཡོད་རེད། འདི་སྒོ་ཚད་བཞི་བྱས་འདུག་སྒོ་ཚད་ཁྱོན་ནས་སྒོ་ཚད་བརྒྱད་ཡོད་རེད། སྒོ་ཚད་བརྒྱད་ཡོད་རེད། རྩིག་པ་ནང་ལོགས་ནང་ལོགས་བར་དུ་སྒོ་ཚད་བརྒྱད་ཡོད་རེད། ད། ནང་ལོགས་སུ་ཟེར་ན་ནང་ལོགས་བར་དུ། དེ་ནས་རྩིག་པའི་དཔངས་དེ་ཆ་ཆུང་13་རེད། དེའི་སྟེང་ལ་ཅི་ད་རྩིག་པ་དེ། དེ་ལ་རིན་པོ་ཆེ་ཕ་གུ་བཞི་མ་པ་ཟེར། རིན་པོ་ཆེ་ཕ་གུ་ཟེར་ན་དེ་བ་ནི་ཡིན་ན་པད་འདབ་ཟེར་ཟེར་རེད། ཁང་པ་ལ་པད་འདབ་ཡོད་ཙང་རིན་པོ་ཆེ་ཕ་གུ་ཟེར་ན་དེ། དེ་དཔངས་མཐོ་དམན་དེ་ལ་ཆ་ཆུང་གཅིག་རེད། རྩིག་པ་ཆ་ཆུང་13་བྱས། རིན་པོ་ཆེ་ཕ་གུ་དཔངས་ཆ་ཆུང་གཅིག་རེད། ཕ་གུའི་གཞན་ཁ་དེ་ལ། ཆ་ཆུང་ཕྱི་ནང་གཉིས་ཡོད། ཆ་ཆུང་གཅིག་བྱས་པ་ལོགས་སུ་བྱུང་སྟེ། དེ་གཅིག་བྱས་པ་གང་ལ་མཛེས་པོ་ཡོད་མ་རེད། ཆ་ཆུང་ཕྱི་ནང་གཉིས་བྱས་པ་དེ་བདག་པོའི་སྐྱེ་བའི་འདྲ་གསུངས་ཤག་སངས་རྒྱས་ལ་འདུག་ཡོངས་གྲགས་སློང་བ་གང་ལས་ཆ་ཆུང་ཕྱི་ནང་གཉིས་ནི་མཛེས་ཆ་བྲལ་བ་ཡོད། དཔེར་ན། རྩིག་པ་གཞན་ཁ་ཆ་ཆུང་གཅིག་མ་གཏོགས་མེད་གཅིག་ཡོད་རེད་པ། དེའི་སྒང་དེ་ཕ་གུ་དེ་ཆ་ཆུང་ཕྱི་ནང་གཉིས་བྱས་པ་གང་ལ་ཏོག་ཙམ་ཕར་ལྷག་བྱས་དགོས་འདུག་ནང་ལོགས་འདྲ་འདྲ་བྱས། ཕྱེད་ཀའི་ཚུལ་དུ་ཕྱི་ལ་ཕར་ལྷག་བྱས་ན། པད་འདབ་བས་ཞིག་ནང་དུ་ནི། ཅོག་ཙམ་ཚུལ་གང་ལ་ཅིག་ཁ་སྦྱོར་བ་དང་། པད་མའི་ཚུལ་གྱི་བར་དུ་ལྷག་བྱ་བ་དེ་ནས་བྱས་ནས། པད་འདབ་ཀྱི་ཚུལ་དམར་པོ་དེ། སྐྱོན་དུ་ཆ་ཆུང་གཅིག་བྱས། ཆ་ཆུང་ཕྱེད་ཀ་ཕར་ཕྱི་ལ་ཕར་ལ། ཆ་ཆུང་གཅིག་དེ་རྩིག་པའི་གང་དུ་རང་འཇགས་བྱས་འདུག་ཅིང་ལྷག་བྱ་ཞིང་། རིན་པོ་ཆེ་ཕ་གུ་བཞི་མ་པ། དེ་རིན་པོ་ཆེ་རྩིག་པ་གང་ཡོད་ས་རིན་པོ་ཆེ་ཕ་གུ་འདྲ་བྱ། རྩིག་པ་ག་ཁྱབ་ལ་རིན་པོ་ཆེ། རྩིག་པ་རིན་པོ་ཆེ་ཕ་གུ་འདྲ། རྩིག་པ་རྒྱུན་མ་ཆད་པ། རྩིག་པ་རྒྱུན་མི་ཆད་པ། དུས་རྒྱུན་ང་ཚོ་གཞལ་ཡས་ཁང་ཐིག་བྱས་པ་གང་ལ་སྒོ་ཁྱུད་སྒོ་ན་སྒོ་ལོགས་རྩིག་པ་གཉིས་སྒོ་ལོགས་རྩིག་པ་འདི་རྩིག་པ་རྒྱུན་མ་ང་དེ་དེ་ནས་ཚད་བྱས། དུ་ཅན་ཁ་འདུག་ཅན་དེ་ཡག་དང་། དུས་རྒྱུན་དེ་ཚད་མི་འདུག་ཡོད་རེད། སྒོམ་དོན་ལ་ཐིག་ག་ནས་པ་རྩིག་པ་ཆ་ཆུང་གཅིག་འགྲོ་བ་ལུགས་དང་ཆ་ཆུང་བཞི་འགྲོ་བ་ལུགས་ཀྱི་ལུགས་གཉིས་ཡོད་རེད། དེ། ད། དེ་ག་ནས་ཆ་ཆུང་གཅིག་ནས་ཆ་ཆུང་བཞི་ནས་འགྲོ་ཟེར་ནས་རྩིག་པ་རྒྱུན་མ་ཆད་པ་ཕྱིན་པ་ཡིན་ཙང་། འོག་ནས་གཞལ་ཡས་ཁང་སྒོ་དེ་ཡོད་རེད་དེ་ཐོག་ནས་འགྲོ་བ་གང་ལ་ཐོག་ནས་བལྟས་ན་རྩིག་པ་སྒོ་དེ་ག་ཡོད། དཔེར་ན་ང་ཚོ་ཡོད་རེད་ཁང་པ་ཚོའི་སྒོ་འོག་ལ་སྒོ་ཡོད་དེ་དེའི་ཐོག་ནས་རྩིག་པ་རྒྱུན་མ་ཆད་པ་འགྲོ་གི་ཡོད་རེད་སྒོའི་ཐོག་ནས་དེ་རྩིག་པ་རེད། ཐོག་ཁ་ནས་བལྟས་པ་གང་ན་ཐོག་ཁ་རྩིག་པ་གང་དེ་ཕྱིན་ཡོད་རེད་མ་གཏོགས་ཕར་ཕྱིན་བསྡད་ཡོད་མ་རེད། རིན་པོ་ཆེ་ཕ་གུ་བཞི་མ་ད་པད་འདབ་ལ། པད་འདབ་ལ་པད་རྒྱན་ཡང་ཅིག་གསེར་ཟངས་བྱ་ཅིག་འཁོར་ལོ་བྱ་རྒྱ་གར་ལ་དེ་ནས་བྱིན། རིན་པོ་ཆེ་ཕ་གུ་བཞི་མ་པ་ལ་རིན་པོ་ཆེ་ཟུར་གསུམ་པ་དང་གྲུ་བཞི་པ་ལ་སོགས་པ་རིན་པོ་ཆེ་རྣམ་པ་སྣ་ཚོགས་པ་དག་ཁ་ཁྱབ་ཀྱི་ནས་པད་འདབ་ཀྱི་རྒྱན་དུ་བྱས་ཚུལ། ད་ཡང་བྱ་བ། ད་འདི་སོང་བ་ད། དེའི་ལྟར་ན་ནི་གསེར་གྱི་སྐེ་རགས་ད་དེའི་ལྟར་གསེར་གྱི་སྐེ་རགས་བཞི་སྟེ། གསེར་གྱི་སྐེ་རགས་བཞི་བསྡོམས་ན་དཔངས་ཆ་ཆུང་གཉིས་མ་གཏོགས་ཡོད་མ་རེད། ཚུར་ཐོག་གསེར་གྱི་སྐེ་རགས་བཞི་བསྡོམས་ན་ཆ་ཆུང་གཉིས་རེད། དེ་གསེར་གྱི་སྐེ་རགས་ཟེར་ན་དེ། ལེབ་ལེབ་འདུག་སྟངས་རེད། སྣམ་བུ་རྐྱང་ནང་བཞིན་འདུག་ཟེར་ནས། ད་དཔེར་ན་དེ་སྐེ་རགས་བསྡོམས་སྟངས་འདི་རེད། གཞལ་ཡས་ཁང་གི་ད་ཕ་གུ་གྲུ་བཞི་འདུག་ཟེར་ནས་པད་འདབ་ཕྱི་མ་རེད་བ། དེའི་སྒང་དེ་ལ་ད། གསེར་གྱི་སྐེ་རགས་བཞི་འདི་ན་འདི། ཆོ་ག་གཞུང་ཡོད་མ་དེ། ཕ་གུའི་སྟེང་ལ་ཀ་བ་བཙུགས། རྡོ་སྨུག་པོའི་ཀ་བ། མུ་ཏིག་དམར་པོའི་བྲེ། དབུགས་ཀྱི་གཞུ། གསེར་གྱི་བཀའ་བཅུ། དངུལ་གྱི་གདུང་མ། མི་འདྲའི་བྲེ་ཟེར་ནས་ད། དེ་ནས། རྡོ་སྨུག་པོའི་ཀ་བ། མུ་ཏིག་དམར་པོའི་བྲེ། དབུགས་ཀྱི་གཞུ། གསེར་གྱི་བཀའ་བཅུ། གསེར་གྱི་བཀའ་བཅུ་བྱས། རྡོ་སྨུག་མུ་ཏིག་དམར་པོའི་བྲེ། དབུགས་ཀྱི་གཞུ། གསེར་གྱི་ད་ང་ནི་ཁ་ནང་རྡོ་སྨུག་པོའི་ཀ་བ། མུ་ཏིག་དམར་པོའི་བྲེ། དབུགས་ཀྱི་གཞུ། གསེར་གྱི་བཀའ་བཅུ་བྱས། དེའི་སྒང་ལ། མི་འདྲའི་བྲེ་བྱས། མི་འདྲའི་བྲེ་བྱས། དངུལ་གྱི་གདུང་མ་ཞོག་ད་ནི་ངས་མི་འདྲའི་ནོར་ནོར་ད་དེ་མི་འདྲའི་བྲེ་དུ་རིན་པོ་ཆེ་ཡོད་ལ། རྡོ་སྨུག་པོའི་ཀ་བ། རྡོ་སྨུག་པོ་དེ་རྡོ་རྗེ་ཕ་ལམ་རེད། རྡོ་རྗེ་ཕ་ལམ་དེ་ལ། ཡིན་གཅིག་མིན་གཅིག་དཀར་པོ་ཡིན་པའི་ཁྱབ་མེད། རྡོ་རྗེ་ཕ་ལམ་ལ་སྨུག་པོ་ཡོད་རེད། རྡོ་རྗེ་ཕ་ལམ་སྨུག་པོ་རྡོ་སྨུག་པོའི་ཀ་བ་བྱས། མུ་ཏིག་དམར་པོའི་བྲེ་བྱས། དབུགས་ཀྱི་གཞུ་བྱས། གསེར་གྱི་བཀའ་བཅུ་བྱས། མི་འདྲའི་བྲེ་བྱས། དེ་ནས་དེ་ག་དེ་ཡང་བརླག་སོང་། ཡང་དེ་ལེགས་པོ་ལེགས་པོ་བརླག་སོང་། དེ་ནས་གསེར་གྱི་བཀའ་བཅུ་མི་འདྲའི་བྲེ། དངུལ་གྱི་གཞུ་བྱས། གསེར་གྱི་དངུལ་གྱི་གཞུ་བྱས། གསེར་གྱི་སྐེ་རགས་ཁོ་རང་དེ་བ་དེ་རེད་བ། གསེར་གྱི་སྐེ་རགས་ཁོ་རང་དེ་བ་དེ་རེད། གསེར་ནས་ཚིག་ཚང་མ་ཟིན་ཟིན་རེད། དེ་བཙུགས་སྟངས་དེ་ད་དེ། སློབ་མ་དོན་གྲུབ་ཟེར་བ་ནི་འདུག་བ། དེང་སང་འདོད་པ་མི་འདུག་བ། བོད་ལ་ཡིན་ན་རྒྱ་ཕིབས་རྒྱག་པ་ལ་བླ་མའི་དོན་ཆོག་དང་། ཁང་པ་ཚོ་གོང་འོག་ལ་གི་བླ་མའི་དོན་ཆོག་ཟེར་ཡག་དང་དེ་གང་ལ་ཞུས་བཞག་ཡང་དེ་གང་ལ་གི་དེ་རུ་ཆུང་ཆུང་ཚོ་ཡང་དེ་གང་དུ་ཞུས་བཞག་ཐུགས་རྗེ་མི་ལྟ་མང་པོ་བཏང་བཞག་རྗེས་ལྷ་སའི་གཙུག་ལག་ཁང་དེ་དག་ལ་གི་རྒྱ་ཕིབས་རྒྱག་པ་འདུག་ཅང་བཏང་བཞག་མང་པོ་བཞག་ལ་དེ་མི་བྱས་ནས། ཐམས་ཅད་རྙོག་དྲ་ཞིག་རེད། སྒྲོན་མ་པའི་ཀ་བ་ཟེར་ནས་འོག་ཏུ་ཀ་བ་དེ་གཅིག་བཙུགས་ཤག་དེ་ལ་སྐད་གྲགས་ཀྱི་སྒང་དུ་སྒྲོན་མ་པའི་ཀ་བ་དེ་གྲུ་བཞི་གཅིག་བཞག་དེའི་སྟེང་དུ་མུ་ཏིག་སྒྲོན་མ་པའི་ཀ་བ་དེ་དག་གྲུ་བཞི་དཔེར་ན་མི་འདྲ་བ་བྱས་ནས། ཚད་ཀྱི་སྐད་གྲགས་ཀྱི་སྒྲོན་མ་པའི་ཀ་བ་ཟེར་ཀ་བ་འདི་གཅིག་བཙུགས། ཀ་བ་ཞིག་དེ་སྒྲོན་མ་པའི་ཀ་བ་དེ་རིན་པོ་ཆེ་ས་ཁུག་དང་བར་ཐག་ཇི་ལྟར་མཚམས་པ་བཙུགས་ཏེ་ཡོང་དུས་ཡོང་དུས་ཡོང་དུས་ལ་བར་བཙུགས་པ་ལ་མཚམས་མཚམས་མཚམས་ལ་བར་བར་འདུག་བཙུགས། དེ་ནས་ཞལ་གང་བཅུ་པ་གང་གང་གི་གང་ག་ལོག་ལ་བར། དེ་ནས་དེ་འདྲ་ཞིག་ཕུག་གི་ཞུ་ལ་ཞུ་ཐུང་ཐུང་བྱས། ཕུག་གི་ཞུ་བྱས་ད་སྒྲོན་མ་པའི་ཀ་བ་དེ་གང་ལ་ཕུག་གི་ཞུ། སྒྲོན་མ་པའི་ཀ་བ་དེ་གང་ལ་ཕུག་གི་ཞུ་བྱས། སྒྲོན་མ་པའི་ཀ་བ་ད་འདི་ཡིན་པའི་ངའི་ལག་པ་འདི་འདི་བྱས་དེ་གང་ལ་ཕུག་གི་ཞུ་བྱས། འདི་གང་མར་མུ་ཏིག་དམར་པོའི་བྱས་ཟིན་པས་སྒྲོན་མ་པའི་ཀ་བ་དེ་གང་ལ་མུ་ཏིག་དམར་པོའི་བྱས་ཟིན། ཀ་བ་གང་འདི་བྱས་གྲུ་བཞི་བྱས། ད་འདི་ལ་ཟེར། འདི་འདི་ལ་ཟེར། དེའི་སྒང་ལ་ཕུག་གི་ཞུ་ཟེར་ནས་ཞུ་ལུགས་ཤིག་སྒྲོན་མ་པའི་ཀ་བ་དེ་བྱས། དེའི་སྒང་དེ་མུ་ཏིག་དམར་པོའི་བྱས་ཟིན་ནས་འདི་ལ་ཟེར་ཟེར་དེ་བོད་དུ་འདི་ལ་ཟེར་ད་ག་ཡང་། ཞུས་མེད་དེ་ཞིག་འདི་ལ་ཤིང་ཡོད་མ་ཞིག་གི་འདི་ལ་ཟེར། དེའི་སྒང་དེ་ཕུག་གི་ཞུ་ཟེར་ད་ཞུ་རང་། དེ་བཞིན་ད་དེ་འདྲ་གཙུག་ལག་ཁང་དུ་འཛོམས་ཚེ་འགྲོ་བ་ཕལ་ཆེར་ཀ་བ་གང་དེ་ཡང་ཞུ་ཐུང་ཐུང་བྱ་བ་དེ་ལ་དེ་བྱས་མུ་ཏིག་དམར་པོ་བྱས། དེ་གང་ཕུག་གི་ཞུ་དེ་སྔོན་ལ་དེ་ནས་ཞུ་རང་སྡུག་བསྔལ་བ་ཞུ་རིང་མ་བྱ་བ་དེ་ཕུག་གི་ཞུ་བྱས། ཕུག་གི་ཞུ་བྱས། ཕུག་གི་ཞུའི་སྐབས་དང་ཤེལ་གྱི་ཀ་ཆུང་ཟེར་ནས་ཕུག་གི་ཞུའི་གནས་གཉིས་ལ་ཡང་ཤེལ་གྱི་ཀ་བ་ཆུང་ཆུང་རེ་ཡང་། ཀ་བ་དེ་ཆུང་ཆུང་རེ་བཙུགས་ཡང་། རྡོག་རྡོག་གྲུ་བཞི་རེ་བཙུགས། ཤེལ་གྱི་ཀ་ཆུང་བྱས། ཤེལ་གྱི་ཀ་ཆུང་རེ་རེ་སྒང་ལ་ཡང་། བཻ་ཌཱུརྱ་བྲིས་བྱས་ད་དེ་ནས་ཡང་ཤེལ་གྱི་ཀ་ཆུང་དེ་ག་བཻ་ཌཱུརྱ་བྲིས་ཆུང་ཆུང་ཅིག་ཡང་ཞུ་ཆུང་ཆུང་ཅིག་རེ་འདི་ནས་ཡང་ཆུང་ཆུང་བཙུགས་བྱས། དེའི་སྒང་དེ་དངུལ་གྱི་དུང་པ་ཟེར་འདི། ད་དངུལ་གྱི་དུང་པ་ད་འདོད་ཀྱི་འདི། ད་དེ་ཤེལ་དེ་བྱུང་མ་སོང་དངུལ་གྱི་དུང་པ། ད་དེའི་སྒང་དེ་གསེར་གྱི་སྐེ་རགས་གཅིག་བཏིང་ཟེར། ད་དེ། གསེར་གྱི་སྐེ་རགས་གཅིག་ད་ཀ་བ་ཚོ་ཕྱི་ནང་ཉིས་བརྩེགས་བཙུགས་པ་ལུགས་དང་སྟེང་བརྩེགས་བཙུགས་པ་ལུགས་གཉིས་ཡོད་རེད། ད་འཛམ་གླིང་ཞི་བའི་ཆ་ནས་བློས་བསླངས་དེ་དངོས་གནས་ལག་རྗེས་ཁྲིད་ན་མ་གཏོགས་བཤད་ན་གོ་མི་ཉན། ང་ཚོས་ད་ལྟ་བླ་མ་བཀའ་ཁྲིད་ཅིག་ཞུས་ཚེ་བཀའ་ཁྲིད་ཞུ་དུས་བླང་དོར་སྦྱང་གི་པར་འདིར་ཟུར་དུ་གནང་ཚེ་དེ་དུས་ནས་ཡང་ངོ་རྒྱལ་དབང་སྦྱང་ཡིན། བླང་དོར་སྦྱང་བཀའ་སློབ་ཞུས། སྟོད་ཀྱི་དམག་ཕྱོགས་ཡིན་པ་བྱས། དགའ་ལྡན་དགའ་ལྡན་ཁྲི་རྟགས་ཡིན་པ་བྱས། དེ་ནི་རེད་རེད་བྱས། གཅིག་ཞུས་མཚོ་སྣ་བོན་སྤུ་རིན་པོ་ཆེ་རེད་བྱས། སྤྱི་བོ་དགེ་རྟགས་ཡིན་པ་བྱས། ཤུལ་གཡས་ལ་མི་ཟེར། དེ་ནང་དུ་ཁ་ཤས་བྱས་ཏེ། བྱང་ས་དེ། ཤེལ་ཚུལ་དེ་བཞག་བྱ། ད་ལྟའི་ཤེལ་ཚུལ་ཞིག་ཡིན་དེ་བཞག་བྱ། གོང་གི་ཤེལ་ཚུལ་དེ་མཉམ་པོ་བཞག་བྱ། གོང་ཤེལ་ཚུལ་ཚིག་དང་ཞུ་ནས་མཉམ་པོ་བཞག་བྱ། དེ་ལྟར་བྱས་གང་སློང་བྱ་ལ་དེ་འདག་པ་དེ་ཤིན་ཏུ་བཟོད་ཀྱི་བྱང་ཡིན་ཞིང་། བླང་དོར་ཡང་དམ་ཞུ་ཞུ་དེ་བྱང་གི། ཚུ་དེ་ལག་ལེན་དེ་ཐུང་ཐུང་ཅིག་མ་ཡིན་ཞིང་། ད་ག་བྱས་ནས། ད་མགོ་ཐོན་གྱི་མ་རེད་དེ། འོ་དེ། ད་སྦུག་ཞིག་ཅིག་ག་འདྲ་ད་རིན་པོ་ཆེ་ཅན་ད་དེ་ག་གསེར་གྱི་སྐེ་རགས་གསེར་གྱི་སྐེ་རགས་ཟེར་ན་དེ་ལེ་ལེ་འདུག་བཏང་བ་རེད། དེ་འདྲ་ཞུ་ཚུལ་བཏང་བྱས་གང་དུ་ལ་སྐེ་རགས་ཀྱི་འདུག་ཟེར་ནས་པ་སྣམ་བུ་སྟེང་ལ་ལེ་ལེ་བཅངས། སྣམ་བུ་སྟེང་ལ་ལེ་ལེ་གཅིག་དང་། ལེ་གཅིག་དང་། ཡང་དེའི་སྒང་ལ་སྒྲོན་མ་པའི་ཀ་བ་དང་མུ་ཏིག་དམར་པོ་དེ་ཕུག་ཞུ་དེ་ཡང་མཚམས་དང་མཚམས་ཡང་སྒྲོན་མ་པའི་ཀ་བ་མུ་ཏིག་དམར་པོ་དེ་ཕུག་ཞུ་དེ་ཡང་དེའི་མཚམས་ལ་བཙུགས། ཡང་བཙུགས། ཡང་དེ་བཙུགས། ཡང་དེའི་སྒང་དེ་གསེར་གྱི་སྐེ་རགས་གཅིག་འདུག་བཏང་། ཡི་དྭགས་གཅིག་དང་། ཡང་དེའི་སྒང་དེ་སྒྲོན་མ་པའི་ཀ་བ་མུ་ཏིག་དམར་པོ་དེ་ཕུག་ཞུ་ཡང་མཚམས་དང་མཚམས་དང་རིན་པོ་ཆེ་ཡང་དེའི་སྒང་གསེར་གྱི་སྐེ་རགས་གཅིག་འདི་འདྲ་གཅིག་གསེར་གྱི་སྐེ་རགས་བཞི་བྱས། ད་དེ་ལ་སྟོང་པ་ཡོད་རེད། གཞལ་ཡས་ཁང་ནང་ལོགས་སྒེའུ་ཁུང་ནང་ལོགས་སུ་མ་ཡོང་བར་རླུང་དྲོད་ཚོད་བཞིན་དུ་སྟོང་པ་འཇོག་བྱ། རྩིག་པའི་གང་དུ་རིན་པོ་ཆེ་ཕ་གུ་གང་དུ་གསེར་གྱི་སྐེ་རགས་དང་སྒྲོན་མ་པའི་ཀ་བ་མུ་ཏིག་དམར་པོ་བྱས་ནས་གསེར་གྱི་སྐེ་རགས་ཅིག་འདུག་བྱེད་དང་། དེའི་སྒང་དུ་ཡང་འཇོག་ཡང་སྒྲོན་མ་པའི་ཀ་བ་མུ་ཏིག་དམར་པོ་དེ་ཕུག་གི་ཞུ་ཤེལ་གྱི་ཀ་ཆུང་དེ་ཀ་བ་ཐུང་དེ་ཀ་ཆུང་དྲིལ་བུ་དང་བྱ་བ་ཅན་འདུས་རེད། ཀ་བ་ཐུང་ཐུང་དྲིལ་དང་ཕུལ་དུ་བྱ་བ་ཐམས་ཅད་ལ་བཏང་དེའི་སྒང་ནས་ཡང་གསེར་གྱི་སྐེ་རགས་གཅིག་དང་། ཡང་དེའི་སྒང་དུ་གསེར་གྱི་སྐེ་རགས་འདི་བཞི་དག་དང་། ཐམས་ཅད་དམ་པ་སྤངས་ནས་གསེར་ཕྲེང་གཉིས་མ་ཡོད་མ་རེད། དེ་ལ། འདི། དེའི་སྒང་གི་རིན་པོ་ཆེ་ཀ་བ་དེ་ག་དེ་ཉིས་གཤིབ་བྱེད་པའི་ལུགས་དེ་དང་སྟེང་འདྲེས་བྱེད་པའི་ལུགས་གཉིས་ཡོད། ཉིས་གཤིབ་བྱེད་པའི་ལུགས་བྱེད་པ་གང་སྟེང་འདྲེས་བྱེད་པ་གང་དེ། སྒྲོན་མ་པའི་ཀ་བ་མུ་ཏིག་དམར་པོ་དེ་ཕུག་གི་ཞུ་དེ་ཁོ་ཚད་གཏོང་རྒྱུ་རེད། ཉིས་གཤིབ་བྱེད་པ་གང་ཕུག་གི་ཞུ་འདུག་པ་ལྟར་ན་མ་གཏོགས་དོན་འདྲེས་ཡོད་མ་རེད། དེ་རེད། དེ་གཞན་ལ་ཆ་ཆུང་རེ་རེ་མ་གཏོགས་ཡོད་མ་རེད། ཆ་ཆུང་། རྩིག་གྱང་གི་ཆ་ཆུང་གཅིག་ཁོ་རེ་རེད། སྦུག་ཞིག་ལ་ཤེས་པ་ཀྱང་དུ་ཆེ་ཆུང་སོགས་གཅིག་དགོས་འདུག་འདུག་ཟེར། ཉི་ཐིག་ཅིག་འདུག་ཟེར། དེ་བྱས་ག་ལ་ད་སྟོན་ཐིག་ཉི་ཐིག་གཉིས་བར་དུ་ལ་གཏོང་སྟངས་བཤད་ཀྱང་། དེ་ལྷག་པར་དུ་རྙོག་དྲ་ཚ་ཤོས་དེ་ཅིག་བྱས་གང་སུ་སུ་པའི་ཀླད་པ་གང་ལ་གཞུ་ཁྱོག་གཏོང་གཏོང་ཡ་དང་། དེ་གཞུ་ཁྱོག་ཁྱོག་གཏོང་བ་རེད། དེ་བྱས་གང་གཞུ་ཁྱོག་གཏོང་ག་ལ་གཞུ་དངུལ་གྱི་གཞུ་རྣལ་མ་ཀུ་ལུ་ཀ་ཞིག་བཏང་བྱས་དེ་གང་དེ་དུ་མུ་ཏིག་དམར་པོ་དེ་དང་སྤུ་གུ་གཞུ་གཏོང་ཡ་ཞིག་བྱས་བྱས་ད་འདི་ཚོ་ལག་ལེན་མཐོང་རྒྱུ་མ་གཏོགས་ཤེས་འདི་ཡག་ཡོད་མ་རེད། འགྲེལ་བཤད་པ་དང་ནང་གོ་བ་ཆགས་ཀྱི་མ་རེད། ད་འདི་ནས་གསལ་པོ་གསེར་གྱི་སྐེ་རགས་ཞུ་དག་བྱས་པ་ཞུ་དག་བྱས་པ་གང་བར་སྟོང་དུ་ཆ་ཆུང་གཉིས་མ་གཏོགས་མེད་ལ་ན་དེ་ལ་རང་ཉིད་ཀྱིས་བྱས་པ་གང་ལ་རླུང་འཕྲོ་རུ་གསལ་བྱེད་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། གསལ་བྱེད་ཆུང་ཆུང་མ་གཏོགས་ཡོད་མ་རེད། ཡང་དེ་ལས་ཉམས་གུ་ཡངས་ལ་བྱས་ན་གསེར་གྱི་སྐེ་རགས་བཞི་པོ་དེ་གཉིས་གཉིས་བྱས་ནས་ཉི་ཤེས་ཉི་ཤེས་བྱས་ནས་བཞི། ཡར་ཀྱང་སྤང་མཐོ་དམན་གཉིས་མ་གཏོགས་མེད་པ་བྱས། ཕྱི་ནང་གཉིས་གཉིས་བྱས་ནས་བཞི་འདུག་བྱས་ནས་གསེར་གྱི་སྐེ་རགས་བཞི་འདུག་བཞི་ཀྱང་བཏང་ལོག་ཅིག་བྱས། འདུག་བཞི་ཡང་མེད་པ་བྱས། འདི་གཉིས་རྒྱབ་ཏུ་གཉིས་མདུན་དུ་གཉིས་བྱས་བཞི་འདུག་ཟེར་ཙང་ལག་ལེན་སྤྲད་ཡོད་རེད། དེ་བྱས་པ་ག་ན་དེ་བར་བར་སྟོང་པ་ཚོ་ཉམས་ཚད་ཡོད་རེད། དེ་འདྲ་ཞིག་ད། བྱས་པ་ལོངས་སྤྱོད་དང་རྙོག་དྲ་ཚ་ཤོས་དེ་གསེར་གྱི་སྐེ་རགས་གཏོང་སྟངས་ཤིག་གཅིག་ཡིན། དེ་ནས་དེ། གསེར་གྱི་སྐེ་རགས་བཞི་ཡོད་པ་གང་དུ་ད། དེ་ད་དེ་ནང་ལོགས་དེ་ལ་ཀ་བ། བྱས་གང་ད། གསེར་གྱི་སྐེ་རགས་བཞི་ཨ་ནི་ངོས་ལ་འོང་། ནང་ལོགས་ཀ་བ་ཚོ་དང་ནང་ལོགས་དེ་ནི། ས་ཐིག་ནས་གཞལ་གང་སྒོ། ས་ཐིག་དང་ཚངས་ཐིག་ཚད་མཚམས་སྒོ་ནང་ལོགས་དེ་ཡང་། དེ་ནི། སྒོ་ཚད་གཅིག་སོང་བའི་མཚམས་ནས། གཡས་གཡོན་ལ་ཆ་ཆུང་ལྔ་རེ་ལྔ་སོང་བའི་མཚམས་དེ་ལ་གསང་བ་འདུས་པའི་རིམ་པ་གཉིས་པའི་དོན་དག་ཐོག་ཏུ་དང་འདྲ་སུ་དེ་ཆོག་སྟེ། སྒོ་ཚད་གཅིག་སོང་བའི་མཚམས་དེ་ནས་གཡས་གཡོན་ལ་ཀ་བ་ཆ་ཆུང་ལྔ་སོང་བའི་མཚམས་ནས་ནི་ཤར་དུ་འཁོར་ལོས་མཚན་པའི་ཀ་བ་གཉིས། ཀ་བ་དཀར་པོ་ནི་ལྷོ་རིན་པོ་ཆེས་མཚན་པའི་ཀ་བ་སེར་པོ་ནི་ནུབ་ཏུ་པདྨས་མཚན་པའི་ཀ་བ་དམར་པོ་ནི་བྱང་དུ་རལ་གྲིས་མཚན་པའི་ཀ་བ་ལྗང་གུ་གཉིས་ཀྱི་ཀ་བ་བརྒྱད་སོ། ཀ་བ་བརྒྱད་པོའི་བར་ནས་ཆ་ཆུང་33་གཅིག་བརྩིགས་པ་ནང་གི་ཀ་བ་གཉིས་ཏེ་ཆ་ཆུང་33་གཅིག་པ་རེད། ཡང་ད་ཀ་བ་བརྒྱད་ཀྱི་པང་དུ་ལ་གཞུ་དང་བྲེ་བྱས། ཀ་བ་བརྒྱད་ཀྱི་པང་དུ་བྲེ་བྱས་དེ་གང་གཞུ་ལྷོག་རེད་པ། བྲེ་དང་གཞུ་གཉིས་དོན་ལ་པང་ལ་ཆ་ཆུང་12་རེད། ཆ་ཆུང་2་རེད། ཆ་ཆུང་2། དེའི་སྒང་ད་ཆ་ཆུང་གང་ན། ཆ་ཆུང་2་རེད། དེའི་སྒང་ལ་དེ་ནི། གདུང་མ་བྱས། རྡོ་རྗེ་གདུང་རིང་གི་མ་རྡོ་རྗེ་གདུང་བྱས་པ་ད། རྩིག་པའི་ཕྱི་ལོགས་དེ་ཀ་དག་བྱས་ནས་གསེར་གྱི་སྐེ་རགས་གཙང་མ་དེ་གང་ན་བ། གསེར་གྱི་སྐེ་རགས་བཞི་ཡོད་ན་གཙང་མ་དེ་ཧ་ཆུ་དང་འདི་གང་དེ་ཐོག་ཏུ་ཀ་ར་ཀ་ལ། ལྕང་ལོ་ཕྱི་མ་དེ་གསེར་གྱི་སྐེ་རགས་མ་དེ་གས། ལྕང་ལོ་ནང་མ་དེ་རྡོ་རྗེ། འདི་ནི་ལོར་ཀ་བ་དེ་ཀ་བ་དེ་གང་ན་རྡོ་རྗེ་གདུང་གི་ཉི་མ་རེ་བཏང་བྱས། ལྷོ་བྱང་གཉིས་ཤར་ནུབ་གཉིས་བྱས་དེ་ག་དེ་འདི་ལ་རྡོ་རྗེ་གདུང་གི་ཀ་བ་བརྒྱད་ལ་རྡོ་རྗེ་གདུང་གི་པའི་གདུང་ཀ་གི་གདུང་གི་མི་ནང་བྱས་ཉི་མ་རེ་བཏང་བྱས་ད། རྡོ་རྗེ་གདུང་བཞི། རྡོ་རྗེ་གདུང་བཞི་དང་། རྡོ་རྗེ་གདུང་བཞི་པོ་དེ་གི་གསེར་གྱི་སྐེ་རགས་གཙང་མ་དེ་ལྷ་བཙལ་ན་མ་གཏོགས་ཅིག་གཞན་ཡང་རྡོ་རྗེ་གདུང་བཞི་གང་དེ་བཞག་ན། ཞལ་དང་ཐོག་པ་དང་འབར་མི་རུ་བཏགས་ནས། གསེར་གྱི་སྐེ་རགས་བཞི་ཡོད་ན་ལ་དང་པོ་དེ་མ་ཉག་དང་པོ་དེ་མ་སྐེད་པ་ཅན་ཉག་ག་ཅན་འདི་ནི་མ་རྡོ་རྗེ་གདུང་དེ་མ་དེའི་ཕར་ནས་འདུག་མ་བྱེད་ཀྱི་ཡོད་ཅེས། འདུག་མ་འདུག་དེ་བྱས་པ་ན་སྙོམས་པ། གསེར་གྱི་སྐེ་རགས་བཞི་ནང་གི་ཐོག་མ་དེ་དང་རྡོ་རྗེ་གདུང་ཐེབས་གཉིས་བར་སྙོམས། ས་པའི་ང་ཚོ་གདུང་མ་འདུག་སྟེ་རྩིག་པ་འདི་ཚོ་གང་ནས་མར་འདི་རྒྱ་གར་ཐོག་ཏུ་འདུག་རྩིག་པའི་ཐོག་དང་གདུང་མ་གང་ནས་ཐོག་ཏུ་བར་སྙོམས་པ་ཡག་པོ་བྱེད་ཀྱི་ཡོད་རེད། ད་དེའི་དོན་ལ་དེ་ནི། དོན་དམ་དེ་ནི་ཚེ་རིང་ཕྱེད་ཀ་འདྲ་གཅིག་སོང་། འོ་དེ་ལ། ཚེ་རིང་དུ་ཞིག་སོང་ད་ཕྱི་ནང་དུ་ཡོད་ཐོག་ལྕམ་28་དང་ཞལ་དང་རྩིག་པ་ནང་ལོགས་ནས། རྩིག་ཟུར་ནས་རྩིག་ཟུར་བར་ལྕམ་28་ཡིན། ལྕམ་རེ་སྤང་ལ་ཆ་ཆུང་གཅིག་སྤང་ལ་ཆ་ཆུང་གཅིག་མ་སྤང་ལ་ལྕམ་ཆ་ལ་གཅིག་སྤང་ཤིང་ལ་ཆ་ཆུང་ཕྱེད་ཀ་རེ་སོང་སྟེ་སྤང་ཤིང་ལ་ཆ་ཆུང་ཕྱེད་ཀ་ཆགས། ད་རྒྱལ་ཁབ་དེ་འདིར་བྱས་ནས་ཞུ་རྙོག་དྲ་བྱས་ནས་འཁྲུག་ཡོང་གི་འདུག་ང་རེ་ཤེས་ཡག་པོ་འཁྲུག་རེ་འདུག་སྤང་ཤིང་ལ་ཆ་ཆུང་ཕྱེད་ཀ་རེ་ཆགས། ཆ་ཆུང་ཕྱེད་ཀ་རེ་བྱས་ཏེ་བར་སྟོང་ཆ་ཆུང་རེ་རེ་བྱས་ཏེ་ཆ་ཆུང་ཕྱེད་ཀ་རེ་བྱས་ཏེ་འདུག་བྱས་ནས་ཆ་ཆུང་འདིར། ལྕམ་28་ཡིན། ལྕམ་དེ་ཚོ་ཕྱོགས་མདོག་རེད། ལྕམ་དེ་ཚོ་ཐམས་ཅད་ཤར་དཀར་ལྷོ་སེར་ནུབ་ཕྱོགས་མདོག་ཟིན། ལྕམ་ནི་སྐད་རེ་གང་ལ། ནི་གོས་གོ། ད་ནི་རྩིག་པ་ཡི་ཟེར་ཁུ་ཚུར་ལྕམ་ནི་དེ་གསེར་གྱི་སྐེ་རགས་གང་དེ། ལྕམ་ནི་ཕྱི་མ་གསེར་གྱི་སྐེ་རགས་གང་དེ། ལྕམ་ནི་དེ་གསེར་གྱི་སྐེ་རགས་གང་ནས་པ། ཆ་ཆུང་ཕྱེད་དང་ཕྱེད་ཙམ། ཆ་ཆུང་ཕྱེད་ཀ་དང་ཕྱེད་ཙམ། རྩིག་པ་ཚང་མ་ཆ་ཆུང་ཕྱེད་ཀ་ཙམ། ལྕམ་ནི་ནང་མ་དེ། རྡོ་རྗེ་གདུང་ཞིག་ཉི་མ་ཡི་ཚུལ་བྲལ་བའི་རྡོ་རྗེ་གདུང་འདི་གང་གི། རྡོ་རྗེ་གདུང་འདི་གང་གི། ད་གདུང་འཁོར་གཏོང་བ་ལུགས་དང་མི་གཏོང་བ་ལུགས་གཉིས་ཡོད། ད་འདི་བཤད་མི་དགོས་རེད། རྡོ་རྗེ་གདུང་འདི་གང་གི། ད་སྒོའི་ཁ་ཐུག་སླེབས་པའི་སྒང་ལ་ལྕམ་ནི་ནང་མ་དེ་ལྕམ་ནི་ཕྱི་མ་དེ། དེ་ནི་ཞལ་དང་སྒོ་ཁྱུད་སྒོ་འགྲམ་སྒོ་ཁྱུད་དེ་ལ་རྩིག་པ་ནང་སྟོད་རུང་ཕྱི་ནང་གཉིས་ལ་ནང་མ་དེ་ལ་ཡང་དུ་མ་ཆ་ཆུང་ཕྱེད་བྱས་ཆ་ཆུང་གཅིག་བྱས་ད་རྩིག་པ་ལ་མར་ནུས་པ་དང་དེའི་སྒང་ནས་ལྕམ་དེ་སྐད་བྱས། ད་དེ་འདྲ་འདྲ་ཞུས་ཀྱང་འདི་འདྲ། འདི་རེད། དེ་ནི་སྒོ་ཁྱུད་ལ། སྒོ་ཁྱུད་དེ་ལ། ཕར་ལས་ཆ་ཆུང་གི་སྒོ་ཚད་གཅིག་ཕར་ལས་སྒོ་ཚད་གཅིག་ཟུར་ཏག་ཏག་ཅིག་བྱས་དང་། དགུ་བཅུ་གོ་གཉིས་བར་གོ་གཉིས་བར་ཚོད་དུ་གོ་ཚད་ཏག་ཏག་ཡིན། དེའི་བར་དུ་བར་དུ་ཡང་གཡས་གཡོན་གྱི་རྩིག་པ་ད་ལ་ད་དགུ་བཅུ་གཡས་གཡོན་གྱི་རྩིག་པ་གཉིས་སྒང་ལ་སྐད་བཞག་ཅིག་ལྕམ་བཞི་པ་ཕེབས་དང་། དགུ་བཅུ་རྩིག་པ་གཉིས་སྒང་ལ་སྐད་བཞག་ལྕམ་བཞི་དང་། ལྕམ་བཞི་དང་། དེའི་རྩིག་ཟུར་ནུབ་མ་དང་ཡང་རྡོ་རྗེ་གདུང་རྩིག་ཡོད་ཡང་། དགུ་བཅུ་རྩིག་ཟུར་ནང་མ་དེ་དང་ནང་ལོགས་མ་དེ་ལ་གདུང་མ་གཅིག་དང་། རྩིག་ཟུར་གོམ་གང་ལ་ཚོད་ཀྱི་ཁ་དེ་ལ་གདུང་མ་གཅིག་དང་། དེའི་བར་དུ་བར་དུ་ལྕམ་རིང་བ་ཞིག་གིས་སྒོ་ཚད་གཅིག་ཡིན་ན་གཅིག་སྒོ་ཚད་གཅིག་ཡིན་ན་གཅིག་ལྕམ་རིང་པོ་གཅིག་ལྕམ་གཡས་གཡོན་གཉིས་པོ་དེ་དགུ་བཅུ་གི་རྩིག་པ་གཡས་གཡོན་གཉིས་དང་སྐད་བཞག་ཅིག་ལྕམ་གཅིག་དང་། ལྕམ་གཅིག་དང་། དེ་གདུང་མ་གང་སྐད་ཀྱི་མ་རེད། གདུང་མ་གང་སྐད་ཡག་དེ་དེ་དང་ནང་ལོགས་ཀྱི་སེང་ལྕམ་གྲུ་བཞི་པའི་ཐོག་གི་ལྕམ་ནི་ནང་མ་དེ་ལྕམ་ནི་ཕྱི་མ་དེ་དགུ་བཅུ་ནང་མའི་གདུང་མ་གང་སྐད། དེ་ནི་གོ་ལོག་གི་དགུ་བཅུ་གང་ལ་གོ་ལོག་གི་དེ་ནི་བར་སྟོང་གི་ཡང་ལྕམ་བཅུ་བཅུ་ནས་དེའི་ཚུལ་ལྕམ་ནི་ཁ་ཤས་ཤིག་གི་ནང་ན་ནང་མ་དེ་དགུ་བཅུ་ནི་བཅུ་ཚུལ་ཕྱི་མ་དེ་གདུང་མ་གང་ཟེར་ཏེ། ད་དེ་ནི་འདི་ཀྱང་ཉམས་སུ་ད། ད་འདི་མ་སེམས་འདི་མི་འདྲ་བའི་སེམས་གསལ་མོ། མི་ངན་སེམས་ངན་གཏོང་ལ་མགོ་མཉམ་པོ་བྱེད་ཀྱི་འདུག་ད་འདི་དེ་དེ་དེ་ནས་རྩིག་པ་དང་དགུ་བཅུ་ལ། དགུ་བཅུ་ཟེར་ན་རྩིག་པ་ནི་མང་པོ་ཟེར་ན་གོམ་ཆོག་གོ། ད་ཁྱམས་ར་མི་འདུག་གང་ལ་ཕན་ཁྱམས་ར་འདི་ནས་ས་ལ་ཁྱམས་ར་གོམ་ཆོག་ན་མ་ཁྱམས་ར་ཆུ་ནང་ལོགས་ནས་འདི་རུ་ཡོད་ཟེར་བ་དེ་ནས་མ་དེ་ནས་རྒྱལ་ཆེན་ཞིག་ཏུ་མ་གྲུ་བཞི་དེ་མ་ནག་ཁུང་ཞིག་འདུག་ཟེར་བ་དེའི་ཚེ་དུ་དགུ་བཅུ་ཟེར་ཟེར། ད་དེའི་ནང་དུ་ནི་ཐོག་ཏུ་ཟེར་དེའི་ནང་དུ། དེ་ནས་ཡང་བསྐྱར་ཁྱམས་པ་དེ་བཅུས་ཟེར་ནས་ཡང་ད་ཁྱམས་ར་གོམ་ཆོག་རྒྱ་ཆེ་ཆེ་ཡོད་རེད་བ། དེ་ལ་ཕར་ཁ་ལ་ཕར་འཇོག་དེ་ལ་གོ་འགྲམ་རྒྱག་དེ་ནས་ཡང་ནོར་བུ་ཚང་བའི་ནང་བ་ཕར་འགྲོ་དུས་ཀྱི་རྩིག་པ་འགྲོ་དུས་ཡང་ད་འདིར་ཁྱམས་ར་ནང་ལོགས་ནས་མར་བྱས་ནས་བར་དུ་ཕར་ནག་ཁུང་དུ་བྱས་པ་དེ་བར་ཐོག་ཡོད་ཚད་དེ་ལ་དགུ་བཅུ་ཟེར། དེ་བར་ཐོག་དགུ་བཅུ་ཟེར། དེ་ནས་ཕར་ཁ་ལ་ཕར་གཡས་གཡོན་ལ་ཕར་རྩིག་པ་ཆེ་ལ་ཡོད་ཡོད་དུས་ཚོད་ལ་གོ་འགྲམ་རྒྱག་དེ་ནས་ཡང་ཕ་ཆུང་བ་སྟོང་ཚིགས་ཆ་དོན་འདི་ཆ་ཞིག་ལ་རྩིག་པ་མ་ནག་རྩིས་ཟིན་པར་འདུག་འདྲ་ཡོད་ཚོད་ལ་གོ་ལོག་རྒྱག་འོ་ད་དོན་དག་ཡར་ནས་འགྲོ་འདུག་མ་བྱེད། དེ་ནས་ཕར་འགྲོ། དེ་ནས་འདུག་མ་བྱེད། དེ་ནས་དེ་རེ་ལས་འདི་ཡར་ལ་འགྲོ། གོ་ལོག་གི་དོན་དག་དེ། གོ་ལོག་གི་སྤྱོད་སྟངས་དེ་ལ་ཀ་བ་སེ་ར་ཅན་ཟེར་དེ་སྤང་ལ་ཆེ་ཆུང་བརྒྱད་ཡོད་པ་བཙུགས་པ་བྱ། དེ་ལ་རིང་ཐུང་ཆད་དེ། ཆེ་ཆུང་10ཡོད་པ་བཙུགས་པ་བྱ། བརྒྱད་ཡོད་པ་བཙུགས་པ་གཉིས་ཡོད། ཆེ་ཆུང་བརྒྱད་ཡོད་པ་བྱས་པ་གང་དེའི་སྟེང་དུ་གདུང་མ་ཆེ་ཆུང་གཅིག་བྱས། དེའི་སྟེང་དུ་ལ་རྩིག་པ་དེ་ལ་རྩིག་པ་ཆེ་ཆུང་བཞི་བཏང་ཡོད་ལ། དེ་གོས་ཐོག་གི་གོ་ལོག་གི་སྟོད་ཀ་བ་གཉིས་ཀ་བ་སེ་ར་ཅན་ཟེར་ཏེ་ཀ་བ་སག་ཡིན་ན་ཅིག་རྩིག་པ་ལས་ཁ་མ་ལ་ཅིག་རྩིག་པ་ལས་སག་ཀ་ཅིག་སག་དང་སག་ཅིག་བྱ་ཅིག་ནས་ཚོན་མདོག་ཀ་བ་གཉིས་ཏེ། དེ་རིང་ང་ཚོས་ཕ་ལམ་གྱི་ནི་ཀ་བ་བརྒྱད་བྱ་སྟེ་གོ་ལོག་གི་སྟོད་ཐུང་ཀ་བ་བརྒྱད་བྱ་སྟེ། ཕ་ལམ་ཡང་བརྒྱབ་ན་ཀ་བ་གཅིག་བྱ་སྟེ་དེ་གོ་ལོག་གི་སྟོད་ཐུང་གཉིས་བྱེད། ད་དེའི་སྒང་ལ་གདུང་མ་ཆེ་ཆུང་གཅིག་བྱ་སྟེ། དེའི་སྒང་ལ་རྩིག་པ་དེ་ལ་སྟོད་འཇམ་མི་འཇམ་ཆེ་ཆུང་བཞི་རེད། ཡང་ད་ལྟ་དྭགས་པོར་སོགས་མི་ཅན་ཚུན་དེ་ཡང་ཀ་བ་དེ་རིང་ལ་ཅན་དེ་གང་རྩིག་པ་ཆེ་ཆུང་གཅིག་མ་རེད་ཡང་། དེ་ཚེ་རྩིག་པ་ཆེ་ཆུང་གཅིག་དེ་མི་སོགས་ཏེ། གོ་དེ་ཡང་སངས་དང་། གོ་དེ་ཡང་སངས་ལ་དང་། སངས་པོ་རུ་ཡོང་བ་དང་སོགས་ཏེ། སྟབས་བདེ་ཞིང་འདི་ཉིད་བདེ་བ་ཡང་ཅིག་དེ་འདི་འདྲ་ད་འདི་འདྲ་རྩིག་པ་རྒྱུན་མ་ཆད་དུ་ཕྱིན། དེ་ཅི་མིན་འདུག་ནི་དེ་ཀྱང་། ད་ཆ་གསེར་གྱི་སྐེ་རགས་ཞེས་ཕྱི་ངོས་སུ། གསེར་གྱི་སྐེ་རགས་ཞེས་ཕྱི་ངོས་སུ་ཕྱི་ངོས་ག་འདྲ་བྱ། འོ་དེ་ཟེར། རིན་པོ་ཆེ་མུ་ཏིག་དོ་ཤལ་དོ་ཤལ་བྱས་པ་བྱང་། ད་ལྟ་དེ་བཞག་པ་ཡིན་པ་དེ་བཞག་ཡིན། ང་ཚོ་ཆོས་ཀྱི་འགྲོ་ལུགས། མོ་རེད་ད། ལྕམ་ནི་ཕྱི་ལོགས་ལ་ལྕམ་གྱི་གནས་སུ་ལྕམ་གྱི་ས་སྐྱ་དེ་མ་སྐད་རྒྱག་སྟེ་རྩིག་པའི་ཕྱི་ལོགས་ལྕམ་ནི་ཏོག་གང་འདྲ་དེ་དང་ཕྱི་ལོགས། ལྕམ་ནི་ལྕམ་གྱི་གནས་དམ་པ་དེ་ལ་ཆུ་ཚན་མ་ག་ར་ག་ཟེར། ཆུ་ཚན་མ་ག་ར་ཟེར་ཟིལ་པ་རེད། ཆུ་ཚན་མ་ག་ར་ལྕམ་གྱི་གནས་དེ་ཟིལ་པ་བཀོད་ཡོད། ཆུ་ཚན་མ་ག་ར་ཁ་ནས་ཀྱང་ནི་གྲྭ་བ་དང་གྲྭ་བ་ཆོས་དང་ས། ཁྱེད་ཀྱི་སྐད་གྲགས་ཤིག་འདུག་ཟེར་རོ། དེ་ག་དེའི་སྟེང་ལ་ལྕམ་ཞལ་དང་ལྕམ་དུ་འདུག་ཅིང་། ལྕམ་གྱི་ཕང་ཅིག་ལྕམ་གྱི་གནས་ཕྱི་ལོགས་དེ། ལྕམ་གྱི་གནས་དེ་ལ་ཆུ་ཚན་ཁ་ཕྱེ། ཆུ་ཚན་གཅིག་ཁ་ནས་ཆུ་ཁ་ལ་བརྒྱབ་ནས་གྲྭ་བ་གྲྭ་ཞིག་དུས་རྒྱུན་ང་ཚོ་དཀྱིལ་འཁོར་བྲིས་པ་གྲྭ་བ་གྲྭ་ཞིག་དེ་ཞལ་དང་ལྕམ་ནི་དེ་ཆུ་ལ་ཐོག་གི་དེ་གྲྭ་བ་གྲྭ་ཞིག་ཕྱི་ལོགས་གསེར་གྱི་སྐེ་རགས་ཀྱི་ཐིག་ལེ་དེ་བར་སྟོང་དེ་ལ་མ་ག་ཚོད་གྲིབ་ཡག་ཟེར་ཚེ་གྲྭ་བ་གྲྭ་ཞིག་དང་། གྲྭ་བ་གྲྭ་ཞིག་གྲྭ་བ་ཁུག་པ་ཞིག་གྲྭ་ གྲྭ་པ་ཁོ་པ་ཚོ་ཉིན་ཤས་དང་གྲྭ་ཆས་ཚོ་སྔ་ཕྱི་རུ་གསུམ་བྱས་ལུགས་གཉིས་ཡོད་རེད། གྲྭ་པ་ཁོ་པ་ཚོའི་སྒང་ནི་པདྨ་ལ་གནས་པའི་ཟླ་བ་པདྨ་དང་གནས་པའི་དེ་ནི་ཟླ་བ་ག་ཚོད་ཡོད་པའི་ཉི་མ་དང་། ཡང་རིན་པོ་ཆེ་ཕྲག་དགུ་པ་དང་། མེ་ལོང་དང་། རྔ་ཡབ་ནོར་བུའི་ཡུ་བ་ཅན་དང་། དེ་ནི་དར་གྱི་འཕན་ལ་སོགས་དེ་ནི་རྣམ་པ་སྣ་ཚོགས་པའི་གྲྭ་པ་དེ་ཚོ་ལ་ཡོད་ཀྱང་། ད་ང་ཚོ་འདི་བ་གྲྭ་པ་ཞིག་ཆེ་ཚད་དུས་ཉུང་བ་དེ་བྱིན་གྱིས་རོགས་ཙང་གྲྭ་པ་ཞིག་ཆེ་ཚད་དུ་ནང་མ། གྲྭ་པ་ཞིག་ཟེར་ན་ཁ་ཤས་དུས་བོད་སོ་ད་ག་རྔ་ཡབ་སོ་འདིར་དེ་ཡང་བཀའ་བསྟན་དང་ཕན་ཚུན་གསུམ་དུ་བྱས་ཀྱང་དེ་དེ་ཚོ་བྱས་ཡོང་བ་དེ་ནང་བཞིན་རི་མོ་བྲིས་པ་ལ་ཡོད་རོགས་འདི། ཕན་ཚུན་གསུམ་པ་དེ་རྔ་ཡབ་ནོར་བུའི་ཡུ་བ་ཅན་དེ་ནི། དེ་དྲིལ་བུ་ལ་སོགས་ཡོད་ན་མ་སྣ་ཚོགས་པའི་མི་ལུས་ཐ་མལ་པ་ཁྱེད་ཀྱི་སྐད་གྲགས་ཤིག་དང་སྐབས་དེ་དེ་ག་རེ་ཟེར། དེའི་སྟེང་དུ་དེ་ནི་རིན་པོ་ཆེ་ཤེལ་བུ། དེའི་སྟེང་དུ་རིན་པོ་ཆེ་ཤེལ་བུ་ཡོང་དེ་ལ་འདིར། ག་རེ་ཟེར་ཡང་ཤེལ་བུ་ཁུ་ཡང་དེ་ལ་ལྕམ། ཡང་། ལྕམ་ཐུང་ཐུང་ཅིག་གིས། ཁྱེད་རང་ཡིན་ཟེར་དང་། དེའི་ཁ་དེ་ལ་བ་ཡང་རིན་པོ་ཆེ་ཤེལ་བུ་དེ་སྤྱི་བླུགས་མུ་ཏིག་ལྟ་བུ་ལྟ་བུ་ཟེར་དར་ཚགས་སོ། ཆུང་ཚགས་ལ་མི་འདུག་ཅེས་ཟེར། དཀར་པོ་ཅེས་ཟེར། ལས་ཁུངས་དེ་དེའི་དོན་དུ་མདའ་ཡབ་པདྨ་འདབ་མ་བརྒྱད་ཅེས་མདའ་ཡབ་སྤང་སྤང་ཞིང་ཡོད་ལ་ཆོས་འབྱུང་རེ་རེ་ཡོད་མདའ་ཡབ་ཡོད། མདའ་ཡབ་དེ་ཕྱོགས་རེ་བཅུ་བཅུ་ཡོད་ཅེས་ཟེར། དུས་རྒྱུན་ཚེས་དུས་ཚོད་བྱེ་བ་ཕྱོགས་རེ་བཅུ་བཅུ་བྲིས་ནས་ཡོད་གསུངས་པ་བྱས་ནས། ཚེས་བཅུ་དང་བརྒྱད་རེ་བཅུ་བཅུ་ཡི་ད་ནི་ང་ཇེ་ཧྲལ་ཇེ་ཧྲལ་ཏེ། ད་དེ་འདྲ་ཆེ་ཆུང་རེ་རེ་བྱང་ཁམས་ཆེ་ཆུང་རེ་རེ་གསུངས། ད་དེ་ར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 ེ། ད་གཞལ་ཁང་ནི་ད་རྡོ་རྗེ་དུང་ཞིང་མུ་མ་འཇུག་སྟངས། ད་དེ་ལ་ཕྱོགས་རེ་ཤར་དུ་འཁོར་ལོས་མཚན་པའི་ཀ་བ་ཉི་ལྷོ་རིན་པོ་ཆེ་ཀ་བ་བརྒྱད་བྱས། དེ་ཀ་བ་རེ་རེ་གང་དུ་གདུང་མི་དམར་བའི་ཀུ་རུ་ཀ་རེ་རེ་བཀལ་ཏེ། འོ་ཐུག་དེ། ང་དེ་རེད། ད་དེ་རིང་དེ་བྱ་ཞུ་ད། རྒྱ་ཆེ་མང་པོ་ཞུ་ཡག་རེད་དྲན་མི་འདུག་ད་རང་ཤེས་རབ་ལ་ང་རྒྱལ་གྱི་ལ། རང་ནཱ་ད་ད་ནཱ་ད་ག་ལ་ང་མ་བྱེད་པར་བར་དོ་ལོངས་སྐུ་རྣམས་ཀྱི་ནཱ་ད་ནཱ་དའི་རྣམ་པར་བསྡད་ཡོད་དང་། རང་ནཱ་ད་ནཱ་དའི་རྣམ་པར་གསལ་བ་དེས། དེ་ནས་དེ་ལས་མར་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པ་ཞིག་རྡོ་རྗེ་དྲིལ་བུ་འཛིན་པ་ཞིག་མར་སྤྲོས་ནས། དེ་ནས་ཕྱོགས་སོ་སོར་ཁ་ལོག་ནས་སེ་གོལ་བཏབ་ནས་ཧཱུྃ་སུམྦྷ་ནི་སུམྦྷ་ཞེས་པའི་སྔགས་དེ་བརྗོད་པ་ནས། དེ་ནས་སྔགས་ཀྱི་རང་སྒྲ་དེ་ཉིད་ཤར་དུ་པའི་སྔགས་དེ་ཉིད་ཁ་དོག་ནག་པོ། དེ་ནས་བྱང་དུ་འབྱོན་པ་ནུབ་ཏུ་དམར་པོ་ལྷོ་རུ་སེར་པོ་བྱས་ནས་སྔགས་བརྗོད་པའི་སྔགས་འོད་ཟེར་འབར་བའི་གཟུགས་ཕྱི་མ་ནས་བྱས་སྔགས་ཀྱི་འགྲུབ་ཚུལ་ཆེན་པོ། སྔགས་ཚུལ་ལ་འོད་ཟེར་སྤྲོས་པའི་འོད་ཟེར་གྱི་གཟུགས་ཏེ། ཐང་ག་གི་ནང་ནས་སེམས་ཀྱི་གསེར་གྱི་སྲིད་ཚུགས་པར་ཁྱབ་བརྡལ་བ་ལས་འདིར་སྔགས་འོད་ཟེར་བྱ་བ་དེ་ཕྱོགས་བཞིར་བཀོད། སྔགས་ཐམས་ཅད་རང་སྒྲ་སྒྲོག་བཞིན་པ། སྔགས་ཐམས་ཅད་རང་སྒྲ་སྒྲོག་བཞིན་པ། དེ་ནས་སྔགས་དེ་རྣམས་འོད་ཟེར་འཕྲོས་པས། སྔགས་དེ་སྔགས་འོད་ཟེར་བྱ་བ་སྔགས་འོད་ཟེར་བྱ་བ་ཡིན་ད་སྔགས་དང་སྔགས་འོད་ཟེར་འཕྲོས་པའི་འོད་ཟེར་ཡོངས་སུ་གྱུར་པ་ལས། དེ་ཡོངས་སུ་གྱུར་པ་ལས་སྔགས་འོད་ཟེར་བྱ་བ་ཡོངས་སུ་གྱུར་པ་ལས། དེ་ནས་ཤར་དུ་རྡོ་རྗེ་ནག་པོ། དེ་ནས་ཤར་ནས་བྱང་དུ་རྡོ་རྗེ་ལྗང་གུ་ནུབ་ཏུ་རྡོ་རྗེ་དམར་པོ་ལྷོར་རྡོ་རྗེ་སེར་པོ་བྱ་བ་རྡོ་རྗེ། རྡོ་རྗེ་ར་བ་གྲུ་བཞི་པ། ཐང་ག་གི་ནང་གསེར་གྱི་སྲིད་ཚུགས་པ་དང་རྡོ་རྗེ་ར་བ་གྲུ་བཞི་པ་དང་། རྡོ་རྗེ་ཆེན་པོ་དང་ཐམས་ཅད་ཆུང་བ་བཀག་བྱས་པས་རླུང་སེར་པོ་དང་མི་རྟག་རྡོ་རྗེ་ར་བ་གྲུ་བཞི་པ་དང་། དོན་དམ་སྤངས་པའི་ཤིན་ཏུ་རྒྱ་ཆེ་བ་དང་། རྡོ་རྗེ་ར་བ་ད་དོན་འདི་པའི་ཉུང་ཤས་རེ་རུ་བརྒྱབ་ཤོག་རོ། དེའི་དོན་དུ་ནི། རྡོ་རྗེ་ར་བ་གྲུ་བཞི་པ་དེ་དཀྱིལ་དེ་ལ་སྣ་ཚོགས་རྡོ་རྗེ་རྡོ་རྗེ་རྒྱ་གྲམ། ནས་ལྟེ་བ་སེར་པོ་ཡོད་ངེས་ཅིག་གི། ཅིག་བྱས། སྣ་ཚོགས་རྡོ་རྗེ་ཁ་དོག་སྣ་ཚོགས་ཅིག་དེའི་ལྟེ་བ་ལ་ཧཱུྃ་བསམ་པ་བྱས། དེའི་ལྟེ་བ་ཧཱུྃ་བསམ་པ། དེ་ཧཱུྃ་ཡིག་ཏུ་ལས་འོད་ཟེར་འཕྲོས་པས་གསེར་གྱི་ས་གཞི་ལ་ཐུག་པ་བར་དུ་དེ་ནི་རྡོ་རྗེ་ར་བ་གྲུ་བཞི་ནང་ལོགས་ཐམས་ཅད་ལ་འོག་གི་ས་གཞི་དང་སྣ་ཚོགས་རྡོ་རྗེ་རང་བཞིན་གྱུར་ནས་ཡང་། ཕྱོགས་ལ་ཤར་ནུབ་བྱང་ནུབ་མ་ལྷོ་ཟེར་རྡོ་རྗེ་ས་གཞི་དེ། ད་རྡོ་རྗེ་ས་གཞི་དང་རྡོ་རྗེ་ར་བ་གཉིས་འདུས་སོང་། དེ་ནས་ཧཱུྃ་ཡིག་ཏུ་ལས་འོད་ཟེར་སྟེང་དུ་འཕྲོས་པས་འོད་ཟེར་སྟེང་དུ་འཕྲོས། འོད་སྟེང་དུ་འཕྲོས་པ་དང་གདུགས་ཕུབ་པ་འདི་མ་སྟེང་དུ་མར་ཆུ་ཡང་འགྲོ་བ་གང་ལ་མདའ་ཡི་དྲ་བར་གྱུར། རྡོ་རྗེ་རྩེ་ལྔ་ལ་མདེའུ་ཡོང་བའི་མདའ། ཕྱོགས་བཞི་མཚམས་བརྒྱད་སྟེང་འོག་ཐམས་ཅད་ཕར་ཚུར་འགྲོ་དེ་ནས་ཀྱི། མདའ་ཡི་དྲ་བར་བྱས། མདའ་ཡི་དྲ་བར་བྱས། ཡང་མདའ་ཡི་དྲ་བར་བྱས། དེའི་འོག་ཏུ་རྡོ་རྗེ་གུར་སླར་ཡང་དེ་ནས་འོད་ཟེར་འཕྲོས། དེ་ནས་རྡོ་རྗེ་ར་བའི་སྟེང་དུ་རྡོ་རྗེ་གུར་དེ་གི་ཞུས་པ། དེ་ནས་ང་ཚོས་ལྕགས་ཤོག་ཐོག་གང་དུ་བྱས་པའི་རྡོ་རྗེ་གུར་དེ། ལྕགས་ཤོག་ཐོག་ཏུ་ཁ་ཐུག་ཡང་པའི་གྲུ་བཞི་བྱས་པ་ལི་མའི་རི་མོ་ཀྱང་འདི་དཀྱིལ་ཐམས་ཅད་རུག་རུག་བྱས་ཏེ་རྩེ་སྣང་བ་ཡོད་མཁན་ཅིག་ཕྱོགས་བཞི་ཀ་ནས་ཟུར་རྩེ་ཚོས་རུག་རུག་བྱས་ནས་ལྷ་ས་ནང་བཞིན་ལྷ་སའི་མགོ་ནས་བཞི་ཡང་དཀྱིལ་ལ་རུག་རུག་བྱས་ནས་བྱས་ཏེ། དེའི་དོན་དུ་རྡོ་རྗེ་སྔོན་པོ་སྟེང་ལ་ཡོངས་རྫོགས་བཏགས་པ་དང་བྱས་ཏེ། གུར་དེའི་ཁང་ཐོག་དེ་ལ་གུར་ཟེར་རེད། གྲུ་བཞི་དེ་ལ་ར་བ་བྱས། ད་རྡོ་རྗེ་གུར་དང་ར་བ་གཉིས་ཐོག་ན་ད་རྡོ་རྗེ་བླ་བྲེ་དེ་བས་ཐོག་ལ་གནམ་བདེ་སྐྱབས་ལ་བཞིན་གླིང་དེ་ག་ལ་ད་སོ་སྣ་ཚོགས་རྡོ་རྗེ་ཁང་ཐོག་ཞིག་ཡང་། གནམ་བདེ་སྐྱབས་ལ་བཞིན། བར་གླིང་དེ་ལ་ཁ་འདར་རོ་ལས་ཀྱི་རྡོ་རྗེ་བརླག་གི་བྱེད། དེ་ཐམས་ཅད་ཀྱང་པས་དེ་ནི་དེའི་ཕྱི་རོལ་དུ་དེ་ནི་རྡོ་རྗེ་མེ། བསྐལ་པའི་མེ་དཔུང་དུ་ཙམ་འུ་རུ་རུ་ཙམ་འབར་ནས་དེ་སྟེང་འོག་བར་གསུམ་ཡོད་པའི་འདུག་འཁོར་འཁོར་དུ་མ་གཏོགས་མེ་ལྕགས་རི་རུ་འདུག་འཁོར་དུ་ཅི་ཡང་མ་ཡོད་པའི་ཕྱོགས་མཚམས་ཐམས་ཅད་ལ་འདུག་བདག་གི་མདའ་ནང་བཞིན་མེ་དེ་འཁོར་བྱ་བ་འདུག་འོ་དེ་བྱས། དེ་ནི་ཨོཾ་མེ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 ་ཛ་པ་ན་པ་ན་མེ་ཛ་པ་པ་མེ་ཛ་པ་ཛ་ད་དེ་ནི་མེ་ཛ་མེ་ཛ་པ་པ་ཟེར་ནས་རྡོ་རྗེ་ཚེ་བྱིན་བྱས། མེ་ཛ་རྡོ་རྗེ་འཆིང་བ་བྱས། མེ་ཛ་པ་པ་རྡོ་རྗེ་ཚེ་བྱས། མེ་ཛ་པཉྩ་ར་ཟེར་བུར་བྱས། བི་ཏ་ནི་ཟེར་བླ་རེ་བྱས། ས་རང་དོ་ལ་སོགས་པའི་མདའ་ཡི་དྲག་ཅིང་། མདོ་ལ་ཨ་ན་ལ་ལ་སོགས་པའི་མེ་ཡི་ར་གུ་བཅས་དེ་ཐམས་ཅད་ལ་རིམ་པ་བཞིན་བྱིན་གྱིས་བརླབས། དེ་དག་ཐོག་ནས་སླར་ཡང་ཧེ་རུ་ཀ་དེ་ཕྱོགས་བཞིར་གསོལ་བ་དེ་ནི་སྔགས་སུ་གསུམ་པ་ནི་སྔགས་སུ་བརྗོད། བརྗོད་པ་དེ་ནི་དེ་དག་རྡོ་རྗེ་ར་བ་དང་འཁོར་ལོ་སླར་ཐམས་ཅད་ལ་བས་འགྱུར་བ་མེད་པ་དང་བརྟན་པ་བྱིན་གྱིས་བརླབས་ནས་རབ་གནས་བྱ་བ་ནི་བརྟན་པ་བྱིན་གྱིས་བརླབས། བརྟན་པ་བྱས། རྣམ་པ་དེ་ནི་འགྲོ་བ་ནི་བགེགས་དང་བྲལ་བར་འགྱུར་ཏེ། ད་དོན་ཧེ་རུ་ཀ་དེ་ཚོ་ནང་ལྟར་དུ་ཚུར་བསྡུས། ད་དེ་ཚང་ར་ཧེ་རུ་ཀ་དེ་ཚང་མ་ཚུར་ལོག་ལོག་ཚར། ད་གསུང་འཁོར་གྱི་སྣ་ཚོགས་རྡོ་རྗེ་ལྟེ་བ་ས་གཞི་དེའི་སྟེང་དུ་ལ་སྣ་ཚོགས་ཀྱི་ར་བའི་ནང་ལོགས་སུ་ཡི་གེ་ཡཾ་སྔོན་པོ་ནུབ་བརྗོད་པ་སྔོན་པོ་ཀྱི་ངོ་སྔོན་པོ་ཞུ་དང་དབྱིངས་ནི་བདེ་མཚན་སྐབས་སུ་བསམ་པའི་ཚང་། དེའི་སྟེང་དུ་ཡི་གེ་རཾ་དམར་བྱུང་། དེའི་སྟེང་ན་མེའི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། དེའི་ཡང་བྱ་བ་མེའི་དཀྱིལ་འཁོར་དམར་པོ་གྲུ་གསུམ་པ་གྲྭ་གསུམ་རམ་གྱིས་བསམ། དམ་དུ་བྱིན་པ་དང་དེའི་སྟེང་རང་སྐོར་ཆོས་ཀྱི་ངོ་དང་ལུགས་སུ་བུམ་པ་བདུད་རྩི་གང་བསམ། དེའི་ནང་ལམ་སེར་པོ་ཅན་ས་གཞི་སེར་པོ་གྲུ་བཞི་པ་ཟུར་བཞི་པ་རྡོ་རྗེ་གསུམ་པའི་བསམ་པས། ཐམས་ཅད་པའི་རྟ་ཁ་རྒྱབ་ཡ་ང་ཚོས་ཡང་རྟ་ཁ་རྒྱབ་ཡོད་ཟེར། དེའི་ནང་གསུམ་ནི་རི་ནག་པོ་གྲུ་བཞི་པ་ཟེར། རི་ནག་པོ་ཤར་བཞི་ལྷོ་ནུབ་མེ་པདྨ་རཱ་ག་ཚོད་ཚོད་པའི་རི་གྲུ་བཞི་པ་ཟེར། སྡུག་བསྔལ་བཞི་ཡོད་ནས། རིན་པོ་ཆེ་སྣ་བཞི་ན་བཞི་སྟེ། རི་རབ་ཀྱི་སྟེང་གི་ཕྱོགས་བཞི་ཡ་རི་འབུར་འབུར་གཅིག་སྟེ་ཕྱོགས་བཞི་སྟེ་མཚམས་སུ་རི་འབུར་འབུར་གཅིག་སོ་སོར་བརྒྱད་ཡིན། དཀྱིལ་དུ་སྟོང་པ་ཡིན། ཅོག་དེ་ཡིན་ཏེ། དེའི་རི་རབ་ཀྱི་ཅོག་བརྒྱད་ཀྱི་ནང་ལོགས་སྟོང་པ་དེ་ལ། སྤང་དུ་བྱ་བ་ལ་སྣ་ཚོགས་པདྨ་དང་། སྣ་ཚོགས་པདྨ་འདབ་མ་64་པ་ཞིག་དེ་ལྟེ་བའི་རྩ་ལ་64་བསམ་པ་ཞིག་སྣ་ཚོགས་པདྨ་འདབ་མ་64་པ། ཁ་དོག་ཚོན་མདོག་བྱས་པ་ལུགས་གཅིག་དང་ཁ་དོག་ཚོན་སྣ་ལྔ་བྱས་པ་ལུགས་གཅིག་སྣ་ཚོགས་གཉིས་ཡོད་རེད། དེ་ཡང་ག་རེ་བྱས་ན་འགྲིག་གི་རེད། ཚོན་མདོག་བྱས་ན་འགྲིག་གི་རེད། ཡང་དུས་རྒྱུན་དུས་ཚོད་ལོག་ནས་ཀྱི་ཚོན་ཁ་དོག་སྣ་ཚོགས་བྱས་ན་འགྲིག་གི་རེད། དེའི་ལྟེ་བ་སྣ་ཚོགས་པདྨ་སྣ་ཚོགས་པདྨ་དེའི་ལྟེ་བ་དེ་ལ་ཧཱུྃ་ལས་སྣ་ཚོགས་རྡོ་རྗེ་བྱས། སྣ་ཚོགས་རྡོ་རྗེ་ཧཱུྃ་ཧཱུྃ། ད་རང་ཚོ་ཧཱུྃ་ནང་ད་དང་ཐོག་ལ་ཡོད་ཡོད་རེད། བླ་རེའི་འོག་ཏུ་ཡོད་རེད། བླ་རེའི་འོག་ནས་མ་བླ་རེའི་འོག་ཏུ་ཡོད་རེད། དེའི་འོག་ཏུ་ཧཱུྃ་ལས་སྣ་ཚོགས་རྡོ་རྗེ་བྱས། སྣ་ཚོགས་རྡོ་རྗེ་གཞལ་ཡས་ཁང་སྣ་ཚོགས་རྡོ་རྗེ་ཞུ་ནི་ད་དེ་ནི། ཟུར་ལ་གོ་ཚད་12་ཡིན་ངེས། དཔངས་ལ་གོ་ཚད་5་ཡིན་ངེས་ཀྱི་སྣ་ཚོགས་རྡོ་རྗེ་ལྟེ་བ་སྔོན་པོ་དེ་བྱས། སྣ་ཚོགས་རྡོ་རྗེ་ལྟེ་བ་སྔོན་པོ་དེ། དེ་ལས་དེ་ལྟེ་བ་སྔོན་པོ་དེ་དཀྱིལ་ནས་མར་གོ་ཚད་4་ཚོད་ཀྱི། གོ་ཚད་4་ཚོད་ཀྱི་དཀྱིལ་འབུར་ལ་མར་དེ་ནས་བྱོན་པའི། བང་རིམ་བཞི་པོ་དེ་བྱས། བང་རིམ་བཞི་པོ་རེ་དཔངས་ལ་ཆེ་ཆུང་ལྔ་ལྔ་ཡོད་ཟེར། དེ་ནས་གཞན་ལ་ཆ་རེ། ཐོད་པའི་བང་རིམ་གྱི་ཞེང་ལ་ཐོད་ཆང་དེ་ལ་ཆེ་ཆུང་གསུམ་གསུམ་ཡོད་ཅིང་བང་རིམ་བཞི་བྱས། བང་རིམ་བཞི་པོ་དེ་སེམས་ལ་སོགས། སྣ་ཚོགས་རྡོ་རྗེ་རྭ་ལྔ་དེ་ད་ཕྱོགས་བཞི་ཀ་ལ་གཏུགས་པ་རེད། དེ་ནི་གཞལ་ཡས་ཁང་གི་ཕྱོགས་བཞི་སྣ་ཚོགས་རྡོ་རྗེ་རྭ་20་ཁྱོན་བསྡོམས་པ་རྭ་ལྔ་20་ཐམ་པ་ཡོད་རེད། རྭ་ལྔ་ཐམ་པ་དབུས་རབ་དང་དེ་ཚོ་ཕྱོགས་མཚམས་རབ་ཏུ་ཐོན། དབུས་རབ་དང་ཕྱོགས་མཚམས་རབ་ཏུ་རྩ་བ་ལ་ཆ་ཆུང་2། ནི་སྐེད་པ་ལ་ཆ་ཆུང་3། རྩེ་མོ་ལ་ཆ་ཆུང་རེ་རེ་ཡོད་པ་ཅན། རྡོ་རྗེ་ནི་སྣ་ཚོགས་རྡོ་རྗེ་སྟེ་ཤར་གྱི་རབ་པ་ལྷོའི་རབ་ཏུ་ནུབ་ཀྱི་རབ་བྱང་གི་རབ་ནི་དབུས་ཀྱི་ལྟེ་བ་སྔོན་པོ་ཡོད་ཅེས་སྣ་ཚོགས་རྡོ་རྗེ་བྱས། སྣ་ཚོགས་རྡོ་རྗེ་རྭ་20་པ་བྱས། བདུད་རྩི་པ་ལ་ཐད་སྐད་འདབ་ཚུལ་ཐམས་ཅད་ཕྱོགས་མདོག་རེད། སྣ་ཚོགས་རྡོ་རྗེ་ལྟེ་བ་དེ་སྣ་ཚོགས་རྡོ་རྗེ་ལྟེ་བ་གྲུ་བཞི་པ་བྱ་བ་དེའི་སྟེང་ལ་ཡང་སྣ་ཚོགས་པདྨ་ཆུང་ངུ། རྡོ་རྗེ་ལྟེ་བ་དེ་སྣ་ཚོགས་པདྨ་ནི་པདྨ་ཟེར་བ་ལས་པདྨ་ཞེས་པ་ནི་ལྟེ་བ་དེ་སྲིད་སྣ་ཚོགས་པདྨ་འདབ་མ་བརྒྱད་པ་དེ་སྣ་ཚོགས་པདྨ་འདབ་མ་བརྒྱད། ཕྱོགས་བཞི་འདབ་མ་མེ་ལོང་མེ་ལོང་གི་ཟེར་དེ་ཡོད། པདྨ་འདབ་མ་བརྒྱད། དེའི་སྣ་ཚོགས་པདྨ་འདབ་མ་བརྒྱད་པ་ལ་སྣ་ཚོགས་པདྨ་ཆུང་ངུ་ཟེར། དེའི་དབུས་སུ་ནི་མཚན་གསུམ་གྱི་ངོ་མ་འོངས་པ་ན་རང་ལ་ཐོབ་བྱར་གྱུར་པའི་སངས་རྒྱས་དེའི་མཚན་དང་དཔེ་བྱད་ཀྱི་ངོ་བོ་སྟེ། མཚན་གསུམ་གྱི་ངོ་བོ་དབྱངས་རྫོགས་པ་16་པ་ཁ་ནང་ལྟ་གཡས་སྐོར་དུ་16་དང་ཁ་ནང་ལྟ་བྱས་ནས་ཕྱེད་ཀ་དང་ལུས་གནད་ཙམ་ལ་ཁ་ཕྱི་ལྟ་བྱས་ནས་གཡོན་སྐོར་དུ་བྱས་ནས་16་བྱས་པས། དེ་ཉིད་སྐོར་ར་གཅིག་ཆ་ཚང་གཅིག་ནི། ང་ཚོའི་དཀར་པོ་ཚར་གཅིག་བྱས། དེ་ཕྱིར་དུ་དཔེ་བྱད་འོངས་པ་ན་རང་ལ་ཐོབ་བྱར་སངས་རྒྱས་ཀྱི་དཔེ་བྱད་80་ངོ་བོ་གསལ་བྱེད་མང་པོ་40་པ་ཕྱག་གཉིས་ཏེ། ཁ་ནང་ལྟ་བྱས་ནས་གཡོན་སྐོར་གཅིག་དང་། མི་གཡས་སྐོར་གཅིག་དང་ཁ་ཕྱི་ལྟ་བྱས་ནས་གཡོན་སྐོར་གཅིག་དང་གསལ་བྱེད་མང་པོ་ཕྱག་གཉིས་བྱས། དེ་ལས་དེ་ལ། མ་འོངས་པ་ན་རང་ལ་ཐོབ་བྱར་གྱུར་པའི་སངས་རྒྱས་དེ་མཚན་དཔེ་དེ་ཡང་སྲིད་རྣམ་པར་ཤར་བ་ཡིན་བསམ་པ་ཞིག་བྱས། དེ་ནས། ཐོབ་བྱར་གྱུར་པའི་སངས་རྒྱས་དེ་མཚན་དཔེ་དང་དེ་ཡང་སྲིད་རྣམ་པར་ཤར་བ་ཡིན་བསམ་པ་ཞིག་བྱས། དེ་ནས་རྣམ་པར་ཤར་བ་ཡིན་བསམ་པ་ཞིག་དེ་ནས། དེ་ནས་དེ་ནས་རྣམ་པར་ཤར་བ་ཡིན་བསམ་པ་ཞིག་ད་དེ་ནས། ནས་དེ་ནང་བཞིན། ད་དེ་ཚར་སོང་དེ་ནས་རང་སེམས་ནམ་མཁའ་དེ་འོག་གི་ཟླ་བ་དཀར་ལམ་ཨ་རེ་དེ་ནི་དེ་བྱས། དེ་ནས་དབྱངས་གསལ་དེ་ཡོངས་སུ་གྱུར་པ་ལས། དབྱངས་དང་སྙིང་པོ་དེ། དེ་ནས་དབྱངས་དང་གསལ་བྱེད་དེ་ཉིད་ཡོངས་སུ་གྱུར་པ་དེ་ནས་དབྱངས་དཀར་པོ་དང་གསལ་བྱེད་དམར་པོའི་ཁྲོད་ནས་སྔགས་ཕྲེང་གཉིས་ཡོད་པ་དེ་ཉིད་ཡོངས་སུ་གྱུར་པ་ནས་ཟླ་བའི་དཀྱིལ་འཁོར་ཡོངས་སུ་རྫོགས་པ་དཀར་ལ་དམར་བའི་མདངས་ཅན་ཟླ་བའི་དཀྱིལ་འཁོར་དཀར་ལ་དམར་མདངས་ཆགས་པ། དེའི་འདི་ལ་དབྱངས་དང་དབྱངས་དཀར་པོ་དང་གསལ་བྱེད་དམར་པོ་ཐམས་ཅད་པའི་མེ་ལོང་གཟུགས་བརྙན་ཤར་བ་ནང་བཞིན། ཟླ་བའི་དཀྱིལ་འཁོར་གང་ཅན་པའི་དངུལ་ཆུས་བྲིས་བཞག་པ་འདྲ། མཚལ་གྱིས་བྲིས་བཞག་པ་ནང་བཞིན་དེ་ཡི་གེ་ཉལ་ཐབས་སུ་པ་མེ་ལོང་གཟུགས་བརྙན་ཤར་བ་ནང་བཞིན་ཡོད་དམ་ཞེས། ཉིན་ཞིག་ན། ཨ་རི་དང་ཟླ་བ་དང་དཀར་བ་ཞིག་མང་དུ་ཡིན་ད་མ་འོངས་པ་ན་རང་སོ་སོའི་སྐྱེ་བའི་སངས་རྒྱས་དེ་མེ་ལོང་ཞིག་དང་མཉམ་ཉིད་ཞིག་ངོ་བོ་ཡིན་བསམ་པ་བྱས། དེ་ནས་རང་ནང་རང་སེམས་ནང་ནཱ་ད། རང་གི་སེམས་ནཱ་ད་པའི་བར་སྣང་དེ་རོ་དེའི་འོག་ཏུ་ཟླ་བ་དཀར་ལ་དམར་བའི་མདངས་ཅན་མཐོང་བ་ཟེར་ན་ཡང་ངས། ལོངས་སྤྱོད་རྫོགས་པའི་སྐུ་མངོན་དུ་བསྡད་ན་སེམས་ཅན་དོན་ཀྱང་རྒྱ་ཆེན་པོ་མི་ནུས་པ་ད་ནི་ངས་སངས་རྒྱས་ཡོན་གྱི་བྱང་སེམས་གང་ལ་མ་གྱུར་པ་སུ་སྐྱེ་བ་རྣམས། རགས་པའི་ལུས་སུ་ལུས་རགས་པ་ཞིག་བཟུང་ནས་སེམས་ཅན་དོན་བྱ་བ་ཉུང་སེམས་པ་དང་ནི་རང་སེམས་ནཱ་ད་དེ་མ་ཟླ་བའི་དཀྱིལ་དབྱངས་གསལ་ཡོད་སའི་དཀྱིལ་དེ་མར་བབས། ཟླ་བའི་དཀྱིལ་དེ་མར་བབས། ཟླ་བའི་དཀྱིལ་དེ་མར་བབས་པ་དང་འདྲ་འདྲ་ལ་དེ་ནཱ་ད་དེ་ལ་མར་ཞུ་གུ་བཏགས་པ་སོགས་ཀྱིས་ནི་ནཱ་ད་ལ་ཐིག་ལེ་བྱུང་། དེ་ནས་མར་ཡང་བསྐྱར་མར་ཞུ་གུ་བཏགས་པ་སོགས་ཀྱིས་ནི་ཟླ་ཐིག་བྱུང་། དེ་ནས་དེའི་འོག་ནས་ཧཱུྃ་ཧའི་མགོ་དེ་བྱུང་། དེ་ནས་ཧའི་ལུས་དེ་བྱུང་། དེ་ནས་ཧའི་ཞབས་བྱུང་ནས་དེ་ནས་རིམ་པ་བཞིན་འོག་ནས་མར་རིམ་པ་བཞིན་མར་འཕེལ་རྒྱས་བཏང་ནས། ཧཱུྃ་ཡིག་ཧཱུྃ་ཡིག་དཀར་ལ་དམར་མདངས་ཅན་གྱུར། དེ་ནས་དཀར་ལ་དམར་མདངས་ཅན་ཧཱུྃ་ཡིག་གྱུར་པ་ཡིན་ཙང་ད་ཧཱུྃ་ཡིག་དཀར་ལ་དམར་མདངས་ཅན་གྱུར། ཧཱུྃ་ཡིག་དཀར་པོ་ཡིན་པ་ལ་དམར་མདངས་ཡོད་ཟེར། ད་དེ་ལ་སོ་སོ་ཚོགས་པའི་ཞིང་བསམ་ཡོད་པ་ཞིག་མ་འོངས་ས་ཀྱི་སངས་རྒྱས་སོ་ཞིག་གསུངས། དེ་ནས་ཧཱུྃ་ཡིག་དེ་ལ་འོད་ཟེར་ཁ་དོག་སྣ་ལྔ་འཕྲོས། ཞབས་ཀྱུ། ཧ་ཧའི་མགོ་ཧའི། དེ་ནས་ཧའི་ལུས་ཧའི་མགོ། དེ་ནས་ཟླ་ཚེས་ཐིག་ལེ་ལ་བརྒྱབ་ཟིན་ནས་ཁ་དོག་ལྔ་བརྒྱབ་འོད་ཟེར་ཁ་དོག་ལྔ་ལྡན། རིགས་ལྔ་ལས་བརྒྱབ་འོད་ཟེར་ཁ་དོག་ལྔ་འཕྲོས། འོད་ཟེར་ཁ་དོག་ལྔ་འཕྲོས་པའི་རྩེ་མོ་ལ་དེ་ནས་བདེ་ཆེན་གྱི་འཁོར་ལོ། དེ་ནས་ཐུགས་འཁོར་གསུང་འཁོར་སྐུ་འཁོར་དམ་ཚིག་འཁོར་ལྷ་ཚོགས་བཅས་པ། དཔལ་འཁོར་ལོ་བདེ་མཆོག་ལྷ་72་དཀྱིལ་འཁོར་ཡུམ་དང་བཅས་པ་ཞི་བྱེད་ཕྱག་གཉིས་པ་དང་ཡུམ་དང་བཅས་པ་བསམ་གྱིས་མི་ཁྱབ་པ་སྤྲོས། སེམས་བསམ་གྱིས་མི་ཁྱབ་པ་སྤྲོས། རང་གི་མཐའ་འཁོར་དུ་སེམས་ཅན་ཐམས་ཅད་པའི་མ། མིའི་རྣམ་པར་ཤར་གྱི་མཐའ་འཁོར་དུ་ཡོད་བསམ་དང་། མཐའ་འཁོར་དུ་ཡོད་བསམ་དང་། དེ་ནི་ཧཱུྃ་ཡིག་ལས་སྤྲོས་པའི་འོད་ཟེར་གྱིས། ཧཱུྃ་ཡིག་ལས་སྤྲོས་པའི་འོད་ཟེར་གྱིས་སེམས་ཅན་རེ་རེའི་སྤྱི་བོ་ལ་ཧཱུྃ་ཡིག་ལས་སྤྲོས་པའི་འཁོར་ལོ་ལྔའི་ལྷ་ཚོགས་རྣམས་སེམས་ཅན་རེ་རེའི་སྤྱི་བོ་ལ་བྱོན། སྙོམས་པར་ཞུགས། སྙོམས་པར་ཞུགས་པའི་བྱང་ཐང་ནས་བྱང་སེམས་ཀྱི་རྒྱུན་བབས་ནས་སེམས་ཅན་ལ་དབང་བསྐུར་སྡིག་སྒྲིབ་སྦྱངས། སེམས་ཅན་ཐམས་ཅད་འཁོར་ལོ་སྡོམ་པའི་འཁོར་ལོ་ལྔའི་ལྷ་ཚོགས་ཀྱི་དགོངས་པ་ལ་ཐམས་ཅད་འཁོར་ལོ་སྡོམ་པའི་ལྷར་གྱུར། དེ་ནས་ཡང་འཁོར་ལོ་སྡོམ་པའི་ལྷ་ལ་གྱུར་པ་དེ་དེ་དང་དེ་དང་ཅིག་ད་འཁོར་ལོ་སྡོམ་པའི་ལྷར་གྱུར། ད་དེ་ཚོ་རྫོགས་པ་ལ་དེ་དང་མཉམ་དུ། དེ་ནས་སླར་ཡང་དེ་ནས་ཆོས་ཀྱི་སངས་རྒྱས་ཀྱི་ཞིང་ཁམས་དང་འོག་མིན་གྱི་ཞིང་དང་དེ་ནས་ནི་ས་གཞི་ལ་སོགས་པ་དེ་ཚོ་ནས་བཞུགས་པ་ནས་བཞུགས་པ་དཔལ་འཁོར་ལོ་ཆོས་ཀྱི་སངས་རྒྱས་ཞིང་ཆོས་ཀྱི་སངས་རྒྱས་ཞིང་བསམ་པ་ཐམས་ཅད་དཔལ་འཁོར་ལོ་བདེ་མཆོག་ལྷ་72་ཀྱི་རྣམ་པ་དང་ཚོགས་ཁང་མང་པོ་དཔལ་འཁོར་ལོ་ལྔ་ལྷ་ཚོགས་བསམ་གྱིས་མི་ཁྱབ་པ་ཕྱོགས་བཞི་ཐམས་ཅད་སྟེང་འོག་དེ་ཐམས་ཅད་ནས་དེ་ནས་ཆར་འབབ་པ་ཞིག་སྤྱན་དྲངས། དེ་ནི་སྤྱན་དྲངས། ད་ག་ནང་བཞིན་དེ་དང་མཉམ་དུ་རང་གི་བདག་ཉིད་སེམས་ཅན་ཐམས་ཅད་འཁོར་ལོ་སྡོམ་པའི་ལྷ་ཚོགས་ཟེར་དེ་དེའི་མཉམ་དུ་བསྡུས། རང་སེམས་ཧཱུྃ་ཡིག་ཏུ་གསལ་བ། རང་སེམས་ཧཱུྃ་ཡིག་དེ་དེ་དཀྱིལ་བསྡད་ཡོད་རེད། ཟླ་བའི་དཀྱིལ་ཡོད་རེད། རང་སེམས་ཧཱུྃ་ཡིག་ཏུ་གསལ་བ་དེའི་ཁྲོད་དུ་བླ་བྲེའི་སྟེང་དུ་བླ་དང་གུར་གྱི་འོག་བླ་བྲེའི་འོག་ཏུ་ཧཱུྃ་ཡིག་སྟེང་དུ་ཚུར་འདུས། དེ་འདུས་པ་གང་ལ། སྟེང་གི་ནམ་མཁའ་སྤྱན་དྲངས་པའི་འཁོར་ལོ་ལྔའི་ལྷ་ཚོགས་ཐམས་ཅད་ཡུམ་སྙོམས་པར་ཞུགས། སྙོམས་པར་ཞུགས་པ་དེ་ནས་དེ་ནི་ཐེག་པ་ཆེན་པོའི་མེས་བྱང་སེམས་དཀར་དམར་གྱི་ངོ་བོ་ལ་ཞུ་ནས། བྱང་སེམས་དཀར་དམར་གྱི་ངོ་བོ་ལ་མེར་གྱིས་ཞུ་ནས། རང་སེམས་ཧཱུྃ་ཡིག་ཏུ་གསལ་བ་དེ་ནམ་མཁའ་ལ་མར་ཐིམ། དེར་ཐིམ་པ་དེ་ལ་རང་སེམས་ཧཱུྃ་ཡིག་དེ་བདེ་བ་ཆེན་པོའི་ངོ་བོར་བས། བདེ་བའི་བས་རབ་ཆེ་བ་ནས་ཤེས་པ་བདེ་བ་ཆེན་པོའི་ངོ་བོར་སོང་ན་རེ་ཞིག་འདི་ནི་ཧཱུྃ་ཡིག་མ་ལ་ཧཱུྃ་ཡིག་ཏུ་ཡོད་པ་སྦྱོར་བ་དེར་ཞུ། དེ་ལྟར་ཨོཾ་ཨཱཿཧཱུྃ་ཟེར་བ་ལ་སངས་རྒྱས་སྐུ་གསུང་ཐུགས་ཀྱི་ཡང་ཞེས་གསུངས། གསང་བ་མི་རབ་ཡོངས་ཟེར་གང་ལ་གནས་གསུམ་གྱི་འཁོར་གནས་གསུམ་གྱི་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་འདུས་པའི་བདག་ཉིད་ངོ་བོ་ཟེར་བས། དཔའ་བོ་རྣལ་འབྱོར་མ་ཐམས་ཅད་འདུས་པའི་ངོ་བོ་ང་ཡིན་གསུངས་ང་ཞེས་གསུངས། མ་འདས་ཀྱང་གསང་བ་དང་ད་དེ་ན། གསང་བ་མི་རབ་ཟེར་ན་གཟུགས་སྐུ་ང་ཞེས་གསུངས་ཏེ། གསང་བ་མ་འདས་ཀྱང་གསང་བ་དང་མ་འདས་ཀྱང་གསང་བ་ཟེར་ཏེ་བདེ་སྟོང་གཉིས་མེད་ཀྱི་ཡེ་ཤེས་ཀྱི་ངོ་བོ་དེ་ཆོས་སྐུ་ང་ཞེས་གསུངས་ཏེ། དེ་ནས་དོན་དག་ཟླ་བ་དབྱངས་གསལ་སྔགས་གསུམ་པོ་བརྗོད་པ་དང་འདྲ་འདྲ་ལ། སྔགས་གསུམ་བརྗོད་པ་དང་འདྲ་འདྲ་ལ་ཟླ་བ་དབྱངས་གསལ་ཧཱུྃ་དང་བཅས་པ་ཟླ་བ་འོག་གི་ཟླ་བ། ཟླ་བའི་འོག་གི་ན་ཁོ་ཙམ་ན་ཆུང་ངུ་ཅན། དེའི་སྟེང་གི་ཟླ་བ་ཅན། དབྱངས་གསལ་གྱི་ཡི་གེ་ཅན། ཧཱུྃ་ཡིག་དང་བཅས་པ་ཐམས་ཅད་པའི་གཅིག་ཏུ་འདྲེས་ནས། ཐམས་ཅད་གཅིག་ཏུ་འདྲེས་ནས་ཡོངས་སུ་གྱུར་པ་ལས་དཔལ་ཧེ་རུ་ཀ་ལྕམ་དང་བཅས་པའི་དཀྱིལ་འཁོར་དུ་དུས་སུ་གྲུབ་པ་ནི་ཆོས་ཀྱི་ཡེ་ཤེས་ཏེ་བྱ་བ་སྟེ། ཚ་ལམ་དང་གྱུར་ས་མེད་པ་ན། ད་དེའི་ཆང་དུང་དེ་འདྲའི་ཚ་ལམ་དང་གྱུར་ས་མེད་པ་ན་དེ་ཕྱི་མི་ཅང་དེ་ཙམ་ཞིག་འགྲིག་གི་མི་འདུག་དེ་བཞག་ཞིག་ད། ད་བཤད་པ་གཉིས་པའི་ཚུལ་གཅིག་འདིར་བྱས། བཤད་པ་གསུམ་པའི་ཚུལ་བྱས། བཤད་པ་གསུམ་པའི་ཚུལ་དེ་ལས། ཞེས་བྱ་སྟེ། བསླབ་བྱ་གསུམ་གསུམ་ནི་རྫོགས་པར་བྱ། ཆོས་ཀུན་ལ་སེམས་ལ་བསྡུས་པ་དང་། ཞི་བ་ཆོས་སྐུ་རྣམས་ཏེ། དེ་ལ་ནམ་མཁའ་མཚུངས་དང་བ་དང་བར་དོ་ལོངས་སྐུ་རྣམས་ཏེ། དེ་ནི་དེ་ཉིད་དབྱངས་གསལ་སེམས་ཞེས་བྱ་སྟེ། ཟླ་བའི་དཀྱིལ་འཁོར་དཀར་ལམ་མེ་ནང་གི་འོད་སོགས་དབྱངས་གསལ་ནི་གཟུགས་བརྙན་སེམས་སུ་ཤར་བ་དེའི་ཚེ། དེ། དབྱངས་གསལ་ཟླ་བའི་དཀྱིལ་འཁོར་གྱི་དབྱངས་གསལ་སེམས་ནམ་མཁའ་མཚུངས་དང་། དེ་དེའི་འོག་ཏུ་ནི། སྣ་ཚོགས་རྡོ་རྗེ་ལྟེ་བ་ལ་སྣ་ཚོགས་ཟླ་བ་ཆུང་ངུའི་འོད་སོགས། དེ་ནི་དབྱངས་གསལ་གྱི་དབྱངས་གསལ་གྱི། དབྱངས་གསལ་དུ་ཡོངས་སུ་གྱུར་པ་ནི་ཟླ་བའི་དཀྱིལ་འཁོར་དཀར་ལམ་མེ་ནང་གི་ལ་དབྱངས་གསལ་གཟུགས་བརྙན་བཞིན་དུ་ཤར་བ་དེ། ཤར་ཡིན་ཙང་སྐར་མ། གཟུགས་བརྙན་བཞིན་ཤར་བའི་སྐར་མ་ཟླ་བའི་གཟུགས་དང་། འོག་གི་དེ་ནི། ཟླ་བ་དཀར་ལམ་མེ་ནང་གི་འོད་སོགས་དབྱངས་གསལ་གཟུགས་བརྙན་བཞིན་དུ་ཤར་བ་གསལ་བཏབ། དེ་ལ་དེ་ནི་རང་སེམས་ཞུགས་པ་བཞིན་དུ་རང་སེམས་ཞུགས་པ་ལ་བརྟེན་ནས། ཧེ་རུ་ཀ་ཡི། འདི་སྐར་མ་ཟླ་བའི་གཟུགས་རང་སེམས་ནང་གི་གཟུགས་དེ་མ། སྐར་མ། ཟླ་བ་དཀར་ལམ་མེ་ནང་གི་དབྱངས་གསལ་གྱི་འོད་དུ་ཞུགས་པ་ལ་བརྟེན་ནས། དེ་ནི་དེ་ལས་ཧེ་རུ་ཀའི་ལུས་རིམ་གྱིས་ཧེ་རུ་ཀའི། ཞུགས་ནང་དུ་ཞུགས་ནས། ནང་ལ་ཧཱུྃ་ཡིག་པའི་ལུས་རིམ་གྱིས་རྫོགས། དེ་ལས་འོད་ཟེར་སྤྲོ་བསྡུ་བྱས། དེ་ནས་ཁ་ཅིག་སངས་རྒྱས་ཐམས་ཅད་དང་། སེམས་ཅན་ཐམས་ཅད་འཁོར་ལོ་སྟོན་པའི་ལྷར་གྱུར་པ་ལ་སོགས་ཞུགས་ནས་ཧཱུྃ་ཡིག་ལ་ཐིམ། དེ་ཡོངས་སུ་གྱུར་པ་ལས་སེར་སྣ་བསྟན་པའི་སྐྱོན་དུས་གཅིག་ཏུ་རྫོགས་པར་བྱེད་པ་ལ་ཧེ་རུ་ཀ་སེར་སྣ་བསྟན་པའི་སྐྱོན་དུས་གཅིག་ཏུ་གྲོལ་བ་དང་ཆོས་ཀྱི་ཡེ་ཤེས་ཀྱི་འཆི་བ་ཆོས་སྐུ་བར་དོ་ནང་དུ་སྐྱེ་བ་སྤྲུལ་སྐུ་སྐྱེ་བ་ལ་གྱུར་ཕྱི་ནང་གི་དོན་མདོར་ན་པའི་ཚུལ། ད་གིན་ང་ཞུ་ནས་འཆི་བ་ཆོས་སྐུ་ལམ་གྱི་དང་དེ་ནས། རྗེས་ཤུལ་དུ་འཆི་བ་ཆོས་སྐུ་སྐྱེ་བ་ལམ་གྱི་དང་། ནང་མཐའི་སོ་སོ་དང་བར་དོ་ལོངས་སྐུ་སྐྱེ་བ་ལམ་གྱི་དང་། ནང་མཐའ་དེ་མ། ཟླ་བའི་དཀྱིལ་འཁོར་སོགས་སུ་ཞུགས་ནས་སེར་སྣ་བསྟན་པའི་དཀྱིལ་འཁོར་དུས་གཅིག་ཏུ་གྲུབ་ནས་སྐྱེ་བ་སྤྲུལ་སྐུ་སྐྱེ་བ་ལམ་གྱི་དེ། ཤེས་ནས་གོམས་པས་དེ་བཞིན་འགྲུབ་པ་ཤེས་ནས་གོམས་པར་བརྟེན་ནས། དེ་ནས་དེས་མཚོན་པའི་མཚོན་དོན་དང་ལམ་དང་འབྲས་དུས་ཀྱི་སྐུ་གསུམ་དུ་འགྲུབ་པར་ཤོག་ཅེས་བྱ་སྟེ། རྣལ་འབྱོར་གང་དུ་ཧེ་རུ་ཀ་འདུ་ཤེས་རབ་པདྨས་མཚན་པ་དང་གང་གནས་སུ་འདུ་བ་རྡོ་རྗེ་ལུས་ཀྱི་སྣོད་དུ་རྟོགས་པ་ད་གིན་ཞུས་ནང་བཞིན། དེ་ནི་འདུ་ཤེས་དང་རི་རབ་དང་པདྨ་ལ་སོགས་པ་དེ་ནི་ད་གིན་ཡོད་པ་དང་། རྣལ་འབྱོར་གྱི་ས་དཀར་མཚོན་པ་དང་ལྟེ་བའི་གཏུམ་མོ་མེ་མཚོན་པ་དང་ཁམས་དཀར་པོ་མཚོན་པ་དང་བདེ་སྟོང་མཚོན་པ་སོགས་ཡོད་རེད། པདྨའི་ལྟེ་བ་ད་མཚོན་དོན་དེ་ག་དེ་མ་ངོ་ནས་པདྨའི་ལྟེ་བ་ཟླ་བ་སྐར་མ་རྣམས་འདུས་པ་སོགས་ཀྱིས་མཚོན་པར་གྱུར་པའི། ལྟེ་བ་རྣམས་ཀྱི་སྤྱི་བོ་གང་ཡང་བར་དུ་རྫོགས་པའི་ངོས་འཛིན་གྱི་སྙིང་པོ་རྫོགས་པར་བྱེད་པའི་ཚུལ་ནི་ལེགས་པར་བྱིན་ཚུལ་དེ་འདྲ་རྫོགས་རིམ་སྐྱེ་བའི་གནས་གྱུར་ཅིག་ཟེར། དེ་གི་མཚོན་དོན་དེ་ག་དེ་བཤད་ནས་ཡང་ནི་མཚོན་དོན་བཤད་པ་ནང་བཞིན་རྒྱུད་ལ་སྐྱེ་བའི་གནས་སུ་གྱུར་ཅིག་ཅེས་པ་ལྟར་མཚོན་དོན་དོན་ཞུ་ལྟར་རོ། འོ་དེ་བཞིན་ད་དེ་དེ་བཞིན་གཤེགས་པ་གསུམ་པའི་དེ་དེ་གསུངས། ད་འཆི་མེད་ཀྱང་འཆི་མེད་ཀྱང་དེ་དག་རྟེན་དང་བརྟེན་པ་ཀྱང་དུས་སུ་གྲུབ་པ་དེ་ཡང་གསལ་བཏབ་པ་རེད། འོ་དོ། ད་སང་ཉིན་ཟླ་བ། དཔེ་མཛོད་ཁང་འགོ་འཛུགས་སུ་རྒྱ་མཚོ་ཚེ་རིང་ལགས་ནས། རྒྱ་མཚོ་ཚེ་རིང་ལགས་དེ་ནས། དེ་རྣམ་འགྲེལ་གཞན་གྱི་ཕྱག་གི་དང་དང་ཚེ་ཚེ་སྔོན་དུ་འཇུག་སྟོན་པ་སངས་རྒྱས་བསྟན་པ་ཇི་ལྟར་བཀའ་དང་འོ་འདི་ཤེས་ཚུལ་དུ་ཞུ། ཆོས་ཀྱི་དྲི་མེད་བསྟན་པ་ལ་རྒྱལ་བ་གཙང་བ་ལ་ལུགས་དྲི་མེད་རྒྱལ་བའི་ཡང་རྒྱལ་བའི་བསྟན་པ་ཐམས་ཅད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཆོས་གསུམ་རྒྱལ་མཚན་འཛིན་པའི་ཡོངས་སུ་ཚུལ་ནི་འོ། སྒོ་གསུམ་མི་ནས་སྐྱེ་བོ་རྒྱལ་བ་ཡབ་སྲས་འདུས་བཙན་ཁྲི་སྤྱན་དང་བ་སམ་གུ་གུ་ཏི་བྱ་བའི་བསྟན་པ། སྐྱབས་སུ་མི་བྱེད་ཅེས་ཐུགས་རྗེ་དང་ནི་འཕགས་པའི་དགེ་འདུན་གྱི་ཐུགས་བརྩོན་ཆེད་དུ་བཤད་པ། རྒྱལ་ཁམས་དང་ཁྱད་པར་འཕགས་ཡུལ་དང་བོད་ལྗོངས་ཁ་བའི་ལྗོངས་ཉོན་མོངས་ཐུགས་རྗེ་ཆེ་ཚུལ་དང་ནི་བ་ནི་ལོ་ཉེས་ཁུ་ཉེས་ཁུ་ཆུང་ཉེས། གཞོན་རིགས་མི་འདུལ་སྙིགས་མའི་བུ་ཚ་ཀུན་ཞིང་ཆེན་ལ་འགྲོ་ཀུན་བདེ་སྐྱིད་ཀྱི། བདེ་སྐྱིད་ཀྱི། དོན་ཆེན་གསལ་བའི་ག་འདོད་བྱ། ཁྱད་པར་བོད་རང་དབང་རང་བཙན་བདེན་པའི་ཀྱང་མི་འདུག་ཐོག་སྐུ་གཤེགས་ཕ་ཀརྨ་དབང་ཕྱུག་དང་། ཕ་ཀརྨ་དབང་ཕྱུག་དང་ཕ་ཨིན་བི་ལ་ན། ཕ་ཉི་མ་ཉི་སྒྲོན་བཅས་ཀྱིས་གཙོས་པའི་ངོ་ཆེ་སེམས་སྲིད་ལ་མཛད་བྱ་གི་ཞལ་ཚགས་སྒྱུ་འཕྲུལ་མ་ལུས་བྱང་ཞིང་དག་གི་མངོན་མཐོ་བསྟན་མཆོག་མངོན་མཐོ་བསྟན་མཆོག་རིམ་བརྒྱུད་ཀྱི་བླ་མེད་རྫོགས་ཆེན་ཉིད་དུ་བྱ་ལུས་སུ་ཆོས་མཆོག་སྐྱེས་མ་པ་སངས་ལ་རྒྱ་མཚོ་ཚེ་རིང་ཚེ་ཚེ་འཛིན་པདྨ་སྒྲོལ་བ་གཞན་ཡང་སྤུན་མཆེད་ཉེ་དུས་བཅས་པའི་ཚེ་གི་བར་ཆད་ཞི་ཞིང་ཕྱི་ནང་བར་ཆད་ཡོངས་རྫོགས་ལྷག་མེད་དུ་ཞི་ནས་བདེན་དོན་རིང་འཚོ་བསམ་གྱིས་ཆོས་བཞིན་འགྲུབ་པ་སོགས་ཆེད་དུ་དམིགས། ཆོས་ཕྱོགས་འདུ་ཚོགས་སུ་གསོལ་ཇ་དང་ཞལ་པར་དེ་འབུལ་ལམ་ཞུ་བ་ན་གོང་དུ་རེ་ཙམ་གསོལ་གྱི་འདུག་པ། ད་ད་ག་ཁྱེད་ཚོ་སྐུ་ངོ་ཐུབ་བསྟན་སངས་རྒྱས་ནས་གསོལ་ཇ་གཅིག་དང་ཞལ་པར་འབུལ་ཞུ་བྱས། ད་དེ་རིང་ས་བཅད་ལོགས་སུ་ཡང་མི་འདུག་ཁ་སང་ངས་ས་བཅད་དུས་ཆ་བཏང་ད་ལྟ་ཚར་ཡོད་མ་རེད། ས་བཅད་གཏོང་དགོས་པ་ཅིག་ཕྱི་རོལ་ནམ་མཁའ་དང་ནི་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གདུལ་བྱ་རྣམས་ལ། བླ་མ་འཁོར་ལོ་སྡོམ་པའི་གོ་འཕང་རིམ་པ་བཞིན་མྱུར་བ་ཉིད་དུ་ཐོབ་པར་ཅི་ནས་ཀྱང་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་གསན་པར་གསན་སྙམ་པའི་ཀུན་སློང་ཀུན་གྱི་ཕྱི་ནང་ཇི་ལྟར་ན་ལེགས་པར་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། འོ་འདི་ནི། འཕགས་ཡུལ་གྲུབ་ཆེན་བྱེ་བ་མང་པོ་ཞིག་འཕགས་པ་ཡི་གྲུབ་ཆེན་གྲུབ་བརྙེས་བྱེ་བ་མང་པོ་གཤེགས་པའི་ཤུལ་ཤུལ། དཔལ་འཁོར་ལོ་སྡོམ་པའི་རྩ་ཤེས་རྒྱུད་ནས་བྱུང་བའི་མན་ངག་གྲུབ་ཆེན་དྲིལ་བུ་པའི་ཚིག་ལེགས་པར་ཕྱེ་བའི་གདམས་པ་ཟབ་མོ། ཡང་ཆོས་རྒྱལ་པོ་ཙོང་ཁ་པ་ལས་སེམས་དཔའ་ནི་མྱུར་བར་གྱུར་པའི་ སྙན་བརྒྱུད་ཀྱི་མན་ངག་འདི་ནི། ཚེ་གཅིག་ལ་ཟུང་འཇུག་སྒྲུབ་པར་བྱེད་པའི་ཉི་མ་གསུམ་དཔལ་འཁོར་ལོ་སྡོམ་པ་ནི་དྲིལ་བུ་ལུགས་ལུས་དཀྱིལ་གྱི་ནང་རིམ་པ་གཉིས་ཀྱི་ཟབ་ཁྲིད་མདོར་བསྡུས་ཙམ་འགྲོ་བ་སྐབས་སུ་བབ་པ་ཡིན་ལ། དེ་ལ་ས་བཅད་བྱས་ན། ད་སྤྱིར་ཉམས་ས། ཅི་ཡིན་མགོའི་ས་བཅད་དེ་ཡང་འཇོག་མ་རྙེད་ནོར་དུ་བཤད་མ་དགོས་ཏེ། ད་སྤྱིར་ཉམས་སུ་འདི་ཚོ་ཟུར་རེ་ཉམས་སུ། སྤྱིར་མི་འདི་ལ་ནི་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་དངོས་གཞི་བ་ལ་ཐུན་བཞི་ལ་ཇི་ལྟར་བྱ་བ་དང་ཐུན་མཚམས་ཇི་ལྟར་བྱ་བའི་ས་བཅད་གསུམ་ཡོད་པ་ནི། དང་པོ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དེ་རེད། དེ་ནས་དང་པོ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཡང་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་། དེ་ནས་ཐུན་དངོས་གཞི་ལ་ཇི་ལྟར་བྱ་བ་འཇུག་ལྡོག་ཇི་ལྟར་བྱ་བ་གསུམ་ཡོད་པ་ནི། དང་པོ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དེ་ལ་ཡང་། དེ་ལ་སྔོན་དུ་བྱ་བའི་རིམ་པ་རྣལ་འབྱོར་ཡན་ལག་བདུན་གཉིས་ཡོད་པ་ནི་སྔོན་དུ་བྱ་བའི་རིམ་པ་སོང་ཙང་། གཉིས་པ་རྣལ་འབྱོར་ཡན་ལག་བདུན་དུ་ལ་ཡང་དེ་ནི། ཐམས་ཅད་མ་ཚང་། སྒོ་གསུམ་དག་པར་བྱ་བ། མཐུན་རྐྱེན་བསྟེན་པའི་ཚོགས་བསགས་པ། འགལ་རྐྱེན་འགོག་པ་སྲུང་བའི་འཁོར་ལོ་བསྒོམ་པར་བྱ་བ། འོ་དེ་ནས། འགལ་རྐྱེན་འགོག་པ་སྲུང་བའི་འཁོར་ལོ་བསྒོམ་པར་བྱ་བ། དེ་གསུམ་ད་དེ་ནས་དེ་ནས་ཉོན་དང་གཉིས་པ། དངོས་གཞི་ལ་ར་དེ་ནས་དེ་བྱས་ནས་ར། འོ་དེ་ད། དེ་ནས་ཚོགས་གསོག་པ་དང་དེ་ནས་མཐུན་རྐྱེན་བསྟེན་པའི་ཚོགས་གསོག་པ་དང་། འགལ་རྐྱེན་འགོག་པ་སྲུང་བའི་འཁོར་ལོ་གཉིས་ཡོད་པའི་ནང་གི་མཐུན་རྐྱེན་བསྟེན་པའི་ཚོགས་གསོག་པ་དེ། དེའི་ནང་གི་ད། དེ་ལ་ཡང་དེ་ནི་བསོད་ནམས་ཀྱི་ཚོགས་གསོག་པ་དང་ཡེ་ཤེས་ཚོགས་གསོག་པ་གཉིས་ཡོད་ན་བསོད་ནམས་ཀྱི་ཚོགས་གསོག་པ་སོང་ཙང་། ཡེ་ཤེས་ཀྱི་ཚོགས་གསོག་པ་དེ་ལ་ཡང་དེ་ནི་འཆི་བ་ཆོས་སྐུའི་ལམ་གྱི་དང་བར་དོའི་ལམ་གྱི་ནི་གཉིས་ཡོད་པ་དེ་ཡང་སོང་སོང་། ད་འགལ་རྐྱེན་འགོག་པ་སྲུང་བའི་འཁོར་ལོ་བསྒོམ་པ་དེ་ཙམ་ཡིན་གྱི། ཁ་སང་དེ་ཡིན་པའི་དེ་རོ། དེ་ནི། དེ་ན་མ་བསྐྱར་བཤད་ད་ས་བཅད་ཆོག་ག་རེ་དོན་ནས་ད་ཁྱེད་བོད་ཐུན་ནས་མ་མདོར་བསྡུས་ཞུས་བཞག་ན། དེ་ནི། རང་དོན་དུ་ལོངས་སྐུའི་ལམ་ཁྱེར་བྱས་ནས་ནམ་མཁའ་ལ་བསྡད་ཡོད་རོ། རང་ལོངས་སྐུའི་ལམ་ཁྱེར་བྱས་ནས་ནམ་མཁའ་ལ། ནམ་མཁའ་ལ་མ་ལ་མདངས་ཆེན་ཕྱོགས་གསུམ་ཡོད་པ་ཞིག་རྣམ་པ་ཡོད་བསྡད་པ་དེ། རང་ལོངས་སྐུའི་ང་རྒྱལ་གཟུགས་བཟུང་བ་ཐོག་དེ་ནས། ང་རྒྱལ་གཟུགས་བཟུང་བ་དེའི་ཐོག་དེ་ནས། འདི་ནི་རང་ཉིད་ནམ་མཁར་གསལ་བ་དེ་ལས། དེ་ནས། ཧེ་རུ་ཀ་དེ་ནི། ཞལ་གཅིག་ཕྱག་གཉིས་པ། ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པ་དེ་ནི་རྡོ་རྗེ་དང་དྲིལ་བུ་འཛིན་པ། དེ་ནས་ཞིག་མ་ཐོས། དེ་ཕྱོགས་དེ་ནི་ཕྱོགས་བཞི་ལ་ཞལ་ཟེར་ནས་ཤར་དང་བྱང་དང་ནུབ་དང་ལྷོ་དང་བཅས་པ་ཐམས་ཅད་ཞལ་ཟེར་ནས་གསུམ་པ་ནི་སྔགས་དེ་བྱས་ནས། ད་ནི་གཞུང་ན་ཡོད་འདུག་པ་ཕྱག་གཉིས་ལ་སེ་གོལ་གཏོགས་པ་དང་བཅས་ཏེ་ནི། ཞལ་ནས། ཧེ་རུ་ཀ་དེ་ཞལ་ནས་སྔགས་དེ་བརྗོད་ནས། དབུ་མ་གསུམ་པ་ནི་བཟུང་བ་ཞེས་སོགས་སྔགས་དེ་བརྗོད། དེ་བྱས་པ་ལ་ཤར་དུ་སྔགས་དེ་ཉིད་ཁ་དོག་ནག་པོ། སྔགས་ཀྱི་ཡིག་འབྲུ་རེ་རེ་ཀྱང་དཔེ་ཆེ་ཐག་ཆོད་འདྲ་བྱས་ནས། ཡིག་འབྲུ་རེ་རེ་ཡང་དཔེ་རྒྱ་ཆེ་ཆེ་བ་དཔག་ཚད་དེ་འདྲ་དེ་འདྲ་ཡིག་འབྲུ་རེ་རེ་ཆེན་པོ་བྱས་ནས་དེ་འདྲ་ཡིག་འབྲུ་ཁ་དོག་ནག་པོ་ཁ་ནང་དུ་གཅིག་གིས་འོ་ཁྲེལ་ལེ་ནས་བྱས་ཤིང་། ད་ནི་དེ་བྱང་དུ་སྔགས་དེ་ཁ་དོག་བགེགས་ནམ་མཁའི་ནང་དུ་བྱང་སྔགས་དང་ལྗང་གུ་དང་། ནུབ་ཏུ་བགེགས་ཨ་ན་པ་ཡང་བགེགས་ནག་པོ་ཟེར་སྔགས་དེ་ཁ་དོག་དམར་པོ་དང་། བྱང་དུ་ལྷོ་ཨོ་མ་ཨ་ན་ཡོ་བེ་ཡ་ར་ཛ་ཧོང་པས། ལྷོ་སྔགས་དེ་ཉིད་ཁ་དོག་སེར་པོ་ནས་བཀོད་པར་འགྱུར། འོ་དེ་བཞིན་བང་ག་ལ་ཤར་ཏེ་ཡོད་མེད་བྱས་ཏེ་ཀྱེ་བང་ག་ལ་ཤར་ཀྱེ་བཅོམ་ལྡན་འདས་སྦྱར་བ། དོན་དག་གསུམ་པ་ནང་དོན་ནི་ཟུང་ཞིག་ཟུང་ཞིག་ཀྱེ་བརྗོད་པ་ན་ཟུང་ཞིག་གཙོ་བོ་འཛིན་པ་མ་གཏོགས་འཁོར་རྣམས་ཀྱང་འཛིན་དུ་ཆུག་ཅིག་ཀྱེ་བཅོམ་ལྡན་འདས་སྦྱར་ཏེ། གསུམ་པ་ནི་གསུམ་པ་ནི་ད་ནི་གསུམ་པ་ནི་ཡང་བྱེད་ཀྱི་འདུག་གི་དེ་མ་རེད། ཨོ་མ་གསུམ་པ་ནི་གསུམ་པ་ཧོང་དུ་ནི་གསུམ་པ་མ་བྱས། འདུལ་བ་ངེས་པར་འདུལ་བ་ཟེར། ཟུང་ཞིག་ཟུང་ཞིག་ཟེར། འདུལ་བ་ངེས་པར་འདུལ་བ་ངེས་པར་འདུལ་བ་ཟེར། བགེགས་རྣམས་བགེགས་རྣམས་ཟེར། ཟུང་ཞིག་ཟུང་ཞིག་ཟེར། བགེགས་རྣམས་ཟུང་ཞིག་ཟེར། བགེགས་རྣམ་པ་ཡང་བགེགས་རྣམ་པ་ཟེར་ཞེས་གཙོ་བོ་འཛིན་པ་མ་གཏོགས་འཁོར་རྣམས་ཀྱིས་ཟུང་ཞིག་བགེགས་ཀྱི་གཙོ་བོ་དུ་བཟུང་བ་མ་ཟད། བགེགས་ཀྱི་གཙོ་བོ་དུ་བཟུང་བ་མ་ཟད་འཁོར་གྱི་བགེགས་ཀྱི་འཁོར་དུ་ཡང་ཟུང་ཞིག་ཟེར། བགེགས་ཀྱི་གཙོ་བོ་དང་དེ་འདྲ་ཅིག་ལ་སོགས་སུ་བཟུང་བ་བགེགས་ཀྱི་འཁོར་དུ་ཡང་ཟུང་ཞིག་ཟེར། ཨོ་མ་ཨ་ན་ཡ་ཧོ་བང་ག་ལ་ཟེར་ཏེ། བང་ག་ལ་བི་ཡ་ར་ཛ་ཟེར་ཀྱེ་བཅོམ་ལྡན་འདས་རིག་པའི་རྒྱལ་པོ་ཟེར། ད་འདི་འདི་ན་བཅོམ་ལྡན་འདས་ཚིག་ཏུ་ཡོད་མེད་བྱས་ཀྱི་མ་ཕྱིན་གཅིག་པ་རེད། ཧཱུྃ་རིང་ཐུང་གཉིས་ལ་ཧཱུྃ་དང་པོ་དེ་ལ་ཧཱུྃ་ཐུང་ངུ་མ་གཏོགས་མི་ཡོང་སྟེ་བདེ་མཆོག་སྔགས་ལ་འགྲོ་སྟངས་ཅིག་མ་གཞི་བདེ་མཆོག་སྔགས་དེ་ལ་སོ་སོའི་སྐད་ཀྱི་ཞེ་དྲག་ཞིབ་ན་འགྲོ་མ་རེད། གང་ཡིན་ཟེར་ན་ཀླ་ཀློའི་སྐད་དུ་གསུངས་པ་ཡིན་ཟེར་བ། བདེ་མཆོག་སྔགས་དེ་ནི་འཁོར་ལོ་བདེ་མཆོག་དང་རྒྱུད་དུ་གསུངས་པ་ཡིན་ཙང་ཀླ་ཀློའི་སྐད་དུ་གསུངས་པ་ཡིན་ཙང་སྔགས་དེ་མཚམས་སུ་ཟུར་ཆག་འདྲ་ཡོང་གི་རེད། སཾསྐྲྀཏ་ནང་བཞིན་དེ་ནས་ཞུ་དག་ཙམ་ལས་གཏོར་མི་འདུག་ཟུར་ཆག་སྐད་དུ་གཏོར་ཡོང་གི་ཡོད་རེད། ད་འདི་དེ་ཚད་ཤར་ཤོད་རེད་མ་གཏོགས་དེ་མ་གཞི་མི་གཞི་བརྒྱུད་རིམ་སྐྱོང་སྐྱོང་ག་ག་ཞུ་བ་དེ་གས་མི་འདུག་དེ་ནས་སྔགས་ཁ་དོག་སེར་པོ་ནས་འཁོད་པ་ཅིག་སྔགས་འདི་ཁ་དོག་ཕྱོགས་བཞིར་ཁ་དོག་འཁོད། འདི་ད་སྔགས་འདི་དུས་ལ་རང་རང་གི་མདོག་ཅན་འོད་ཟེར་འཕྲོས་ནས་སྟོན་པའི་ཚངས་པའི་འཇིག་རྟེན་འོག་སེམས་ཀྱི་སེམས་ཀྱི་རྫོགས་པའི་བར་དུ་སྔགས་ཀྱི་འོད་ཟེར་གྱིས་ཁྱབ། དེ་ར་བ་ན་བཞིན་པའི་འོད་ཟེར་གྱི་དྲ་བ་བཏིང་། དེ་འདྲ་སྔགས་འོད་ཟེར་བྱ་བ་ཡོངས་སུ་གྱུར་པ་དེ་ནི་ཤར་ན་བྱང་ཕྱོགས་ནུབ་མ་ལྷོ་ཟེར་བ་དང་ཞོགས་ཀ་ཞོགས་ཀ་ཞུ་མི་ཡོད་པ་ནང་བཞིན་གྱི། དེ་ནི་རྡོ་རྗེ་ར་བ། སྣ་ཚོགས་རྡོ་རྗེ་བྱ་བ་མ་གཏོགས་རྡོ་རྗེ་ཁ་དོག་སྣ་ཚོགས་བྱ་སྟེ་ཤར་གྱི་རྡོ་རྗེ་ནག་པོ་བྱང་དུ་ལྗང་གུ་ནུབ་ཏུ་དམར་པོ་ལྷོ་རུ་སེར་པོ་ཡིན་ཙང་། དེ་ནི་རྡོ་རྗེ་ཁ་དོག་མི་འདྲ་ཡོད་ནང་སྣ་ཚོགས་རྡོ་རྗེ་མ་སྣ་ཚོགས་རྡོ་རྗེ་རྒྱ་གྲམ་མ་རེད། རྡོ་རྗེ་ཆེ་དེ་བཞིན་དུ་རྡོ་རྗེ་ར་བ་གྲུ་བཞི་པ་རྒྱ་ཁྱོན་རེ་ད་ཆེན་པོ་ཆེན་པོ་བྱས་ན་མ་འགྲིག་མ་སོང་ག་སེང་རོ། འོང་གཞི་རླུང་གི་དཀྱིལ་འཁོར་དང་རླུང་གི་དཀྱིལ་འཁོར་ས་ཡི་དཀྱིལ་འཁོར་ཆུ་ཡི་དཀྱིལ་འཁོར་མེ་ཡི་དཀྱིལ་འཁོར་རི་རབ་ཏུ་བཅས་པ་ཐམས་ཅད་དེ་སྲུང་འཁོར་ནང་ཆུག་པ་ཡིན་ཙང་སྲུང་འཁོར་དེ་རྒྱ་ཆེ་ཐག་ཆོད་ཙམ་དེ་གང་ཆེ་ཆེ་ཙམ།